ཀྱིས་ངའི་ཨ་ཕ་ལ་ཨ་ཕ་བརྩི་གི་མི་འདུག་ཟེར། ངའི་དད་པ་བཞག་ས་དེ་ཁྱོད་ཀྱིས་བཞག་གི་མི་འདུག་ཟེར། ཨོ། ད་དེ་ག་རེ་རེད་ཟེར་དུས་ཁྱེད་རང་ལྷ་མཐོང་ཆོག་ས་ཅིག་ལ་ངས་འདྲེ་མཐོང་ཆོག་གི་རེད། འཇིག་རྟེན་ལྟ་སྟངས་ཅིག་དང་ལྟ་ལུགས་ཅིག་ལ་མཐོང་ལུགས་གཉིས་ཡོད་རེད། འདི་ཡིན་དུས་ཙམ་པ་ཁྱེད་རང་གིས་ག་རེ་རེད་ཟེར་དུས་བསམ་གྱིས་མ་ཁྱབ་པ་ཅིག་མཐོང་ཡོང་གི་རེད། བསམ་གྱིས་མ་ཁྱབ་པ་མཐོང་ཡོང་དུས་ཙམ་པ་ལ་ངས་ཁོང་ཚོ་གི་བྱེད་སྟངས་བྱེད་ལས་ལས་ཀ་ལེན་སྟངས་སྐད་ཆ་གི་བཤད་སྟངས་དེ་ག་འདྲས་ཅིག་མཐོང་ཡོང་གི་རེད། ང་རང་གི་ངོ་ཐོག་ནས་བརྟག་དཔྱད་ཅིག་གི་ལམ་ཁ་ནས་ཨོ། དེ་དེ་འདྲས་དེ་འདྲས་བཤད་ཀྱི་འདུག་དེ་ཁྲམ་པ་བཤད་ཀྱི་འདུག་དེ་སྐྱག་རྫུན་རེད་ཤག་འདི་རྫུན་མ་རེད་ཤག་ཨོ་དེ་ལ་ང་དད་པ་མེད་ཟེར་བཤད་ཆོག་གི་རེད། དཔེར་ཆ་བཞག་ང་ཚོ་མི་རིགས་གཅིག་གི་ནང་ལོགས་ལ་ཚོགས་ཚར་བའི་གི་གཞུག་གུ་ལ་ལྟ་བ་སྣ་མང་ཡོད་ཆོག་གི་རེད། བསམ་བློ་སྣ་མང་ཡོད་ཆོག་གི་རེད། འདི་གི་ལམ་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ཚོགས་ཁག་གཅིག་གི་ནང་ལོགས་ལ་ཞུགས་དགོས་ཀྱི་ཡོད་པ་དང་དད་མོས་གཅིག་གི་ལམ་ཁ་ལ་འགྲོ་དགོས་ཡོད་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒེར་གཅོད་རིང་ལུགས་པའི་ལྟ་བ་རེད། སྒེར་གཅོད་ག་རེ་རེད་ཟེར་དུས་ཙམ་པ་ལ་ལྟ་བ་གཅིག་གླེང་དགོས་ཀྱི་ཡོད་ན་ལྟ་བ་ཟེར་ཡ་དེ་རྣམ་དཔྱོད་དང་ཤེས་རབ། ལྟ་བའི་ལྟ་གྲུབ་ཀྱི་འགྲོ་སྟངས་ག་ལ་གང་འཚམ་ཅིག་ཡོད་བསྡད་པ་གི་གླེང་བསྡད་ཡ་ཅིག་རེད། མ་གཞི་སྐྱག་ཐང་ནང་ལོགས་ལ་ལུས་བསྡད་པའི་གི་ཕག་པ་འདྲ་པོ་ལ་དེ་འདྲ་པོ་གི་རྣམ་གཞག་ཅིག་ཡོད་མ་རེད། 1951གི་ལོ་ལ་བཞག་པའི་གི་ད་ལྟ་གྲོས་མཐུན་དོན་ཚན་17བཞག་པ་རེད། གྲོས་མཐུན་དོན་ཚན་17གྱི་དོན་ཚན་བདུན་པ་འདི་གི་ལམ་ཁ་ལ་ག་རེ། ཁོང་ལ། མི་རིགས་56ཆ་ཚང་ལ་སྲུང་སྐྱོབ་དེ་ངེས་རེད། ད་ཡིན་ནའི་ཤེས་ཀྱི་མི་འདུག་ག་དེ་ནས་ཞེ་པོ་ད་སྐྲག་པོ་བྱས་པ་ཡིན་ན་ང་དྲ་བའི་སྒང་ལ་དོན་ལེན་གི་མ་རེད་ལ། ང་ས་གོ་ལ་དེའི་སྒང་ལ་འཚོ་བ་འཁྱོལ་གི་མ་རེད། ཡིན་ན་ལ་ཅིག་ང་རའི་བསམ་ཚུལ་དེ་དངོས་དངོས་རྗེན་རྗེན་གྱི་བཤད་ཡ་དེ་ང་རའི་གི་དམིགས་ཡུལ་ཡིན་ལ་ང་རའི་གི་བསམ་ཚུལ་ཡིན། ངས་དངོས་གནས་དྲང་གནས་བཤད་དགོས། ད་ཁོ་མ་གློག་བརྙན་དེ་ཚོ་རྩ་བ་ཉིད་ནས་ཡག་པོ་མི་འདུག་ཁོས་བེ་ལེ་གློག་ངོ་མ་ད་ཅི་ཅི་སྐྲག་ཟིན་འདྲ་མ་རུ་བཤད་ཉེན་དང་ང་ཚོ་བོད་རིགས་ལ་ཡོད་རེད། འཕྲུལ་དེབ་དེ་ད་ལྟ་དེ་རེད། ཆོས་རྒྱལ་སྐུ་ཉིད་བདེན་རྫུན་ཤེས་བྱའི་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་རེད་ལ། ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་ཀྱོག་དེ་རེད། དེ་འཕྲུལ་དེབ་རེད་ལ། ཨོ་དེ་འདྲ་རེད་ཤག་བསྟན་འཛིན་དོན་གྲུབ་ལགས། ད་ཅིག་གི་བསམ་ཚུལ་ར་བོ་བཤད་པ་ཡིན་ན་ང་ཚོ་བོད་རིགས་མི་ལ་དེ་འདུག་ག་རེད་རེད་རེད། ཅིག་གི་བསམ་ཚུལ་ར་བཤད་ན་ཁྱོད་ར་ལྟ་ལོག་རེད་ཟེར་གི་རེད། བསམ་ཚུལ་ར་བཤད་ན་ཁྱོད་ར་ཅིག་གི་གར་ས། དགོངས་ཚད་ཀྱི་150རེད་ཤག་ལ། དེ་སྐུ་ཕེབས་ཞུ་ད་ལམ་སང་ཕར་ཕུལ་ཡོང་ལ། མ་བྱུང་བ་དང་མ་ཤར་བ། རེད་རེད། ད་ང་ཚོ་ག་རེ་ཟེར་དུས་ཙམ་པ་ལ་ཅིག་ལྟ་བ་ལོག་དང་མ་ལོག་ཟེར་ཡ་འདི་ཚོ་དང་ལྟ་བའི་གི་རྣམ་གཞག་ཡང་ཤེས་ཀྱི་མ་རེད། ད་ལྟ་ཚ་སྒང་བློ་གྲོས་དཔལ་ལྡན་གྱི་སྐད་ཆ་ཡོད་རེད། ལྟ་བ་ལོག་དང་མ་ལོག་ཟེར་ཡ་དེ་རྣམ་དཔྱོད་དང་རིག་པ་ལྡན་པའི་གི་མི་གཅིག་གི་ཨ་ནི་གཞུང་ལུགས་ཀྱི་རྒྱབ་རྟེན་ལ་བཅོལ་བྱེད་ཅིག་འདི་ཚོ་གི་ལམ་ཁ་ནས་ལྟ་འགྲོ་ཡ་ཅིག་རེད། མ་གཞི་སྐྱག་ཐང་ནང་ལོགས་ལ་ལུས་བསྡད་པའི་གི་ཕག་པ་འདྲ་པོ་འདི་འདྲ་ལ་འདི་ལྟ་བུ་གི་རྣམ་གཞག་ཁོ་ར་ཡོད་མ་རེད། ལྟ་བའི་གི་རྣམ་གཞག་ཟེར་ཡ་དེ་ཕག་པའི་གི་ལྟ་བའི་གི་རྣམ་གཞག་ཟེར་ཡ་ཅིག་ལྟ་བའི་གི་རྣམ་གཞག་ཁོ་ར་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་རྡོག་རྡོག་གི་ལྟ་བ་ལོག་དང་མ་ལོག་ཟེར་ཡ་དང་ལྟ་བ་ལོག་ཤག་ཟེར་ཅིག་མིང་བཏགས་ཡོང་ཡ་དེ་ཚོ་ག་རེ་རེད་ཟེར་དུས་ཙམ་ཁྱོད་ཀྱིས་ངའི་ཨ་ཕ་ལ་ཨ་ཕ་བརྩི་གི་མི་འདུག་ཟེར། ངའི་དད་པ་བཞག་ས་དེ་ཁྱོད་ཀྱིས་བཞག་གི་མི་འདུག་ཟེར། ཨོ། ད་དེ་ག་རེ་རེད་ཟེར་དུས་ཁྱེད་རང་ལྷ་མཐོང་ཆོག་ས་ཅིག་ལ་ངས་འདྲེ་མཐོང་ཆོག་གི་རེད། འཇིག་རྟེན་ལྟ་སྟངས་ཅིག་དང་ལྟ་ལུགས་ཅིག་ལ་མཐོང་ལུགས་གཉིས་ཡོད་རེད། འདི་ཡིན་དུས་ཙམ་པ་ཁྱེད་རང་གིས་ག་རེ་རེད་ཟེར་དུས་བསམ་གྱིས་མ་ཁྱབ་པ་ཅིག་མཐོང་ཡོང་གི་རེད། བསམ་གྱིས་མ་ཁྱབ་པ་མཐོང་ཡོང་དུས་ཙམ་པ་ལ་ངས་ཁོང་ཚོ་གི་བྱེད་སྟངས་བྱེད་ལས་ལས་ཀ་ལེན་སྟངས་སྐད་ཆ་གི་བཤད་སྟངས་དེ་ག་འདྲས་ཅིག་མཐོང་ཡོང་གི་རེད། ང་རང་གི་ངོ་ཐོག་ནས་བརྟག་དཔྱད་ཅིག་གི་ལམ་ཁ་ནས་ཨོ། དེ་དེ་འདྲས་དེ་འདྲས་བཤད་ཀྱི་འདུག་དེ་ཁྲམ་པ་བཤད་ཀྱི་འདུག་དེ་སྐྱག་རྫུན་རེད་ཤག་འདི་རྫུན་མ་རེད་ཤག་ཨོ་དེ་ལ་ང་དད་པ་མེད་ཟེར་བཤད་ཆོག་གི་རེད། དཔེར་ཆ་བཞག་ང་ཚོ་མི་རིགས་གཅིག་གི་ནང་ལོགས་ལ་ཚོགས་ཚར་བའི་གི་གཞུག་གུ་ལ་ལྟ་བ་སྣ་མང་ཡོད་ཆོག་གི་རེད། བསམ་བློ་སྣ་མང་ཡོད་ཆོག་གི་རེད། འདི་གི་ལམ་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ཚོགས་ཁག་གཅིག་གི་ནང་ལོགས་ལ་ཞུགས་དགོས་ཀྱི་ཡོད་པ་དང་དད་མོས་གཅིག་གི་ལམ་ཁ་ལ་འགྲོ་དགོས་ཡོད་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒེར་གཅོད་རིང་ལུགས་པའི་ལྟ་བ་རེད། སྒེར་གཅོད་རིང་ལུགས་པའི་གི་ལྟ་བ། དཔེར་ཆ་བཞག་ན་ང་ཚོ་ག་རེ་ཟེར་ཨ་ཧྥུ་ཧན་ནས་གཙོས་བསྡད་པའི་གི་ད་ལྟ་དབུས་ཤར་གྱི་རྒྱལ་ཁབ་ཁ་ཆེ་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ག་རེ་ལེན་བསྡད་ཀྱི་འདུག་ཁྱོད་འདོད་པ་ཡོད་ན་ཡང་ཡོད་པ་རེད། འདོད་པ་མེད་ན་ཡང་མེད་པ་རེད། ག་རེ་ཟེར་དུས་ཙམ་པ་ལ་ཁ་ཆེ་གི་ཆོས་ལུགས་འདི་གི་ནང་ལོགས་ལ་ཁྱོད་མ་ཞུགས་རང་ཞུགས་རེད། ཁ་ཆེ་གི་ཆོས་ལུགས་འདི་གི་སྒྲོམ་གཞི་འདི་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་སྦྱར་བྱས་བྱས་ཆོས་སྲིད་ཟུང་འབྲེལ་བཟོས་ཡོད་རེད། ཆོས་སྲིད་ཟུང་འབྲེལ་འདི་བཟོས་བྱས་བྱས་ཆོས་མགོ་མཐོ་བར་བྱས། ཨ་ནི། དེ་འདྲས་ཀྱི་ལས་ཀ་གཅིག་ལེན་ཡོང་པ་ལ་བརྟེན་བྱས་བྱས་རོ། ལས་ཀ་འདི་གི་ལམ་ཁ་ནས་ག་རེ་ཟེར་མི་མང་པོ་གཅིག་གིས་སོ་སོ་གི་རང་དབང་འཕྲོག་གི་ཡོད་རེད། རང་དབང་བཙན་འཕྲོག་བྱས་འགྲོ་གི་ཡོད་རེད། དེ་བས་ཀྱང་ག་རེ་ཟེར་ཆོས་ལུགས་ཀྱི་འཇིགས་སྐུལ། རོ། ཆོས་ལུགས་ཀྱི་འཇིགས་སྐུལ་ཚོགས་པ་དྲག་སྤྱོད་ཚོགས་པ་དེ་འདྲས་བཙུགས་བྱས་བྱས་དེ་གི་ལས་ཀ་འདྲ་པོ་ལེན་ཡོང་། དཔེར་ན་ཤཱཀྱ་ཐུབ་པ་གིས་ཡང་སྐད་ཆ་ཅིག་བཤད་ཡོད་རེད། དངོས་གནས་ཡིན་དང་ནང་པ་ཡིན་དང་མ་ཡིན་ཟེར་གྱི་བཤད་ཡོད་མ་རེད། ང་ཚོ་ཤཱཀྱ་ཐུབ་པ་གིས་དགེ་སློང་དག་དང་མཁས་རྣམས་ཀྱིས་གསེར་བྱས་ལྟ་བུའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱའོ་གུས་ཕྱིར་མིན། ཁྱེད་ཚོ་གིས་བརྟག་དཔྱད་བྱེད་ཤོག་ཟེར། དགེ་སློང་དག་ཟེར་དུས་ཙམ་པ་ལ་ཁོ་རང་གི་རྗེས་འཇུག་འདི་དག་ལ་བཤད་ཡོད་རེད། མཁས་པ་དག་ཟེར་དུས་ཙམ་པ་ལ་འདི་གི་དུས་ཚོད་ལ་ཤཱཀྱ་ཐུབ་པ་གི་ལྟ་བ་ལ་དགག་པ་བརྒྱབ་བསྡད་ནས་བརྟག་དཔྱད་བཏང་སྟེ་དུས་ཚོད་ལ་བཤད་ཡོད་རེད། དགེ་སློང་དག་དང་མཁས་རྣམས་ཀྱིས་བསྲེག་བཅད་བརྡར་གསུམ་བྱས་ཤིག་ཟེར། ད་ཁྱེད་ཚོ་བསྲེག་བཅད་བརྡར་གསུམ་གྱི་བརྟག་དཔྱད་ཀྱི་ལམ་ཁ་ནས་ཨ་ནི་ཅིག་ཕན་ཐོགས་ཀྱི་འདུག་ན་ཡར་འགྲོ། སོ་སོ་དད་པ་སླེབས་ཀྱི་འདུག་ན་དད་པ་བཞག་དད་པ་སླེབས་ཀྱི་མི་འདུག་ན་གཡུག་བཞག་ན་འགྲིག་བསྡད་ཡོད་རེད། དེ་འདྲ་པོ་ཅིག་རེད། མ་གཞི་ཨ་ནི་ཁྱེད་ཚོ་གིས་ཡིན་གཅིག་མིན་གཅིག་བླང་དགོས་པ་དང་དེ་བས་ཀྱང་ག་རེ་རེད་ཟེར་དུས་སྒྲུབ་པར་བྱེད་ཡ་འདི་གི་ཆེད་དུ་མ་ཡིན། འདི་བཙན་དབང་བཙན་གནོན་མེད་ཟེར་སོ་སོ་གི་འདོད་མོས་ཡིན་ཟེར་བཤད་ཡོད་རེད། དེ་བས་ཀྱང་ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་པོ་གི་ནང་ལོགས་ལ་ཡིན་ན་ཡང་1951གི་ལོ་ལ་བཞག་པའི་གི་ད་ལྟ་གྲོས་མཐུན་དོན་ཚན་17བཞག་པ་རེད། གྲོས་མཐུན་དོན་ཚན་17གྱི་དོན་ཚན་བདུན་པ་འདི་གི་ལམ་ཁ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆོས་དད་རང་མོས་ཀྱི་སྲིད་ཇུས་ཟེར་ཡ་ཅིག་རེད། ཆོས་དད་རང་མོས་ཀྱི་སྲིད་ཇུས་ཟེར་ཡ་དེ་ག་འདྲས་ཅིག་ལ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་དད་མོས་འདི་རང་མོས་ཡིན། ཁྱོད་ཆོས་ལུགས་ག་ལ་དད་པ་བྱས་ན་ཡང་འདི་སྒེར་དོན་ཡིན་ཟེར། སྒེར་དོན་གྱི་ཆ་དེ་སྒེར་དོན་ལ་བཞག་སྤྱི་དོན་གྱི་ཆ་དེ་སྤྱི་དོན་ལ་བཞག་ཁྱོད་ཁ་ཆེ་གི་ཆོས་ལུགས་ལ་དད་པ་ཡོད་ཟེར་ན་ཡང་ཁྱོད་བྱས་ཆོག་གི་རེད། ཁ་ཆེ་ཆོས་ལུགས་ལ་དད་པ་བྱས་ན་ཡང་འགྲིག་གི་རེད། ཡེ་ཤུ་ཆོས་ལུགས་ལ་དད་པ་བྱས་ན་ཡང་ཆོག་གི་རེད། ཁྱོད་ཡང་མིན་ན་ཧིན་དུ་གི་ཆོས་ལུགས་ལ་དད་པ་བྱས་ན་ཆོག་གི་རེད། ནང་པ་ལ་དད་པ་བྱས་ན་ཆོག་གི་རེད། བོན་པོ་ལ་དད་པ་བྱས་ན་ཆོག་གི་རེད། ནང་པའི་གི་ལྟ་གྲུབ་འགྲུབ་གི་རེད། ད་ལྟ་ཆོས་བརྒྱུད་དྲུག་ཙམ་ཅིག་གི་ཡར་འགྲོ་གི་རེད། དེ་ཚོ་ག་ལ་དད་པ་བཞག་ན་ཡང་འགྲིག་གི་རེད། ཡང་མིན་ན་ཁྱོད་གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་ཀྱི་རྗེས་ལ་རྒྱུགས་ཏེ་མར་ཁེ་སི་ལེ་ཉིན་གྱི་ད་ལྟ་ དང་ལྷ་མེད་སྨྲ་བའི་གི་ལྟ་གྲུབ་དེ་དག་གི་རྗེས་སུ་རྒྱུག་གི་ཡིན་ཟེར་ལབ་བྱས་བྱས་ཁྱོད་ཀྱིས་དེ་ནས་མ་ལ་དམ་བཅའ་དེ་བཞག་བྱས་བྱས་དེ་གི་རྗེས་ལ་ཡང་རྒྱུག་ཆོག་གོ། ཡང་མིན་ན་ཁྱོད་ཏང་ཤོག་གང་གི་ཁོངས་སུ་ཡང་མ་གཏོགས་པའི་གི་མི་སྣ་ཅིག་བྱེད་ཀྱི་ཡིན། ང་ག་རེ་རེད་ཟེར་དུས་ཙམ་པ་ལ་ཏང་ཡོན་ནང་ལ་ཡང་ཞུགས་ཀྱི་མེད། ཆོས་ལུགས་ལ་ཡང་དད་པ་བྱེད་ཀྱི་མེད། ག་གེ་ཅིག་ལ་དད་མོས་མེད། ང་སྐྱེ་བོ་གཅིག་ཚད་མ་ལ་བཞག་པའི་གི་བག་ཆགས་དེ་འབོར་གྱི་ཡིན་ཟེར། ད་ལྟ་སྐུ་ཞབས་ཞོགས་དུང་གིས་ལབ་པ་ནང་བཞིན་སྐྱེ་བོ་གཅིག་ཚད་མ་ལ་བཞག་པའི་གི་ཉིན་དེ་ནས་བཟུང་སྟེ་ཁྱོད་ཀྱི་ཨ་ནི་ཀླད་པ་གི་གོ་ཆ་དང་ཤེས་པ་གི་གོ་ཆ་དེ་བརྒྱབ་ཚར་བ་རེད། འདིའི་ཕྱི་ཉིན་དེ་ནས་དེ་ཁྱོད་ལ་ལྟ་གྲུབ་གསར་པ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་སླེབས་ཡ་ཡོད་མ་རེད། ཡིན་བསྡད་དུས་ཙམ་པ་ལ་ང་ཚོ་བག་ཆགས་དེ་འབོར་ཡ་དེ་གལ་ཆེན་པོ་རེད། ད་དེ་འབོར་བྱས་བྱས་ང་ཚོ་གི་བརྟག་དཔྱད་བཏང་ཆོག་གོ་རེད། བཤད་ཆོག་གོ་རེད། དེ་འདྲའི་གི་ལམ་ཁ་ཅིག་སྐུ་ཞབས་ཞོགས་དུང་གིས་ལབ་པ་ནང་བཞིན་རྒྱལ་ཁབ་ཀྱིས་ཡང་སྤྲད་ཡོད་རེད། འདི་ཡིན་བསྡད་དུས་ཙམ་པ་ལ་དད་པ་ཟེར་ཡ་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད། ཆོས་ལུགས་ཟེར་ཡ་དེ་རིག་གཞུང་ག་གེ་མོ་གཅིག་ཀྱང་མི་རིགས་ཅིག་ཚོད་འཛིན་བྱེད་ཀྱི་ཡིན་ཟེར་ན་ཡོང་གི་མ་རེད། མི་རིགས་དེ་གི་ནང་ལོགས་རིག་གཞུང་སྣ་མང་ཡོད་དགོས་རེད། བསམ་བློ་སྣ་མང་ཡོད་དགོས་རེད། ལྟ་བ་སྣ་མང་ཡོད་ཆོག་དགོས་རེད། འདི་ལ་ག་རེ་རེད། གུ་ཡངས་ཀྱི་སྤྱི་ཚོགས། གུ་ཡངས་ཀྱི་སྤྱི་ཚོགས་ཟེར་ཡ་དེ་དེ་འདྲས་ཅིག་རེད། གུ་ཡངས་ཀྱི་སྤྱི་ཚོགས་ཅིག་གྲུབ་དགོས་རེད། ང་ཚོ་གཙོ་རྡོག་རྡོག་དེ་གུ་ཡངས་པའི་གི་སྤྱི་ཚོགས་ཅིག་འདི་གི་ནང་ལོགས་ལ་དངོས་གནས་དྲང་གནས་ཨོ་ཟེར། ད་ཁྱོད་དད་པ་ཡོད་ཟེར་དུས་ཙམ་པ་ངས་དད་པ་བྱས་ཆོག་མི་ཡོང་ཟེར་ཡ་དེ་ལབ་ན་ག་རེ། འདི་གུ་ཡངས་ཡོད་མ་རེད། ང་ལ་གུ་ཡངས་ཡོད་མ་རེད། ཡིན་ན་ང་དད་པ་བྱེད་དང་མ་བྱེད་དེ་ང་རང་གི་སྒེར་དོན་རེད། ཁྱོད་དད་པ་བྱེད་དང་མ་བྱེད་དེ་ཁྱོད་ཀྱི་སྒེར་དོན་རེད། ཡིན་ན་ཡང་དེ་གི་ལམ་ཁ་ནས་ཁྱོད་ཀྱིས་དད་པ་ཡོད་ཟེར་ལབ་ཆོག་གི་རེད། ང་ཆོས་ལུགས་ལ་དད་པ་ཡོད། ཆོས་ལུགས་ཀྱི་ལྟ་གྲུབ་དེ་ཚོ་ཡང་དག་པ་རེད་ཟེར། ཁྱོད་ཀྱིས་དེ་ཚོ་ལ་སློབ་སྦྱོང་བྱས་པའི་གི་ལམ་ཁ་ནས་བཤད་བྱས་བྱས་དེ་འདྲས་བྱས་ན་ཡང་འགྲིག་གི་རེད། ངའི་ངོ་ཐོག་ནས་ཨོ་ང་ཆོས་ལུགས་ཟེར་ཡ་དེ་རྩ་བ་ཉིད་ནས་ཆོས་ལུགས་ག་གེ་མོ་གཅིག་ལ་ཡང་དད་པ་མེད། སྐྱེ་བོ་གཅིག་ཚད་མ་ལ་བཞག་ཡ་གཅིག་དང་རིག་གཞུང་གཅིག་གཅིག་རང་གཅིག་གཅིག་ཚད་མ་ལ་བཞག་བྱས་བྱས་རྒྱུགས་བསྡད་ཡ་གི་འདི་བསམ་བློ་ང་ལ་རྩ་བ་ཉིད་ནས་མེད། ཡ་གི་གི་མཐོན་པོ་གི་བླ་མ་ཡིན་ཟེར་མཁན་གི་ཆེན་པོ་གཅིག་ཡོང་ན་ཡང་ངའི་འཁྲིས་ལ་སླེབས་ཡོང་དུས་ཙམ་པ་ངས་འདི་ལ་བརྟག་དཔྱད་གཏང་གི་རེད། འདི་ལ་དྲི་བ་གཏང་གི་རེད། ཁོ་གི་ལས་ཀ་ལས་སྟངས་དེ་ཚོ་ལ་ངས་དགག་པ་རྒྱག་གི་རེད། མ་གི་ལ་གོ་ལ་ལས་བསྡད་པའི་གི་སྤྲང་པོ་ཅིག་ཡིན་ན་ཡང་འདི་ལ་ཡང་ངས་ལབ་གི་རེད། ད་ལྟ་ང་ཚོ་ས་པཎ་གྱི་སྐད་དང་མ་སོང་ས་པཎ་གྱི་སྐད་ཆ་ཞུ་བ། དེ་ན་རྒྱལ་བའི་བཀའ་ཡང་། མལ་སྟན་རྒྱལ་བའི་བཀའ་ཡང་བོར་ཟེར་ཞེས། དེ་ན་བྱིས་པའི་ངག་ཡང་ཉན་འོས་ལ། མལ་སྟན་རྒྱལ་བའི་བཀའ་ཡང་བོར་ཟེར། འདི་ནང་བཞིན་རེད། ག་རེ་དེ་ན། སྐད་ཆ་བདེན་པ་བཤད་མཁན་དང་དྲང་པོ་གི་ལས་ཀ་ལས་མཁན་ཅིག་ཡིན་ན། ལོ་ཆུང་གི་བྱིས་པ་ཅིག་ཡིན་ན་ཡང་དེ་ཚོའི་གི་ཁ་ལ་ཉན་དགོས་ཡ་དེ་གལ་ཆེན་པོ་རེད། ཁོ་བདེན་པ་ཅིག་ཡིན་ན། མ་བདེན་པ་ཅིག་ཁྲམ་བཤད་འདྲ་པོ་ཅིག་བརྒྱབ་བསྡད་ན་ཁོ་སྤྱན་རས་གཟིགས་མོ་ཁོ་ག་རེ་འོད་དཔག་མེད་མོ་ཁོ། ཕྱག་ན་རྡོ་རྗེ་མོ་ཁོ་འཇམ་དཔལ་དབྱངས་ག་རེ་གི་སྤྲུལ་པ་རེད་ཟེར་ལབ་བྱས་བྱས་སྤྱི་ཚོགས་ཀྱི་སྒང་ལ་འཁྲབ་བསྡད་ན་ཡང་རྩ་བ་ཉིད་ནས་གཡུག་གི་རེད། རེད་རེད་རེད། ད་ང་ཚོ་དང་པོ་དེ་ག་རེ་རེད་ཟེར་དུས་དེ་བས་ཀྱང་ང་ཚོ་གི་ཆོས་ལུགས་དེ་ཚོ་གི་ནང་ལོགས་ལ་ཡར་ཞུགས་བསྡད་རྒྱུ་དེ་ཚོ་མང་པོ་ཅིག་གིས་ག་རེ་འདུག་ཟེར་དུས་བརྟག་དཔྱད་ཟེར་ཡ་དེ་རྩ་བ་ཉིད་ནས་གལ་འགངས་ཆེན་པོ་བརྩི་གི་མི་འདུག་བརྟག་དཔྱད་ཟེར་ཡ་དེ་དངོས་གནས་བྱས་ན་ཆོས་ལུགས་ཀྱི་ནང་ལོགས་ནས་དང་པོ་ཐོག་མ་འདི་འགོ་དང་པོ་བཤེས་གཉེན་བསྟེན་ཚུལ་ཟེར་གྱི་རེད། ཆོས་ལུགས་སློབ་སྦྱོང་བྱས་ཡོང་དུས་ཙམ་པ་འགོ་དང་པོ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་གདམས་ངག་ཞུ་ལ་མཁས་པ་ཟེར་དེ་ཚོ་བརྟག་དཔྱད་བཏང་ཡ་དེ་ཚོ་གལ་འགངས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨོ་ཟེར་བླ་མ་འདི་ག་འདྲ་ད་ང་ཚོའི་འདི་གའི་ཁྱི་དང་གློ་བ་འཕྲད་པ་ནང་བཞིན། ཁྱི་དང་གློ་བ་འཕྲད་པ་ཟེར་ཡ་དེ་གློ་བའི་ནང་ལོགས་ལ་དུག་རྒྱབ་བྱས་ནས་བསད་ཤེས་འདུག་བ་ཁྱི། འདི་ཡིན་དུས་ཙམ་པ་གློ་བ་ཅིག་མཐོང་དང་ཨའོ་ཟེར་ཟ་ཉ། ཨ་ནི་རྨ་རིལ་རིལ་ཅིག་མཐོང་བ་ད་ག་ཡ་གི་རྨ་རིལ་རིལ་འདུག་ཟེར་དུས་འདའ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 ་ཟེར་རྒྱུ། མ་གི་རྨ་རིལ་རིལ་འདུག་ཟེར་འདའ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 ་ཟེར་རྒྱུ། ཨ་ནི་འདི་བར་མཚམས་འདི་ནས་ཏེ་རི་ཟེར་དུས་ཙམ་པ་པག་ཙེ་ཅིག་ཞུས་བྱས་ཨ་ནི་ལོག་བཏང་ཤེས་འདུག་བ། ཨ་ནི་ཡོངས་རྫོགས་ནས་ཧ་གོ་ཡོང་བསྡད་དུས་ཙམ་པ་ལ་ད་ལབ་མཁན་འདི་ག་གཅིག་བྱས་བྱས་གཉིས་བྱས་ད་ང་ཚོ་ག་ཚད་སྐྱོ་པོ་བཟོས་སོང་། མི་མང་མང་པོ་ལ་དངོས་གནས་དྲང་གནས་ག་ཚད་ཀྱི་སེམས་སྡུག་བཟོས་སོང་། སྔས་མ་ལབ་པ་ཡིན་པ། ཁྱེད་ཚོ་ལག་པ་བཀྱག་ཤོག་ཟེར། ད་ཨ་ནི་མ་འོངས་པ་ལ་ངས་བར་དོ་ལ་བསུ་ག་ཡོང་གོ། ང་ཚོ་བདེ་བ་ཅན་དུ་ཚ་ལ་འགྲོ་ཟེར། དེ་འདྲའི་འདྲ་པོ་ཅིག་ལབ་བྱས་བྱས་དེ་བས་ཀྱང་རྦད་དེ་བྱང་ཆུབ་སེམས་དཔའ་དངོས་སུ་དོན་བྱས་བྱས་ཉ་ག་ཚད་སྲོག་དབུགས་བྱས་པ་ཡིན་པ། ཉ་དེ་ཚོ་སྲོག་དབུགས་བྱས་རྦད་དེ་ག་འདྲ་མ་འདྲ་ལེན་བྱས་ཨ་ནི་མི་མང་འདི་གས་ག་ཚད་ཀྱི་ཕུལ་བ་ཡིན་པ། འབུལ་བ་བརྒྱབ་པ་ཡིན་པ། ད་ད་ལྟའི་གི་དུས་ཚོད་ལ་ད་ག་རེ་བྱས་སོང་། ལས་ཀ་དེ་ག་རེ་ཟེར་དུས་ཙམ་པ་ཁྱེད་ཚོ་གི་ཕུལ་བཞག་པའི་གི་དཔལ་འབྱོར་དེ་གས་དེ་ག་གས་བཏང་འདུག་ག་རེ་གྲུབ་འདུག་ད་ང་ཚོ་ཡོངས་གྲགས་བསྟན་སོང་བ། ག་ཚད་ཟད་འདུག་དུང་ཕྱུར་ག་ཚད་ཟད་འདུག་ཁང་པ་ག་ཚད་འདུག་ཁོང་ཚོ་ལ་ཁང་པ་ག་ཚད་འདུག་ཁྲེན་ཏུའུ་ལ་ཁང་པ་ག་ཚད་འདུག་ལྷ་ས་ལ་ག་ཚད་འདུག་ག་ཚད་ཀྱི་བེད་སྤྱོད་བཏང་འདུག་དེ་གས་ང་ཚོ་གི་མཐོང་ཡོང་བསྡད་དུས་ཙམ་པ་ལ་མི་མང་མང་པོ་ཅིག་གི་སེམས་འོ་དེ་ཚོ་ཟད་ཡོད། ཁང་པ་མང་པོ་ཉོས་པ་དང་ཁང་པ་ཁྲེན་ཏུའུ་ལ་ཁང་པ་ཉོས། སོ་སོ་ཁང་པ་ཉོས། ལྷ་ས་ཡང་ཝང་མ་ཆུ་ཤོག་ལ་ཁང་པ་ཉོས། ཁང་པ་མང་པོ་ཉོས། ད་ནི་ཁ་རང་ཚོ་སོང་ནས་དེ་མིན་ཅིག་གི་ང་ཚོ་གུང་ཁྲན་ཏང་སྲིད་ཇུས་ཡག་པོ་བྱས་བྱས་ཅིག་རྩིས་བྱས་ཚོ་ཟུན་སོང་ང་། བཙོན་ཁང་ནང་བཅུག་སོང་ང་། ད་སོ་སོ་བཙོན་ཁང་ནང་འདོན་ཐུབ་ཡ་མེད་པའི་གི་མང་ཚོགས་ཚོ་ཁ་ས་བར་དོ་བསུ་ག་ཡོང་ལ། སྐྱིད་པོའི་ཡང་དོན་བྱས་བྱས་བར་དོ་བསུ་ག་ཡོང་དགོས་ཟེར། ད་བར་དོ་བསུ་ཡ་ད་སེམས་ཐག་གོ་མེད་དོ་རེད། སོ་སོ་བཙོན་ཁང་ནང་འདོན་ཐུབ་ཡོད་མ་རེད་པ། ད་དེ་ཚོ་དངོས་གནས་དྲང་གནས་ཅིག་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་མིག་ཤེས་ཀྱིས་བཟུང་ཐུབ་པའི་གི་གནས་ས་རེད་བ། ད་ལྟ་དཔེར་ཆ་བཞག་ན་སོ་སོ་གི་དངོས་སུ་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་བསྡད་པ་མངོན་སུམ་ཚད་མ་གིས་སྒྲུབ་ཐུབ་ཡ་གི་ད་ལྟ་ས་སྒང་འདི་གི་མི་ཁྲིམས་ཟེར་ཡ་ཆོག་རེད། ད་ལྟ་ང་ཚོ་ལྷ་ཁྲིམས་ད་དེ་ཚོ་ང་ཚོ་གིས་སྲུང་ཐུབ་གི་མ་རེད། ང་ཚོ་མི་རེད་བ། མི་ཡི་མི་ཁྲིམས་འདི་མི་རིགས་ཀྱི་མི་ཁྲིམས་ཀྱི་ཁྲིམས་རྒྱ་འདི་ཡང་མ་གཏོགས་པ། འདི་འདྲས་ཅིག་ཡང་མ་གཏོགས་པ་ལ་ད་དུང་ལས་ཀའི་ཅིག་ཕ་རོལ་གྱི་མ་རིག་པ་གི་ད་ལྟ་དཔེར་ཆ་བཞག་ན་ང་ཚོ་ག་རེ་ཟེར་དུས་མངོན་སུམ་ཚད་མ་གིས་སྒྲུབ་མ་ཐུབ་པའི་གི་དམྱལ་བ་དང་ཞིང་ཁམས་དེ་ཚོ་བཤད་བྱས་བྱས་ཨ་ནི་ཞིང་ཁམས་ལ་ངས་བསུ་ག་ཡོང་གོ། ཨ་ནི་བར་དོ་ལ་ངས་བསུ་ག་ཡོང་། ཨ་ནི་ང་ཚོ་ཆ་ལ་བདེ་བ་ཅན་ལ་འགྲོ་ཨ་ས་དེ་འདྲས་ཀྱི་དངོས་གནས་བྱས་ན་ད་ལྟ་བདེ་བ་ཅན་དང་དེ་ཚོ་དངོས་གནས་དྲང་གནས་མངོན་སུམ་ཚད་མ་གིས་རྟོགས་ཐུབ་མཁན་གྱི་ཅིག་ཡིན་ན། དང་པོ་ཐོག་མ་འདི་ག་རེ་སོ་སོ་མི་གཅིག་ཡིན་པའི་གི་མི་ཡུལ་འདི་གི་མི་ཁྲིམས་ཀྱི་འགྲོ་སྟངས་ཅིག་ཤེས་ཡོད་པ་བྱས་བྱས་སོ་སོ་དངོས་གནས་དྲང་གནས་མི་ཡུལ་གྱི་བཙོན་ར་འདྲ་པོ་དེ་འགྲེམས་དགོས་ཁེལ་གི་མ་རེད་བ། དངོས་གནས་ད་དམྱལ་བ་ཟེར་ཡ་དེ་ག་རེ་འདས་པའི་གི་རྗེས་ལ་ཆོས་ལུགས་ཀྱི་ནང་ལོགས་ཀྱི་ཁྲིམས་ཀྱི་ཆད་པ་བཏང་ས་ཅིག་རེད། ཁྲིམས་ལུགས་ཁོ་རེ་གི་ག་རེ་ཟེར་དུས་ཙམ་པ་ཆོས་ལུགས་ཁོ་རེ་གི་སྒྲོམ་གཞི་གཞི་བཞག་ཅིག་མ་བརྩིས་པའི་གཞུག་གུ་འདི་ལས་ལོགས་སུ་གྱུར་ན་ཁྱོད་ཁྲིམས་འདི་ནས་ཀྱི་འགལ་བ་ལ་དཔག་པའི་གི་འདི་གི་ནང་ལོགས་ནས་དམྱལ་བ་ཚ་དམྱལ་གྲང་དམྱལ་འདི་ནས་མར་ལ་དམྱལ་ཁམས་18ཀྱི་རིམ་པ་བཤད་བྱས་བྱས་འདི་ཚོ་གི་ནང་ལོགས་ནས་ཨ་ནི་ཅིག་སྡུག་བསྔལ་མྱངས་ས་ཟེར་ནས་འདྲ་ཁྲིམས་ཀྱི་འགན་འཁྲི་འཁྱེར་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཆོས་ལུགས་ཀྱི། ད་མུས་ཁྲིམས་ཟེར་ཡ་དེ་མུས་ཁོ་རའི་གི་ནང་ལོགས་ལ་ཡོད་བསྡད་པའི་གི་ད་ལྟ་དངོས་སུ་ང་ཚོ་མི་དེ་དག་ལ་ཨ་ནི་སོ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 ་གི་ས་གནས་ཀྱི་ཁྲིམས་ལུགས་ཡོད་རེད། རྒྱལ་ཁབ་ཀྱི་ཁྲིམས་ལུགས་ཡོད་རེད། དེ་ནས་མར་ལ་རིམ་པར་གྱི་ཁྲིམས་ལུགས་ཡོད་རེད། ད་དེ་ཚོ་གི་ལམ་ཁ་ནས་དེ་ཚོ་ལས་ཙམ་ཞིག་ཤེས་པ་ཅིག་དགོས་རེད་བ། ཡང་དེ་ཚོ་གི་མངོན་ཤེས་ལས་ཙམ་ཞིག་ད་རྦད་དེ་ཁོང་ཚོས་སོང་ང་ར་མ་ཤི་མི་མེད་དབང་དུ་མ་ཤི་ཤ་མེད་ཟེར་ལབ་བྱས་བྱས་ཨ་ནི་རྦད་དེ་སྐྱག་ལན་བཏང་བ་རེད་བ། བོད་པའི་མང་ཚོགས་ཀྱིས་རྦད་དེ་ག་རེ་བྱས་ན་ལས་ཀ་ག་རེ་ལབ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་བླ་མའི་གི་མཛད་པ་ཡིན་པས་ཡིན་རབས་རྐྱང་རྐྱང་། བླ་མའི་མཛད་པ་མིས་མི་ཤེས་ཟེར་ཞེ་པོ་ཅིག་བཤད་ཡ་ཡོད་པ། ཅི་གསུང་བཀའ་བཞིན་སྒྲུབ་དགོས་རེད། ཅི་མཛད་ལེགས་པར་མཐོང་དགོས་རེད། བླ་མའི་མཛད་པ་མིས་མི་ཤེས་ཟེར་ཅིག་ཞེ་པོ་ཅིག་བཤད་ཅིག་ད་བླ་མའི་གི་མཛད་པ་འདི་ག་རེ་རེད་འདུག་ད་མཛད་པ་ག་རེ་བསྐྱངས་འདུག་དོན་གྲུབ་ལགས། ལགས་ལགས། ངས་ཅིག་ཞུ་དགོས་དེ། ཁྱེད་རང་གི་བཀའ་མོལ་འདི་ཚོ་གཅིག་གིས་ཡང་ཡིག་ཆའི་ནང་ལ་གཏིང་ཟབ་པོ་ཞེ་པོ་ཅིག་འཛུལ་བ་ཡིན་ན། སྤྱིར་བཏང་གི་ང་ཚོ་མང་ཚོགས་མང་པོ་ཅིག་ལ་ཡ་གཅིག་གིས་དེ་ཙམ་ཅིག་གི་རིག་གནས་ཆུ་ཚད་ཡོད་མ་རེད། ཚང་མ་ཞིང་པའི་བུ་ཕྲུག་རྐྱང་རྐྱང་རེད། བཀའ་མོལ་དེ་ཚོ་གཅིག་འཛུལ་དྲགས་པ་ཡིན་ན་ཁོ་རང་ཚོས་གོ་བ་ཞེ་པོ་ལེན་ཐུབ་ཀྱི་མ་རེད། ད་ལྟ་དེ་བན་ཡན་ལགས་གསུམ་དུ་ཆ་རེད། བུ་སྨན་ཤན་གྱི་ནང་ལོགས་མ་འཛུལ་བྱས་རྡོག་རྡོག་ཅིག་བཤད་ཐུབ་འདུག་ཟེར་ནས་གདེང་འཇོག་ཞེ་པོ་གནང་གི་རེད། ཁོ་རང་ཚོ་མི་མང་པོ་ཅིག་གིས་གནང་གི་རེད་ད། ད་གར་ད་ངས་སྐད་ཆ་བཤད་པ་ཡིན་ན། ངེད་རེ་བཞིན་དུ་ན། གོ་མ་གོ་ཁག་པོ་དང་། དོན་གཅིག་རྣ་བ་ལ་ག་ཚོད་ཀླད་པའི་ནང་བླུགས་མ་ཐུབ་དེ་འདྲ་ཞེ་དྲག་བཤད་ཀྱི་མེད། དོན་རྡོག་རྡོག་དེ་བཤད་ཀྱི་ཡོད་ད། ང་ཚོ་བོད་རིགས་སྤྱི་ཚོགས་ནང་ག་རེ་ཡོད་རེད་ཟེར་ན། ཆོས་དེ་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཡོད་ཟེར་སྐད་ཆ་བཤད་ཀྱི་རེད། ཆོས་ཁས་ལེན་དང་མ་ལེན་དེ་སོ་སོ་སོ་མི་སོ་སོའི་གི་སོ་སོའི་གི་བསམ་བློ་དང་སོ་སོའི་ལྟ་ཚུལ་བྱས་བྱས་འགྲོ་དགོས་རེད་མ་གཏོགས་ཅིག་ཡིན་གཅིག་ངེས་པར་དུ་ཁས་ལེན་དགོས་ཡོད་ཟེར་བཤད་ན་ཡོང་གི་མ་རེད། ཡིན་ན་ལས་རྒྱལ་ཁབ་ཀྱི་ཁྲིམས་དེ། ཁྱོན་ཡོངས་ནས་ཁས་ལེན་ཡག་ཅིག་རེད། ད་ནི་འདི་འདྲ་རེད་འགྲོ་བསྡད་དགོས་རེད། རེད་པ་ལ། བཅའ་ཁྲིམས་ཟེར་གི་རེད་པ། ཁོ་བཅའ་བཞག་པའི་གི་ཁྲིམས། ད་ཁོ་ང་ཚོ་ག་རེ་ད་ང་ཚོ་གི་ཅིག་གི་ལྟ་བ་ཅིག་གི་འདི་འདྲ་གི་འགྲོ་སྟངས་དེ་དེ་འདྲ་མ་རེད་ཤག་ད་ནི་འདི་གནས་ཚུལ་དེ་ཡག་པོ་མི་འདུག་བཤད་པ་ཡིན་ན་ཅིག་གི་ལྟ་ལོག་པ་རེད། ད་ད་ག་ནང་ཅིག་གི་ཅིག་གི་ལོག་སྤྱོད་པ་རེད་ཟེར་ཅིག་འགྲོ་མ་འདྲ་ཅིག་བཤད་རེད། ད་དེ་དེ་ང་ཚོ་འདི་འདྲ་ཡ་བྱེད་མ་དགོས་ཅིག་རེད་པ། ང་ཡ་བྱེད་མ་དགོས་ཅིག་ད་ཡིན་ན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད། བཀའ་མོལ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ཅིག་གི་འོག་ལ་ཡ་དགའ་ཉེན་ཡོད་རེད་མ་དགའ་ཉེན་ཡོད་རེད། སོ་སོ་སོ་བསམ་བློ་བཏང་ཆོག་ཡིན་གཅིག་མིན་གཅིག་ངེས་པར་དུ་སོ་སོའི་གི་བསམ་བློ་དེ་སོ་སོས་འཁྱེར་དགོས་ཀྱི་འདུག་ག་སོ་སོའི་མགོ་བོ་དེ་སོ་སོའི་ལ་ཀ་ཀླད་པ་དེ་མི་ལ་དེ་རྩ་བ་ཉིད་ནས་སྤྲད་རྒྱུ་མི་འདུག་ངེད་རའི་བསམ་ཚུལ་ལ་དེ་འདྲ་ཡིན། ང་རའི་སྐུ་ཞབས་ཞུ་ཚོང་གི་ད་ལྟ་བག་ཆགས་དོགས་འདྲོག་ད་ལྟ་དངོས་གནས་དྲང་གནས་ཉེ་རབས་ཀྱི་ད་ལྟ་དངོས་གནས་དྲང་གནས་ཅིག་ག་ལ་གང་འཚམ་གྱི་དངོས་གནས་དྲང་གནས་གཉིད་སད་པའི་གི་མི་སྣ་སྔ་ཤོས་འདྲ་པོ་དེ་སྐུ་ཞབས་ཞུགས་གདོང་ཆགས་ཀྱི་ཡོད་རེད། སྐུ་ཞབས་ཞུགས་གདོང་གི་ད་ལྟ་བག་ཆགས་དོགས་འདྲོག་དེ་ཚོ་གི་ནང་ལོགས་ལ་ཡོད་པ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་སྐྱེ་བོ་གཅིག་ཚད་མ་གཅིག་ལ་བཞག་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སོ་སོ་གི་ཤེས་པ་གོ་རྒྱས་པ་རེད། ང་ཚོ་གི་བརྟག་དཔྱད་བྱེད་ཡ་དེ་ཡོད་མ་རེད། དཔེར་ཆ་བཞག་ན་ང་ཚོ་ཆོས་ལུགས་ཀྱི་ད་ལྟ་ལོ་སྟོང་ཕྲག་གི་རིང་ལ་རྩོད་བསྡད་པ་རེད། ད་ལྟ་གཅིག་ལག་པ་རྒྱབ་རྩོད་བསྡད་ཡ་རེད་བ། ཚད་མ་ཟེར་ཡ་དེ་ཚོ་ལོ་མང་པོ་རྩོད་བསྡད་པ་རེད་དེ། འདི་གི་ནང་ལོགས་ལ་ཡར་འཛུལ་སོང་ཁོང་ཚོ་གད་མོའི་ནང་ནས་དོན་རྭ་ཅོའི་ནང་འཛུལ་བྱས་འཛུལ་དགོས་རེད། ད་ཞི་བ་ཅིག་རྩོད་དགོས་པའི་ཚོར་སྣང་ཅིག་བྱེད་དགོས་ག་རེ་ཡོད་རེད་ཟེར་དུས་ཙམ་པ། ཁོང་ཚོ་གི་ར་སྐོར་ཅིག་བཟོ་གི་རེད། ར་སྐོར་དེ་གི་ནང་ལོགས་ནས་བརྒལ་སོང་ན་ཁྱོད་ལྟ་ལོག་པ་རེད། ཁྱོད་དམ་ཉམས་པ་རེད་ཟེར་གི་རེད། རྒྱུ་མཚན་ག་རེ། ད་ལྟ་དགེ་འདུན་ཆོས་འཕེལ་གྱི་འཇམ་བཞད་ཀྱི་ཡིག་ཆ་ཁས་མ་ལེན་པ་ལ་བརྟེན་བྱས་ཨ་ནི་ལྟ་ལོག་བཟོས་བཞག་རེད་བ། ང་དེ་འདྲ་དེ་འདྲ་རེད། གང་ལྟར་མི་སུ་དང་སུ་ཡིན་ནའི་སོ་སོའི་གི་ལྟ་བ་ཡོད་དགོས་པ། སོ་སོའི་གི་བསམ་ཚུལ་ཡོད་དགོས་པ། ད་ག་ནང་བཞིན་གྱི་གཅིག་གི་བྱེད་སྟངས་དོགས་སློང་གི་བསམ་བློ་དགོས་པ། ལས་སྟངས་ཤ་མ་ཐུབ་མ་ཐུབ་ཡིན་ན་དེ་ལ་ལས་སྟངས་བྱེད་སྟངས་ཤེས་ཀྱི་མི་འདུག་ད་ག་ནང་བཞིན་གྱི་ངའི་གི་ལས་སྟངས་བྱེད་སྟངས་ཤེས་ཀྱི་མི་འདུག་ཁྱེད་རང་ཚོ་གི་བཤད་རོགས་གྱིས། ཁྱེད་རང་ཚོ་ལས་སྟངས་བྱེད་སྟངས་དེ་ཤེས་ཀྱི་མི་འདུག་ཟེར་གྱི་འདུག་བསམ་ཚུལ་དེ་ང་ཚོ་ཕར་ཚུར་འགྲོ་འོང་གི་བྱེད་ཐུབ་པ་ཡིན་ན། ཁྱེད་ཚོ་དེ་ཡག་པོ་ཞེ་དྲག་རེད། ད་ངེས་པར་དུ་ཡིན་གཅིག་མིན་གཅིག་ངས་གི་བཤད་པ་བརྩི་གི་ཡོད། ངས་གི་བཤད་པ་དེ་བརྩི་གི་ཡིན། དེ་བས་ཀྱང་ནི། ངའི་པ་ཕ་ང་ལ་བཀའ་དྲིན་ཆེ་བ་ཡིན། ཁྱེད་རང་ཚོ་གིས་ངའི་པ་ཕ་བརྩི་གི་མི་འདུག་ཟེར་སྐད་ཆ་འདི་བཤད་ཡོང་མ་དང་། ངའི་པ་ཕ་ང་ལ་བཀའ་དྲིན་ཆེ་བ་རེད་དེ། བུ་ཕྲུག་གཞན་པ་ལ་བཀའ་དྲིན་ཆེ་བ་ཅིག་ཚོར་གི་མ་རེད། དེ་བས་ཀྱང་ནི་ང་ཚོའི་ད་ལྟའི་གི་ཅིག་གི་ཅིག་ཡིན་མ་ཡིན་ཟེར་བཤད་བསྡད་མཁན་དེ་ཚོ་ཡིན་པ་ཕྱིན་ད་ག་རང་རེད། ཁོ་རང་ཚོ་གི་དགའ་པོ་ཡོད་པ། ཁོ་རང་ཚོ་ལ་དྲིན་ཡོད་ན་ཁོ་རང་ཚོ་བརྩི་གི་རེད། དྲིན་མེད་མགྱོགས་ཅིག་ཡིན་ན་ནི་ང་ཚོ་བརྩི་དགོས་ཡ་མི་འདུག་དེ་བས་ཀྱང་ནི་ད་ལྟའི་ང་ཚོའི་གི་ཀྲུང་དབྱང་གི་སྲིད་ཇུས་ཡག་པོ་རེད། དེའི་སྒང་ལ་ཡང་ང་ཚོ་སུ་དང་སུ་ཡིན་ན་ལས་སོ་སོའི་གི་སྐད་ཆ་བཤད་ཆོག་པའི་དབང་ཐང་དེ་ཁྲིམས་ཁང་ཕྱིན་ན་རེད། ཁྲིམས་ཁང་ནང་སླེབས་ན་རེད། འགོ་ཁྲིད་མདུན་སླེབས་ན་རེད། གང་ལྟར་བཤད་ཆོག་པའི་གི་དབང་ཆ་ཅིག་ཡོད་རེད་བ། དེ་ང་ཚོས་བཤད་དགོས་ཀྱི་འདུག་བཤད་ཐུབ་པ་བྱེད་དགོས་ཀྱི་འདུག་དེ་བས་ཀྱང་ནི། མི་སུ་དང་སུ་ནས་ཨོ་ད་ངས་འདི་བཤད་ན་ཡོང་ཨ་ཡོང་། ངས་འདི་བཤད་ན་བྱེད་ཨ་ཡོང་ཟེར་ནས་བསམ་བློ་འདི་ལྟ་བ་གཉིས་ནས་བཏང་རྒྱུ་མི་འདུག་ང་ཚོ་བོད་རིགས་ཀྱི་སྤུན་ཟླ་ཡིན་ཕྱིན་ཆད་ལ་སོ་སོའི་བསམ་བློ་དང་ལྟ་ཚུལ་འདི་བཤད། སོ་སོའི་བསམ་བློ་དང་ལྟ་ཚུལ་འདི་ཡང་དག་པ་ཅིག་ཡིན་པ་ཡིན་ན། རྒྱབ་སྐྱོར་གནང་མཁན་ད་ག་ནང་བཞིན་འདི་ལ་མང་ཚོགས་དེ་ཡོད་པ་ཨ་ཅང་འཇོན་མིན་བྱས་འདིའི་སྒང་ལ་ཡང་ང་ཚོ་སྲིད་གཞུང་གིས་རྒྱབ་སྐྱོར་གནང་གི་རེད། ད་ལྟ་དཔེ་ཆ་བཞག་ན་ངས་གོང་ལ་ཞུས་པ་གི་ཅིག་སློང་ཡས་ཀྱི་འགག་པོ་རྒྱག་ཡས་དེ་ཚོ་ཡིན་པ་ཕྱིན་ན་སྲིད་གཞུང་ནས་མང་པོ་ཅིག་བཀག་འགྲོ་གི་འདུག་ག་དེ་ཚོ་ཚང་མ་ལ་ད་ཁོ་ཚོས་མང་པོ་ཅིག་གིས་ག་རེ་སྐད་ཆ་ག་འདྲ་བཤད་དགོས་རེད་ཟེར་ན་དོན་སེམས་ལ་དེ་འདྲ་རེད་ཤག་ རང་གིས་དཔེ་བྱམས་སྙིང་རྗེ་ཟེར་ཅིག་རྡོག་རོལ་བཏང་གི་འདུག་ང་ཚོ་ནང་པ་སངས་རྒྱས་ཀྱི་ཅིག་བྱང་ཆུབ་སེམས་དཔའ་དེ་རྡོག་རོལ་བཏང་གི་འདུག་རང་གི་བྱེད་སྟངས་དེ་ཤེས་ཀྱི་མི་འདུག་ཟེར་གི་འདུག་ག་ད་ཡིན་ནའི་སྲིད་གཞུང་དང་མང་ཚོགས་ཚོས་ཀྱི་ང་ག་རེ་བྱེད་དགོས་ན་བྱེད་སྟངས་དེ་ཡག་པོ་རེད། ལས་སྟངས་དེ་ཡག་པོ་རེད། སྲིད་གཞུང་གིས་དེའི་ཐད་ལ་དོ་ཁུར་རོགས་པ་ཅིག་གནང་བྱས་མི་མང་པོ་ཅིག་ལོག་མ་བཅུག་པའི་ཚུལ་གསུམ་པ་གྲུབ་འབྲས་དེ་ཐོན་ཡོད་ཚུལ་མ་ང་རའི་ངོས་ནས་བྱས་ན། ཨོ་ད་ངས་བྱས་པའི་ལས་ཀ་དེ་ནོར་མི་འདུག་ངས་བྱས་པའི་ལས་ཀ་དེ་འགྲིག་ཤག་བསམ་བསམ་ར་ཅིག་བསམ་ཚུལ་དེ་ཨོ་སྒེར་ཁོག་ནས་ང་རོགས་སྐྱོར་བྱེད་ཀྱི། མང་ཚོགས་ཀྱིས་ང་རྒྱབ་སྐྱོར་བྱེད་ཀྱི། ཨོ་དཔེ་མི་སྲིད་ཀྱི་ལས་ཀ་དེ་ཤ་ཤ་བསམ་ཡ་བསམ་ཚུལ་དེ་འདྲ་སྐྱེ་ཡོང་འདུག་བ། དངོས་གནས་དྲང་གནས་དེ་འདྲ་ད་ང་ཚོ་བོད་རིགས་ལ་ག་རེ། ཨོ་འདི་བསྟན་འཛིན་བཟང་གྲུབ་ལགས། ལགས་ལགས། ད་ག་རང་བྱེད་དགོས་ད། ད་ག་རང་ཡིན་ད། ལགས་སེ་གི་ད་ལྟ་ང་ཚོ་དེ་དྲ་གྲོགས་གཅིག་གིས་སྐད་ཆ་ཅིག་དྲིས་བྱས། ང་ཚོས་སློང་མོ་རྒྱག་ཆེ་ཡག་གི་པ་སེ་དེ་སུ་གིས་སྤྲད་པ་རེད་ཟེར་དུས་ལས་ནི། ད་དེ། རྒན་ལགས་དང་དེ་ང་ཚོ་སྐུ་ཕྱྭ་དང་པོ་ལགས་གཉིས་ཀྱི་དེ་ལས་ཁ་ཐུག་ཁ་ཐུག་ལས་ཕར་ལན་འདེབས་འདྲ་པོ་ཅིག་ཆགས་མ་སོང་བསམ་གྱི་ཡོད། ཨོ་ད་དེ་ངས་ མ་རེད་ད་ལ་པ་སེ་ལ་ཡང་སྲིད་དེ་བཤད་དགོས་རེད་ད། རྒྱལ་ཁབ་དེ་སྲིད་དགོས་རེད་ད། རྒྱལ་ཁབ་ཀྱི་པ་སེ་ག་འདྲས་ལེན་དགོས་རེད་ཟེར་དགོས་རེད། ཨོ་ད་དེ་ཙང་བྱས་ནི་དེ་ཕར་ཁ་ཐུག་ཁ་ཐུག་ལན་འདེབས་འདྲ་པོ་ཅིག་ཞུས་བཞག་པ་ཡིན་ན། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་མི་རིགས་56ནང་ལས་མི་ཚང་ག་འདྲས་ག་འདྲས་ལ་དཀའ་ངལ་འཕྲད་དེ་འདུག་ན། དེ་ང་ཚོ་ཚོ་ནང་ལ་ལས་དོན་སྐྱབས་རྡོ་རུ་ཁག་ཟེར་དེ་ལ་གདན་ཞུས་བྱས། ཨ་ནི་དེ་ཤང་ལ་རྗེ་ཤང་གི་རྫོང་ལ་རྫོང་དམངས་སྲིད་ཅུས་ལ་གདན་ཞུས་བྱས་པ་ཡིན་ན། ཁོ་དངོས་ཡོད་གནས་ཚུལ་ཆགས་དེ་འདུག་ན། དེ་དམངས་སྲིད་ཅུས་ཀྱི་སྐོར་རྒྱབ་སྐྱོར་རོགས་ར་ག་རེ་ཡིན་ན་བྱེད་ཡོང་གི་རེད། དེ་མ་གཏོགས་པ་གི་ཁྱོད་རང་སློང་མོ་རྒྱག་ཡག་གི་པ་སེ་འདི་ཡིན་ད་ཟེར་ན། ང་ཚོ་ཁྱེད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་འདི་ཁྲིམས་ལུགས་ནི་མེད་གསུངས་པ་རེད། ག་རེ་རེད་ཟེར་ན། ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ལུགས་ནང་ལས་སྒུག་དང་སྒུག་བརྟེན་གསུམ་དུ་མི་ཆོག་ཟེར་གཏན་ལ་ཕབ་ཚར་བ་རེད། སྒུག་སྒུག་བརྟེན་གསུམ་དུ་མི་ཆོག་ཟེར། རེད་རེད་རེད། བྱས་ཙང་ཨ་ནི་ད་སློང་མོ་རྒྱག་བསྡད་པ་དེ་ཚོ་ག་རེ་རེད་ཟེར་ན། གསེར་རྟ་གི་ཚུལ་ཁྲིམས་བློ་གྲོས་འདྲ་པོ་དེ་ཚོ་གི་མགོ་ལོག་དང་རྫ་ཆུ་ཁ་བ་དེ་ཚོ་བརྒྱ་ཆ་99དུ་དམྱལ་བ་ནི་བཤད་ས་འདུག་ད་ཟེར་སྡིགས་ར་ཅིག་བསྐུལ་ཡོད་དུས་ལས། ད་འབྲོག་སྡེ་མང་ཆེ་ས་གི་འབྲོག་པ་ཆ་ཚང་བཏུང་། ད་བཏུང་ཚར་དུས་ད་ག་རེ་བྱེད་དགོས་རེད་ད། ཁོ་ལ་གྲོད་ཁོག་ཅིག་ཡོད་རེད། ཁོ་ལ་ཁ་ཅིག་ཡོད་རེད། ད་ཁ་དང་གྲོད་ཁོག་གསོ་ས་མེད་ཡོང་དུས་ལས་ད་སྒུག་དགོས་པ་བརྟེན་དགོས་པ། ད་སློང་མོ་བྱེད་དགོས་པ་ཆགས་བསྡད་ཡོད་གི་རེད། པ་སེ་དེ་གི་སྤྲད་གི་མེད་འགྲོ་ཟེར་བ་དེ་ཁ་ཐུག་པ་ལན་རྒྱག་ནས་ཡག་པོ་ཞིག་འདུག་བ་ལས། ཁྱེད་རང་བུ་མོ། ཨོ་པ་སེ་དེ་གི་སྤྲད་གི་རེད་བ་ད། རེད་རེད། ད་ཁྱེད་རང་གིས་བཀའ་འདྲི་ཞུ་ཡ་དེ་དེ་ན་གསུང་ཡ་དེ་ད་ག་རང་རེད་ད། ད་ཁོ་དམྱལ་བ་ནང་ལ་ཟ་འགྲོ་གི་རེད། དམྱལ་བའི་དམྱལ་ཁམས་18ནང་ལ་ཟ་འགྲོ་གི་རེད། ཚ་དམྱལ་སྐྱེ་འགྲོ་གི་རེད། གྲང་དམྱལ་སྐྱེ་འགྲོ་ཟེར་ཁོ་སྡིགས་ར་བསྐུལ་བཞག་པ་དེ་ད་ཁོ་འབྲོག་སྡེ་ཆ་ཚང་བཏུང་ཚར་སོང་བ་རེད། ད་དེ་བཏུང་ཚར་དུས་ད་ཁོ་ཁ་ནི་ཡོད་རེད། གྲོད་ཁོག་ནི་ཡོད་རེད། དེ་ཚོ་ཤེས་ཐབས་མེད་ཚར་བས་ད་སློང་མོ་བསྟེན་ཡ་རེད་ད། ད་སློང་མོ་བསྟེན་ཡ་ཆགས་པ་རེད་ད། དེ་གྲོད་ཁོག་སྡུག་གི་རེད། ཅི་ཅིག་རེད། ད་ངས་ཁྱེད་རང་ལ་ཅིག་གི་པ་སེ་དེ་ཞུ་སྟངས་ཞུ་ལུགས་ཅིག་ཞུ་དགོས། ཚང་མ་ལོག་གོ་ཅིག་གི་བོད་རང་སྐྱོང་ལྗོངས་ཁྱོན་ཡོངས་ཀྱི་འབྱོར་འབྲིང་སྤྱི་ཚོགས་ལ་བསྐྱོད་ཚར་བ་ཡིན། ད་དེང་སང་དེ་བ་ལ་ང་ཚོས་ལྷ་ས་དང་ཆབ་མདོ་དང་དེ་བ་བརྒྱུད་ལ་ལམ་ཁ་ཁ་ཐུག་ད་མང་ཆེ་ས་སློང་མོ་རྒྱག་མཁན་དེ་ཚོ་ཕ་ཡུལ་ག་པ་ཡིན་ཟེར་ད། ང་གསེར་རྟ་ནས། ང་ཡབ་ཆེན་ནས། ང་དཀར་མཛེས་ནས། ང་མགོ་ལོག་ནས་ཟེར་མཁན་རྐྱང་རྐྱང་རེད་འདུག་བ། ད་དེ་དང་ཐོག་ངས་པ་སེ་ཞུ་སྟངས་ཞུ་ལུགས། འོ་ད་པ་སེ་དེ་གི་སྤྲད་གི་མེད་འགྲོ་བསམ་གྱི་ཡོད། ཁྱེད་རང་གསལ་བཤད་ཡག་པོ་ཞུ་དགོས། པ་སེ་དེ་སློང་སྟངས་སློང་ལུགས་དེ། དང་ཐོག་མ་ང་ཚོ་བོད་ཁྱོན་ཡོངས་སྐོར་འབྱོར་འབྲིང་སྤྱི་ཚོགས་ཕྱིན་པ་ལ། ཀྲུང་གོ་ཁྱོན་ཡོངས་སྐོར་འབྱོར་འབྲིང་སྤྱི་ཚོགས་ཕྱིན་ཚར་བའི་གི་འབྱོར་འབྲིང་གི་སྤྱི་ཚོགས་ཕྱིན་ཆད་དབུལ་པོའི་གི་ཞྭ་མོ་གཡུག་ཚར་མཁན་རྐྱང་རྐྱང་རེད། ཡིན་ན་ཡང་སློང་ཡག་གི་རྩ་བ་དེ་ག་པར་ཐུག་དགོས་རེད་ཟེར་ན། དང་ཐོག་མ་སོ་སོ་རང་ལ་ལས་པ་རེད་ད། དང་ཐོག་མ་སོ་སོ་རང་ལ་ལས་པ་རེད། དང་པོ་སོ་སོའི་ལས་ཀ་བྱེད་ཀྱི་མ་རེད། གཉིས་པ་དངུལ་ཡོད་པ་དེ་གཏོར་མ་རྒྱག་གི་རེད། གསུམ་པ་ཡིན་པ་ཆ་བཞག་ན་གཅིག་གི་བླ་མ་ག་གེ་མོ། ཆོས་ལུགས་ག་གེ་མོ་དེའི་གི་ཁ་ལ་ཉན་བྱས། ནོར་བསད་ན་སྡིག་པ་ཡོད་རེད་ད། ནོར་བསད་ན་རང་སྡིག་པ་ཞེ་པོ་ཡོད་རེད་ཟེར། ནོར་བསད་པ་ཡིན་ན་སྟོང་པ་ལས་ཀྱི་རེད། ནོར་ད་འབྲོག་པ་རེད་བ། ཞིང་པ་ཡིན་པ་ཞིག་ན། ཨོ་ཞིང་ཁ་བཏབ་ན་འབུ་ཤི་གི་རེད་ད། འབུ་ཤི་བ་ཡིན་ན་རང་ལ་སྡིག་པ་ཡོད་རེད་ད་ཟེར། ཁོས་འབུ་ཞིང་ཁ་བཏབ་ཡོད་མ་རེད། ཞིང་ཁ་མ་བཏབ་ཡིན་ན་འབྲུ་རིགས་ཟ་ཡ་ཡོད་མ་རེད། སོ་སོ་སྟོང་པ་ལས་ཀྱི་རེད། སྟོང་པ་ལས་ན་མི་ཟེར་དེ་ཡང་ལས་སླ་པོ་ཡོད་མ་རེད་ད། སྟོང་པ་ལྟོགས་ཤི་ཐར་ཡ་དེ་ལས་སླ་པོ་ཡོད་མ་རེད། སོ་སོས་ཡང་རང་ཅག་སློང་ག་འགྲོ་གི་རེད། ཁོ་རྐུ་རྒྱག་ག་འགྲོ་གི་རེད། སོང་ཙང་རྩ་བ་དེ་སོ་སོ་རང་ལས་བསྡད་ཡོད་རེད་ད། རྩ་བ་སོ་སོ་ལས་བསྡད་རེད། སོ་སོས་ཀྱི་ཨོ་ཁོས་བཤད་པའི་སྐད་ཆ་དེ་རེད་ཤག་ང་ཞིང་ཁ་བཏབ་རྒྱུ་མི་འདུག་ངས་ལས་ཀ་གཞན་པ་དེ་ལས་ཐུབ་པ་ཟེར་ན་ལས་ན་ད་ག་རེད། ང་འབྲོག་ལས་བྱས་ན་ཡོང་གི་མི་འདུག་སྡིག་པ་ཞེ་པོ་འདུག་ནོར་བསད་དགོས་རེད། སྡིག་པ་བསགས་དགོས་རེད། ཨོ་དེ་བསད་ན་ཡོང་གི་མི་འདུག་ང་ལས་ཀ་གཞན་པ་དེ་ལས་ཐུབ་པ་ཟེར་ན་ནི་སློང་དགོས་ཤེས་མ་རེད། ཡིན་ནའི་ད་ག་གེ་ཅིག་མ་ཤེས་པ། མགོ་དེ་སོ་སོའི་ལག་ཁྱེར་ཀླད་པ་དེ་མི་ལ་སྤྲད་བྱས། མགོ་སོ་སོའི་ལག་ཁྱེར་ཀླད་པ་མི་ལ་སྤྲད་བྱས་ག་རེ་བྱུང་བ་རེད་ཟེར་ན། ད་ཁོས་ཀྱང་སྡིག་པ་ཡོད་རེད་ཟེར་གི། མོས་ཀྱང་སྡིག་པ་ཡོད་རེད་ཟེར་གི། ཞིང་ཁ་བཏབ་ན་འབུ་ཤི་གི་རེད། ནོར་བསད་ན་ནི་ནོར་གསོས་ན་ནི་སྡིག་པ་ཡོད་རེད་ཟེར་གི། ད་ང་བྱེད་ཀྱི་མེད་ཟེར་བ་རེད། ད་བྱེད་ཀྱི་མེད་ཟེར་བ། ད་བྱེད་ཀྱི་མེད་མེད་དེ་ཁོང་ཚོས་བཤད་རྒྱུ་དེ་ཁོང་ཚོའི་ཁ་ལ་ཉན་པ་རེད། གཅིག་གིས་བཤད་པ་གཅིག་གིས་ཉན་པ་རེད། ཡིན་ནའི་སོ་སོ་དམིགས་ཡུལ་དང་གཅིག་གི་འཚོ་བ་གི་དེ་གི་ལམ་བུ་ཅིག་ཅི་ཡང་མེད་ཅེས་མཆོངས་པ་རེད་བ། དེ་མ་སློང་རང་སློང་ཁེལ་བ་རེད། ད་སློང་བ་དེ་བསད་པ་ལས་སྡུག་པོ་ཆགས་བསྡད་པ་རེད། དངོས་གནས་དྲང་གནས་བྱས་ན། སློང་པོ་རྒྱུ་དེ་བསད་པ་ལས་སྡུག་པོ་ཆགས་བསྡད་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་དང་མ་འོངས་པར་བསམ་ན་དེ་ལས་སྡུག་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་ཁྱོན་ཡོངས་ལ་གཅིག་གི་སྔ་པོ་བཙན་པོའི་དུས་རབས་ནས་ཅིག་བྱས། ཕྱུགས་བཙོང་མཁན་ཡོད་རེད་ལ། ད་ག་ནང་བཞིན་གྱི་ཞིང་ཁ་བཏབ་མཁན་ཡོད་རེད། ད་ག་ནང་བཞིན་འཚོ་བ་སྐྱེལ་ཆོག་ན་མི་རིགས་གཞན་པ་ལ་ད་ག་རང་ཡོད་རེད། རྒས་འཁོགས་གཞན་པ་ལ་ད་ག་རང་ཡོད་རེད། ད་དེ་ངའི་དེ་ཡིན་ད། ད་ག་ནང་བཞིན་གྱི་ཁོང་ཚོ་བླ་མ་མཁན་པོ་སྤྲུལ་སྐུ་དེ་ཚོ་བཤད་ཀྱི་རེད་བ། ངའི་དེ་ཡིན། ངས་བཤད་པ་དེ་ཉན་དགོས་ཡོད་ཅེས་དབང་ཡོད་ཅེས་བཤད་བཤད་དུས་ཙམ་པ། ཁྲིམས་ལུགས་ཟེར་ནས་མ་སོང་ཅིག་གི་བཅའ་ཁྲིམས་ཟེར་ནས་མ་སོང་ཅིག་གི་ཚང་མ་ལོག་ཅིག་ཁོ་རང་ཚོའི་ཁ་ལ་ཉན་བཟོས་རེད་བ། ཨོ་གཏེར་ཁ་སྔོག་ན་ནི་འབུ་ཤི་གི་རེད། གཏེར་ཁ་སྔོག་ན་འབུ་ཤི་གི་རེད། འབུ་བཟོ་ཡ་རེད་ད། མེ་མདའ་བཟོས་ན་མི་བསད་ཡ་རེད། དེ་ཚོ་ལག་ཆ་དེ་ཚོ་ཡག་པོ་མ་རེད་ད། མེ་སྒྱོགས་བཟོས་ན་མི་ཤི་གི་རེད། ཡག་པོ་ཡོད་མ་རེད་ད་ཟེར། བྱས་བྱས་དེར་གནས་ཚུལ་ག་རེ་ལྷག་སོང་ངས། སོ་སོའི་མི་རིགས་དེ་ལ་ཡང་སོ་སོའི་རྒས་འཁོགས་དེ་ལ་ཡང་མི་རིགས་གཞན་པའི་གི་མེ་སྒྱོགས་དང་མེ་མདའ་གི་དམྱལ་བ་འདྲེན་བཅུག་སོང་ང་། ཁ་སང་གོང་དུ་བ་ད་ལོའི་ལོ་དེ་བ་མ་རེད། དེ་སེམས་རེད་བ། ད་ལོ་མ་རེད། ད་ལོ་རེད་བ། ཁོ་ཚོ་ཁ་ཤས་ཅིག་འདི་བྱས་བཅུག་སོང་ང་། རྒས་འཁོགས་ཆོས་ལུགས་ལ་དགའ་པོ་ཞེ་པོ་ཡིན་རྒྱུ་རྒས་འཁོགས་དེ་ག་རེད་ད། ཅིག་བཙུན་དགོན་དང་ཆོས་པ་ཅིག་ཆོས་པ་རེད་འདུག་ག་ཁོས་གས་ཁྱོད་བུ་མོ་དེ་གི་ཆ་ཚང་ཁ་རས་གི་གཏུམ་དགོས་ཡོད། གཅིག་བྱས་ན་སྡིག་པོ་ཡོད། གཉིས་བྱས་ན་སྡིག་པོ་ཡོད་ཟེར་བྱས་དེ་ལ་ཡང་གཅིག་གི་རྒས་འཁོགས་སྟོབས་འབྱོར་གྱི་ལྡན་པའི་རྒས་འཁོགས་ལུགས་མཐུན་གྱི་རྒས་འཁོགས་ད་ག་སོ་རེད། སྟོབས་འབྱོར་མངའ་ཐང་རྒྱས་པའི་རྒས་འཁོགས་དེ་ཚོ་གཅིག་གི་མེ་སྒྱོགས་དང་མེ་མདའ་རྒྱབ་ཡོང་དུས་ཙམ་པ་ཨ་ནི་རྒོལ་ལན་སློག་ཡ་མེད་པ་བྱས་བྱས་མི་མང་པོ་ཅིག་སྲོག་ཤོར། སོ་སོའི་གི་ས་ཆ་མང་པོ་ཅིག་མི་ལ་ཤོར། འགྲོ་ནས་འགྲོ་འདུག་ག་ད་དེ་ཚོ་ཆ་ཚང་ལ་གཞན་པའི་གི་རྒྱལ་ཁབ་ལ་དེ་ཚོ་དཔེ་གལ་བཞག་གི་མ་རེད། ང་ཚོ་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་བོད་གངས་ཅན་གྱི་ལྗོངས་ལ་སྔར་གྱི་དུས་ཚོད་ནས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་རལ་པའི་གི་དུས་ཚོད་ནས་རེད་བ། ཁྲི་རལ་གྱི་དུས་ཚོད་ད་ཁྱེད་ཚང་མ་ཧ་གོ་རེད་བ། མངའ་བདག་ཁྲི་རལ་པ་ཅན། ད་ང་ཚོ་གི་མཆོད་ཁང་ནང་ལ་བཤམས་བཞག་པའི་གི་ཁྲི་རལ་གྱི་དུས་ཚོད་ནས་ཨ་ནི་དགེ་འདུན་པ་གི་སྡེ་ཟེར་ན་འདྲ་ཆོས་ལུགས་ཀྱི་སྡེ་དེ་ཆབ་སྲིད་ཀྱི་སྒྲོམ་གཞི་གི་ནང་ལོགས་ནས་དབང་ཐང་ཆེ་ཤོས་འདྲ་པོ་ཅིག་བཟོས་པའི་གི་བརྒྱུད་རིམ་འདི་ནས་བཟུང་བྱས་བྱས་ག་རེ་བྱས་པ་རེད་ཟེར་དུས། ཨ་ནི་རིམ་པ་ལ་ང་ཚོ་གི་ཆབ་དཔལ་རིག་གསུམ་ཚང་མ་ལོ་ཆོས་ལུགས་ཀྱི་ལག་པ་ལ་སྤྲད་བཞག་པ་རེད། ཆོས་ལུགས་ཀྱི་ལག་པ་ལ་སྤྲད་ཚར་བའི་གི་རྗེས་ལ་དེའི་རྗེས་ལ་ཨ་ནི་ང་ཚོ་དེ་རུ་བ་ད་སིལ་བུ་ཁ་ཐོར་གྱི་དུས་མཇུག་ལ་ཨ་ནི་ས་སྐྱ་གི་སྲིད་དབང་དེ་སྤྱི་ལོ་1200་གི་ནང་ལོགས་ལ་ས་སྐྱ་གི་སྲིད་དབང་འདྲ་པོ་དེ་བཙུགས་བྱས་བྱས་དེ་ནས་རིམ་པ་ལ་ག་རེ་ཚོ་ལོ་ངོ་700་ལྷག་ཙམ་ཅིག་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་སྒང་ལ་བསྡད་བསྡད་པ་རེད། འདི་གི་ལམ་ཁ་ནས་ཡིན་ན་ལས་ཆོས་མགོ་མཐོ་བ་ཡོད་ཟེར་བྱས་འདི་གི་གོ་འཕང་འདྲ་པོ་དེ་མཐོན་པོ་ལ་བཞག་དེ་འདྲའི་འདྲ་པོ་གི་ལས་ཀ་ལེན་ཡོང་། ད་དེ་འདྲའི་འདྲ་པོ་ཅིག་ལེན་ཡོང་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་ང་ཚོ་གི་ག་རེ་རེད་ཟེར་དུས་སྔར་གྱི་དུས་ཚོད་ལ་ངས་ད་གིན་དགེ་ཆོས་ཀྱིས་ལབ་པ་དེ་ནང་བཞིན་སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ་རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་སྟེ་སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས་སུམ་གཉིས་ས་ཡི་དཀྱིལ་འཁོར་སྲུངས་ཤིག་འདྲ་ཟེར་ཡག་གི་བཙན་པོ་གི་སྙིང་སྟོབས་དེ་དག་དེ་མར་མེད་པ་བཟོས་པ་རེད། སྙིང་སྟོབས་དེ་མེད་པ་བཟོས་བྱས་ག་རེ་རེད་ཟེར་དུས་ཙམ། ད་ཕར་ཕྱོགས་ནས་གཅིག་རྒྱབ་ཡོང་གི་རེད། ཚུར་ཕྱོགས་ནས་གཅིག་རྒྱབ་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ཡོངས་འཛོམས་ནས་ཆོས་འགྲིག་ལ་མ་འགྲིག་བྱེད་དུས་ཙམ་པ་ལ། ད་ལྟ་ངས་གཅིག་ལབ་བཞག་ཡོད། ཁ་སང་ནས་གཅིག་ལབ་པ་ཡིན། ག་རེ་རེད་ཟེར་དུས་ཙམ་པ་ལ་ཀརྨ་སྒར་ཆེན་ཤུལ་མེད་བདུད་དུ་ལོག་ཟེར་ཡ་ཚོ་སྨིན་གླིང་ཁྲི་ཆེན་མགྲིན་པ་བྲིས་བྱས། ཨོ་ད་དེ་ཚོ་གི་ལམ་ཁ་ནས་ག་རེ་རེད་ཟེར་དུས་དེ་ཚོ་ལོ་རྒྱུས་དངོས་ཀྱི་དཔང་པོ་འདྲ་པོ་བྱས་རེད། ནང་འཁྲུག་ཅིག་རྒྱབ་དགོས་དུས་ཙམ་པ་ལ་དངོས་གནས་དྲང་གནས་རྒྱག་ཡ་ཡོད་རེད། ང་ཚོ་གི་བསྟན་པ་དང་གཅིག་ཡིན་ཟེར་བྱས་ནང་འཁྲུག་འདྲ་པོ་ཅིག་རྒྱབ་ཡོང་དུས་ཤུགས་ཆེན་པོ་རྒྱག་ཡ་ཡོད་རེད། ཡིན་ན་ཡང་ནང་འཁྲུག་དེ་རྒྱབ་པའི་གི་བརྒྱུད་རིམ་དེ་གི་ནང་ལོགས་ལ་ཁྱིམ་ཚང་སུ་དང་སུ་ཡིན་ན་མི་རིགས་སུ་དང་སུ་ཡིན་ན་ཡང་མ་འདུས་པའི་གི་ཆ་ལས་ཙེ་ལས་ཙེ་ཡོང་ཆོག་གི་རེད། ཡོང་ཡང་སྲིད་གི་རེད། འདི་རྒྱལ་ཁབ་ཚང་མ་ལ་བྱུང་བ་རེད། མི་རིགས་ཚང་མ་ལ་ཡོང་བའི་གི་ལམ་ལུགས་ཅིག་རེད། ཡིན་ནའང་བོད་པ་གི་འདི་ག་རེ་རེད་ཟེར། ནང་འཁྲུག་རྒྱབ་ཡོང་དུས་ཕྱི་དགྲ་ནང་དུ་བརྫངས། འདི་ག་རེ་རེད་ཟེར་དུས་ཙམ་པ་ལ་སྤུན་ཟླ་གི་སྲོག་སྙིང་དེ་ཚོ་སོག་པོའི་གི་ལག་པ་ལ་སྤྲད་བྱས་བྱས་དེ་འདྲས་ཀྱི་གསོད་རེས་གཏུབ་རེས་རྐྱང་རྐྱང་བརྩིས་བསྡད་པ་རེད། ད་དེ་ནས་ག་རེ་རེད་ཟེར་དུས་ཙམ་པ་དངོས་སུ་རང་གི་ད་ལྟ་སྒོ་ཤེས་རབ་རྒྱ་མཚོ་གི་སྐད་ཆ་ཅིག་ཡོད་རེད། ང་ཚོ་ལོ་རྒྱུས་ལ་ཞིབ་འཇུག་ཅིག་བྱེད་དགོས་ཀྱི་ཡོད་ན་ལོ་རྒྱུས་ཟེར་ཡ་དེ་མ་འོངས་པའི་གི་ཁ་ཕྱོགས་བཙལ་ཡ་རེད། མ་འོངས་པའི་གི་ཁ་ཕྱོགས་དེ་ལོ་རྒྱུས་ལ་བལྟས་བྱས་བཙལ་དགོས་ཀྱི་ཡོད་བསྡད་དུས་ཙམ་པ་ལ་སྒོ་ཤེར་གྱི་སྐད་ཆ་ཞིག་ང་ཚོ་སྔར་ས་སྐྱ་གི་སྲིད་དབང་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ཚོ་དོན་དག་ཆུང་ཆུང་རེད་ཤག་ཕག་གྲུ་གི་སྲིད་དབང་གི་ཆོས་སྲིད་ཟུང་འབྲེལ་དོན་དག་ཆུང་ཆུང་རེད་ཤག་སྔར་གྱི་བཙན་པོ་རྣམས་ཀྱི་སྲོང་བཙན་དང་དུས་ཚོད་དེ་ཚོ་ག་ལ་གང་འཚམ་ཅིག་དེ་རེད་དེ། ད་ཡིན་ན་ཡང་དུས་ཚོད་ཀྱི་སྙིང་སྟོབས་དེ་ཉམས་ཚར་ཤག་ཡིན་ན་ཡང་ང་ཚོ་རྡོག་རྡོག་དེ་ལོ་རྒྱུས་ཅིག་ལ་ཞིབ་འཇུག་བྱེད་བྱ་མ་འོངས་པའི་ཁ་ཕྱོགས་ཅིག་བཙལ་མཁན་ཡིན་ན། ཨོ་སྔར་རང་གི་རྐང་པའི་སྒང་ལ་རང་ཚུགས་ཐུབ་པའི་གི་རང་ཚུགས་རང་རྐྱ་ཐུབ་འཕེར་བའི་གི་ག་རེ་རེད་ཟེར་དུས་བཙན་པོ་གི་རྒྱལ་རབས་དེ་ཇི་ལྟར་ཉམས་པ་དེ་ལ་ང་ཚོ་གི་བརྟག་དཔྱད་ཅིག་བཏང་། འདི་བརྒྱུད་རིམ་དེ་ལ་བརྟག་དཔྱད་ཅིག་གཉིས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དུས་རབས་19་པའི་གི་དུས་མཇུག་ཨམ་དུས་ཀྱི་དེ་གི་མཚམས་དེ་ལ་ག་རེ་རེད་ཟེར་དུས་ཙམ་འཛམ་བུ་གླིང་མི་རིགས་ཡོངས་རྫོགས་འདི་དེང་རབས་ཀྱི་བསམ་པའི་དཔལ་ཡོན་སྒང་ལ་འགྲོ་དང་དེང་རབས་ཀྱི་རིག་གནས་ཀྱི་སྒང་ལ་འགྲོ་ཡི་གི་དུས་མཚམས་ཅིག་འཁེལ་ཏེ། ཡིན་ན་ཡང་ང་ཚོ་དེ་ལོ་ངོ་2500་ལྷག་ཙམ་ཅིག་གི་གོང་གི་ད་རིག་གཞུང་འདི་ཞུ་བ་ཅིག་ཡིན། འདི་གཅིག་པོ་མ་ཤེས་གཙུག་གི་ནོར་བུ་ལྟ་བུ་གཅིག་ལས་མི་དགོས། རིག་གཞུང་འདི་མ་ཤེས་མི་དགོས། རྩ་བ་ཉིད་ནས་ཁས་ལེན་འདྲ་བོ་ཅིག་མ་ཐུབ་པ་དང་དེ་འདྲས་ཀྱི་ལས་ཀ་ཅིག་ལེན་ཡོང་བ་རེད། ད་འདི་ག་རེ་ལེན་པ་རེད་ཟེར། 13་པ་ཐུབ་བསྟན་རྒྱ་མཚོ་གི་དུས་ཚོད་ལ་སྲིད་སྒྱུར་གྱི་བྱ་གཞག་ཆེན་པོ་ཅིག་སྤེལ་ཡོང་བ་རེད། 13་པ་ཐུབ་བསྟན་རྒྱ་མཚོ་གི་སྲིད་སྒྱུར་གྱི་བྱ་གཞག་དེ་ཚོ་ལམ་འགྲོ་མ་རྒྱུག་ཡ་དེ་ག་འདྲ་ག་གི་ལ་ཐུག་འདུག་གས། གནད་འགག་ག་བ་ལ་ཐུག་འདུག་གས། ཨོ་དང་པོ་ཐོག་མར་ཁོ་རང་ལ་ངོ་ལོག་རྒྱབ་བྱས་བྱས་དུས་ཚོད་ཀྱི་ལམ་ཁ་ལ་བཀག་འགོག་བཟོ་བསྡད་མཁན་དེ་གས་སུ་སུ་སུ་རེད་དོ། དེ་ཚོ་ལ་བརྟག་དཔྱད་བཏང་ཡ་དེ་གལ་ཆེན་པོ་བྱེད་དགོས་རེད། ཨོ། རེད་རེད་རེད། དེ་བས་ཀྱང་དེ་ནས་མར་ལ་ཡོང་བའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་འདི་ལམ་འགྲོ་མ་ཕྱིན་པ་ལ་13་པ་ཐུབ་བསྟན་རྒྱ་མཚོ་དེ་ཆབ་མཆོག་དཔའ་བོ་14་སྤྲད་དེ་ནོར་བུ་གླིང་གི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་གཅན་གཟན་ཕོ་བྲང་གི་ནུབ་ངོས་གཟིམ་ཆུང་འཆི་མེད་མཆོག་གི་ལུ་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བ་རེད། ད་གནས་ཆུང་ཁྲིད་ཡོང་གནས་ཆུང་སྐྲ་བབས་ནས་བློ་བཟང་སྦྱིན་པ་ཟེར་ཡ་དེ་རེད་བ། ད་ཡིན་ཡང་ཁོ་མི་རེད། ཡིན་ན་ཡང་ཁོའི་གི་ཁོག་པའི་ནང་ལོགས་གནས་ཆུང་བཞུགས་སུ་ལབ་ཅིག་དེ་འདྲའི་འདྲ་པོ་ཆབ་མཆོག་དཔའ་བོ་14་ཟེར་ཡ་དེ་སྤྲད་ཅིག་འདི་གི་རྒྱབ་ལོགས་ཀྱི་བྱེད་གཏེ་དེ་ཚོ་ཧ་གོ་གི་རེད་བ། ཚང་མ་གི་དེ་ནས་མར་ལ་བྱས་ཡོང་བ་རེད། དེ་ནས་འོད་དཔག་མེད་དང་སྤྱན་རས་གཟིགས་རྒྱག་རེས་ཤོར་བའི་གི་ལོ་རྒྱུས་ཡང་ཡོད་རེད་བ། ནམ་རྒྱུན་ཡིན་ན་འོད་དཔག་མེད་དང་སྤྱན་རས་གཟིགས་ཆོས་པ་ཡིན་ཟེར་བ་རེད། རྒྱལ་བ་སྐུ་ཕྲེང་13་དང་ད་ལྟ་རྒྱལ་བ་སྐུ་ཕྲེང་13་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ཟེར་བ་རེད། ད་དེ་ནས་མར་ལ་བཤད་ཡོང་བ་རེད། སྤྱན་རས་གཟིགས་ཞིང་སྤྲུལ་དེ་ལྔ་པ་ པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ནས་བཞེངས་སྐྲུན་བྱས་ཡོང་རྒྱུ་ཅིག་རེད། པོ་ཏཱ་ལ་གི་ཕོ་བྲང་དེ་ཚོ་བརྒྱབ་ཡོང་གི་རྒྱུ་མཚན་ཁོ་རང་སྤྱན་རས་གཟིགས་བཞེངས་སྐྲུན་བྱེད་ཡག་གི་ཆེད་དུ་ལ་ཡར་བརྒྱབ་ཡོང་རྒྱུ་ཅིག་ཆགས་འདུག་སྤྱན་རས་གཟིགས་དང་ད་པཎ་ཆེན་སྐུ་ཕྲེང་དགུ་པ་དེ་ནི་འོད་དཔག་མེད་ཀྱི་སྤྲུལ་པ་ཡིན། ཡོངས་གྲགས་བཤད་ག་ཅིག་རེད། ད་སྤྱན་རས་གཟིགས་དང་འོད་དཔག་མེད་རྒྱག་རེས་ཤོར་བའི་གི་གནས་བབ་ཡང་ཡོང་བསྡད་ཀྱི་རེད། ད་འཛོམས་འཛོམས་མི་དང་མི་རྒྱག་རེས་ཤོར་དེ་ཤོར། ད་དེ་འདྲས་ཀྱི་དཔེ་དེ་བྱང་ཆུབ་སེམས་དཔའ་རྒྱག་རེས་ཤོར་བའི་གི་དུས་ཚོད་ཡང་བྱུང་བ་རེད། ད་དེ་ནས་རིམ་པ་ལ་བོད་ཀྱི་ནང་ལོགས་ལ། ད་ལྟ་བོད་དེ་གཉིད་སད་པའི་གི་དུས་མཚམས་འདི་གི་ནང་ལོགས་ལ་རྒྱ་ནག་གི་ཆིང་ཀྲུང་དབྱང་སྲིད་གཞུང་དེ་ཡང་ལྕགས་ཕག་ལོའི་གི་ས་ཆ་ནང་དེ་གཉིད་སད་པའི་གི་དུས་མཚམས་དུས་ཚོད་གཅིག་ལ་འཁེལ་ཏེ་ཡོད་རེད། དུས་ཚོད་གཅིག་གི་ལམ་ཁ་དེ་ལ་13པ་ཐུབ་བསྟན་རྒྱ་མཚོ་དེ་ཨེ་ཤེ་ཡ་གི་ནང་ལོགས་ནས་གཉིད་སད་མཁན་སྔ་ཤོས་ཀྱི་གྲས་རེད་ད། ཆིང་ཀྲུང་དབྱང་སྲིད་གཞུང་ལས་སྔ་བྱུང་བ་རེད་ད། 13པ་ཐུབ་བསྟན་རྒྱ་མཚོ་གཉིད་སྔ་སད། ཡིན་ན་ཡང་དེང་རབས་ཀྱི་ཤེས་བྱ་དང་དེ་ཚོ་གོ་གི་སྲིད་དེ་དུས་ཙམ་པ་13པ་ཐུབ་བསྟན་རྒྱ་མཚོ་ལ་མིང་ཆད་ཅིག་ཡོད་རེད། མིང་ཆད་ག་རེ་ཡོད་རེད། འདི་ཡང་མིང་ཆད་དེ་ཆོས་ལུགས་པའི་གི་བཏགས་པ་རེད། ག་རེ་ཟེར་དབྱིན་ཇི་རེད་བ། ཕྱི་ནུབ་ཕྱོགས་ཀྱི་ག་རེ་ཟེར་དུ་མུ་སྟེགས་པའི་གི་ལྟ་གྲུབ། ལྟ་གྲུབ་དེ་འདྲའི་གི་རྗེས་ལ་རྒྱུགས་བསྡད་མཁན་རེད་ཟེར། 13པ་ཐུབ་བསྟན་རྒྱ་མཚོ་དེ་འདྲའི་འདྲ་པོ་ཅིག་རེད་ཟེར་མིང་ཆད་མང་པོ་ཅིག་བཟོས་བྱས་བྱས་དེ་འདྲའི་ལས་ཀ་ལེན་བྱས་ལམ་འགྲོ་ཅིག་བསྒྱུར་བཅུག་ཡོད་མ་རེད། ད་དེའི་ལམ་ཁ་ནས་ལུང་ཤར་རྡོ་རྗེ་ཚེ་རྒྱལ། ལུང་ཤར་རྡོ་རྗེ་ཚེ་རྒྱལ་དེ་གས་ཁྲལ་བསྡུ་ལམ་ལུགས་བཟོས་པ་རེད། ཁྲལ་བསྡུ་ལམ་ལུགས་དེ་བཟོས་ཡོང་བསྡད་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ལྟ་རྒྱུ་དང་13པ་ཐུབ་བསྟན་རྒྱ་མཚོ་གིས་དང་པོ་དེ་ག་རེ་རེད་ཟེར་དུས་རྒྱ་གར་ནས་ཚུར་སླེབས་པའི་གི་རྗེས་ལ་ཨ་ནི་ཡང་ཚ་རོང་ཟླ་བཟང་དགྲ་འདུལ་སྐུལ་བྱེད་བྱ་དམག་གི་སྟོབས་ཤུགས་གཅིག་གྱུར་བཟོས་ཡོང་པ་རེད། དམག་གི་སྟོབས་ཤུགས་དེ་དགོས་ཀྱི་འདུག 13པ་ཐུབ་བསྟན་རྒྱ་མཚོ་ག་རེ་ལབ་པ་རེད། ཨོ་ཟེར་ད་ང་ཚོ་གི་གཙུག་གི་ནོར་བུ་གཅིག་ལྟ་བུ་ཡིན་ཟེར་ཡ་དེ་དང་ཆོས་ལུགས་ཙམ་ཞིག་གིས་མི་རིགས་ཀྱི་བདེན་དོན་དམག་གླེང་ཐུབ་ཀྱི་ཡོད་དང་སྒྲུབ་ཐུབ་ཀྱི་ཡོད་ཟེར་ཡ་དེ་ཡོང་གི་མི་འདུག་འདི་ཡིན་བསྡད་དུས་ཙམ་པ་ལ་རང་གི་རྐང་པའི་སྒང་ལ་རང་རྐྱ་འཕེར་བའི་གི་ཨ་ནི་གཅིག་སྒྲུབ་དགོས་ཀྱི་ཡོད་ན་ག་རེ་དགོས་ཀྱི་འདུག་ཟེར་དུས་ཙམ་པ་ལ་ང་ཚོ་ལ་དམག་གི་སྟོབས་ཤུགས་དེ་དགོས་ཀྱི་འདུག་དེ་འདྲའི་འདྲ་པོ་ཅིག་ལབ་ཡོང་དུས་དམག་གི་སྟོབས་ཤུགས་དེ་བཙུགས་པར་བྱ་བ་ལ་དེ་ལ་འགྲོ་གྲོན་གཏོང་ཡག་དགོས་རེད། ཡིན་ན་ཡང་འགྲོ་གྲོན་དེ་ག་ནས་བཙལ་དགོས་རེད་ཟེར་དུས་ཙམ་པ་ལ་མང་ཚོགས་རྩ་ནས་ཡར་བསྡུ་དགོས་རེད། ཡིན་ན་ཡང་མང་ཚོགས་རྩ་ནས་ག་རེ་རེད་ཟེར་མི་མང་གི་རྒྱབ་སྐྱོར་ལ་བརྟེན་བྱས་རྒྱལ་ཁབ་ཅིག་གྲུབ་ཡོང་དགོས་རེད་དེ་ད་མི་མང་དེ་གས་ཡོད་མ་རེད། དགའ་ལྡན་ཕོ་བྲང་ལ་འཕྲད་ཀྱིན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གཞིས་ཀ་ཆེན་པོ་གསུམ་ལ་དབྱེ་བ་རེད་བ། སྔར་ལྔ་པ་ཆེན་པོའི་དུས་ཚོད་ལ་དགོན་གཞིས་སྒེར་གཞིས་གཞུང་གཞིས་ཟེར་བྱས། ད་དགོན་གཞིས་དེ་གས་ཀྱི་ཁྲལ་མང་ཤོས་ཟས་དེ་ཡོད་རེད། ད་རྡོག་རྡོག་དགོན་པ་ཁག་དེ་གས། མང་ཚོགས་མང་ཤོས་ཀྱིས་དཀའ་ལས་བརྒྱབ། རྔུལ་ཁྲག་བཏོན། ཁྲག་དང་རྣག་དཀོན་མཆོག་གསུམ་དེ་ཚོ་དང་བརྗེ་པོ་བརྒྱབ་བཞག་པའི་གི་དཔལ་འབྱོར་དེ་དག་དེ་སུས་ཟས་འགྲོ་བ་རེད། མང་ཆེ་ཤོས་དེ་དགོན་གཞིས་རེད། དགོན་གཞིས་དེ་ཆེ་ཤོས་ཆགས་བསྡད་རེད། གཙང་གི་ནང་ལོགས་ནས་གཞིས་ཀ་ཆེ་ཤོས་དེ་བཀྲ་ཤིས་ལྷུན་པོ་ཆགས་བསྡད་རེད། དགོན་གཞིས་ཀྱི་ནང་། ད་དེ་འདྲས་ཡིན་དུས་13པ་ཐུབ་བསྟན་རྒྱ་མཚོ་གིས་ད་དམག་དེ་བཙུགས་ཡ་དེ་ག་རེ་མི་མང་ལ་སྲུང་སྐྱོབ་བྱེད་ཡ་རེད། སོ་སོ་གི་ས་ཆ་སྲུང་ཡ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་དེ་ནས་མ་ལ་སོ་སོ་གི་དེ་གའི་བསྟན་སྲུང་བྱེད་ཡ་དང་དེ་གི་ལམ་ཁ་ནས་ལས་ཀ་མང་པོ་ཅིག་ལེན་ཡ་རེད། ཡིན་བསྡད་དུས་ཙམ་པ་ལ་ད་མི་མང་ལ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་དེ་འདྲས་ཀྱི་དམག་ཅིག་བཙུགས་ཡོང་བསྡད་དུས་ཙམ་པ་ལ་དེའི་འགྲོ་གྲོན་དེ་མི་མང་རྩ་ནས་སུས་ལེན་གྱི་ཡོད་ན་དེའི་རྩ་ནས་མ་ཐུབ་རང་ཐུབ་རེད། དེ་ཡིན་དུས་ཙམ་པ་ལ་དགོན་གཞིས་དང་སྒེར་གཞིས་ཁག་གི་ཁྲལ་བསྡུ་ལམ་ལུགས་བཟོས་བྱས་ལུང་ཤར་རྡོ་རྗེ་ཚེ་རྒྱལ་དེ་ཁྲལ་བསྡུ་ལམ་ལུགས་དེའི་གི་ནང་ལོགས་ལ་བསྐུལ་བྱས་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་ལ་ཁྲལ་འབྲུ་ཁྲལ། རྒྱ་མ་127་རེད་བ། ཁལ་127་དེ་བཟོས་ཡོང་བསྡད་དུས་ཙམ་པ་ལ། བཀྲ་ཤིས་ལྷུན་པོ་གིས་ག་རེ་ལབ་པ་རེད་ཟེར། ལུང་ཤར་བདུད་ཀྱི་སྤྲུལ་པ་ཡིན། ལུང་ཤར་བདུད་ཀྱི་སྤྲུལ་པ་རེད་ད་ཁོ། ལུང་ཤར་བདུད་ཀྱི་སྤྲུལ་པ་ཡིན། 13པ་དེ་ལ་ཨ་ནི་ཉེ་ལབ་ཡང་ལུང་ཤར་རེད་ཟེར་ལ། དེ་འདྲའི་འདྲ་པོ་ཅིག་ལབ་ཡོང་བྱས་དེ་གི་བར་མཚམས་ནས་པཎ་ཆེན་སྐུ་ཕྲེང་དགུ་པ་གིས་ལས་ཀ་ག་རེ་ལེན་པ་རེད་ཟེར་དུས། དངོས་གནས་དྲང་གནས་གཞུང་ལ་ཁྲལ་དེ་ཡར་བསྐྱལ་དེ་བྱས་སོང་ན་13པ་གིས་དེ་དུས་ཙམ་པ་དམག་གི་སྟོབས་ཤུགས་གཅིག་བཙུགས་པ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་གཞོན་ནུ་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་མང་པོ་ཅིག་སྤྲད་བྱས་བྱས་ང་ཚོ་ག་རེ་རེད་ཟེར་དབྱིན་ཇི་ལ་སློབ་སྦྱོང་བྱེད་ག་ལས་བཏང་ཀྱོག་གི་སྤུ་གུ་མང་པོ་ཡོད་རེད། དེ་ནས་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཀུན་བདེ་གླིང་གི་འདབས་རོལ་དུ་ཡོད་བསྡད་པའི་གི་ད་ལྟ་རིགས་གཅིག་འགྲོ་ཕན་གླིང་དེ་ཚོ་ཡང་བཙུགས་ཡོང་བ་རེད། དེ་ནས་ཙོག་པུ་རི་བཻ་ཌཱུརྱ་གསོ་རིག་འགྲོ་ཕན་གླིང་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་ག་རེ་ཟེར་ཞིང་བྲན་གྱི་སྤུ་གུ་ཟེར་ན་འདྲ་མི་དཀྱུས་མ་གི་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་ས་གི་ཁོར་ཡུག་བཟོས་ཡོང་གི་རེད། གྲབས་ཀྱི་འཕྲུལ་ལས་ལས་ཁུངས་བཟོས་པ་རེད་བ། གྲབས་ཀྱི་འཕྲུལ་ལས་བཟོས་པ་རེད། ད་དེ་ཚོ་གི་འགྲོ་གྲོན་བཏང་ཡ་ལ་དེ་ཚོ་ལ་འགྲོ་གྲོན་བཏང་སོང་ན་མི་རིགས་དེ་གཉིད་སད་ཀྱི་རེད། ད་སློབ་སྦྱོང་སློབ་གསོ་དང་དེ་ཚོ་མྱངས་བཅུག་སོང་ན་མི་རིགས་དེ་གཉིད་སད་ཀྱི་རེད་བསམ་བྱས་པཎ་ཆེན་སྐུ་ཕྲེང་དགུ་པ་གིས་ལས་ཀ་ག་རེ་ལེན་པ་རེད་ཟེར་དུས། ད་འོང་ཟེར་ད་དཔལ་འབྱོར་དེ་དེ་གས་ལ་བཏང་ན་མ་འོངས་པ་ལ་ད་དེ་གས་གཉིད་སད་ན་ང་ཚོ་བསྡད་པ་བྱེད་ཀྱི་མ་རེད་བསམ་བྱས་བཀྲ་ཤིས་ལྷུན་པོ་གིས་ད་ལྟ་དེ་ཡོད་པ། རྒྱལ་བ་བྱམས་པའི་སྐུ་ཏག་ཙི་བྱས་འདི་བཞེངས་བྱས་བོད་ཕྱིན་པ་ཡོད་པ། ཡིན་པ། དེ་འདྲས་སེ་མར་བོད་ཕྱིན་བྱས་དེ་གི་ལམ་ཁ་ནས་ཕྱིན་བྱས་13པ་གིས་དེ་གི་བར་མཚམས་ནས་མཐུན་སྒྲིལ་མེད་པ་བཟོས་བྱས་དེ་ནས་མ་ཨ་ནི་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས་ཕར་བོད་རྒྱ་ནག་གི་གོ་མིན་ཀྲུང་དབྱང་སྲིད་གཞུང་གི་ལས་ཀ་བྱས་བསྡད་པ་རེད། པཎ་ཆེན་སྐུ་ཕྲེང་དགུ། རེད། དེ་ནས་གང་ཚང་ས་ནས་དེ་ནས་མ་ལ་ལམ་ཁ་ནས་ད་བཀྲ་ཤིས་ལྷུན་པོ་སེ་བ་རེད་བ། ད་དེ་ནས་མ་ལ་ལམ་ཁ་དེ་ནས་གི་ཡག་པོ་བྱུང་ཡོད་མ་རེད། ད་དེ་གི་དུས་ཚོད་ནས་13པ་གི་ལས་ཀ་དེ་ཚོ་ལེགས་གྲུབ་ཡག་པོ་བྱུང་ཡོད་མ་རེད། དེའི་དུས་ཚོད་ལ་13པ་གི་ལས་ཀ་དེ་ཚོ་གྲུབ་ཡོང་དུས་དགོན་གཞིས་ཁག་ལ་སྐྱོན་གཏོང་གི་འདུག་ཟེར་སེ་འབྲས་དེ་ཚོ་གི་ཨ་ནི་ཡང་ཟིང་རྒྱབ། དེ་ནས་མ་ལ་ལས་ཀ་མང་པོ་ཅིག་ལས་ཡོང་གྲུབ་ཐུབ་གྲུབ་ཡག་གི་དཀའ་ངལ་མང་པོ་ཅིག་སྤྲད་ཡོང་པ་རེད། དེ་13པ་མཐར་དེ་ལ་བསད་བཞག་པ་རེད། དེའི་རྗེས་ལ་ལུང་ཤར་རྡོ་རྗེ་ཚེ་རྒྱལ་དེ་13པ་གི་དངོས་གནས་དྲང་གནས་བྱས་ན་13པ་གི་དུས་མཚམས་ནས་ཡོད་པ་ཅིག་ཁོ་རང་གི་དུས་ཚོད་ནས་གཉིད་འདྲ་པོ་ཅིག་སད་བྱས་བྱས་ལུང་ཤར་རྡོ་རྗེ་ཚེ་རྒྱལ་དེ་གཅིག་ནས་ག་རེ་རེད་ཟེར་དབྱིན་ཇི་ལ་སྤུ་གུ་ཤེས་དེ་ཁྲིད་བྱས་སློབ་སྦྱོང་ལ་འགྲོ་བསྡད་དུས་ཙམ་པ་ལ་གཙོ་བོ་རྡོག་རྡོག་དེ་ཁོ་རང་གི་སྤུ་གུ་དེ་གས་ཀྱི་འཚོ་བ་ལྟ་རྟོག་ཙམ་མ་ཡིན་པ་ལ་ནུབ་ཕྱོགས་པའི་གི་ཆབ་སྲིད་ཀྱི་འགྲོ་སྟངས་དང་དེང་དུས་ཀྱི་རིག་གནས་ཀྱི་འགྲོ་སྟངས་དེ་ཚོ་ལ་སློབ་སྦྱོང་བྱེད་ཤོག་ཨ་ཟེར་13པ་གི་མངགས་སྐྱོར་རེད། དེ་ཡིན་དུས་དེ་གི་ལྟ་བ་དེ་མང་པོ་ཅིག་ཡོད་དེ་དུས་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱིས་ཁྲི་སྨོན་ནོར་བུ་དབང་རྒྱལ་དེ་གི་དུས་ཚོད་ལ་ཁྲི་སྨོན་དང་ཁྲི་སྨོན་ནོར་བུ་དབང་རྒྱལ་དང་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་རྩོད་གཞི་དེ་གི་བར་མཚམས་ནས་ཁོ་རང་གིས་ག་རེ་ལབ། ང་ཚོ་ལ་འདི་དགོས་ཀྱི་འདུག་དམངས་གཙོ། དམངས་གཙོ་གི་ལམ་ལུགས་དེ་དགོས་ཀྱི་འདུག་འདི་ཡང་ག་རེ་ཟེར། ད་སྒེར་གཅོད་ཀྱི་སྲིད་དབང་དེ་ མེད་པ་བཟོ་གི་འདུག་སྒེར་གཅོད་ཀྱི་སྲིད་དབང་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་བཀའ་བློན་གཅིག་བདམས་ཡོང་པ་ཡིན་ན་ལས་ཀ་བཀའ་བློན་དེ་མི་མང་གིས་བདམས་ཡ། མི་མང་གིས་བདམས་ཡོང་པའི་གི་ནང་ལོགས་ལོ་4་ནས་དུས་མཚམས་རེ་རེ་ནས་བྱེད་འགྲོ་ཡ། ལོ་4་4་ཐོག་ནས་ཨ་ནི་ཁ་ཐུག་ཁ་ཐུག་མར་བརྗེ་པོ་རྒྱག་ཡ། དེ་བས་ཀྱང་ག་རེ་ཟེར་གཙུག་གི་ནོར་བུ་གཅིག་ལྟ་བུ་དེ་ཁྲི་གི་སྒང་ལ་བསྡད་ན་ཡང་ཆོག་གི་ཡོད། ཡིན་ན་ཡང་ག་རེ་ཟེར་འོག་གི་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་དེ་ཚོ་ད་ག་རང་བསྒྱུར་བྱས་བྱས་འགྲོ་གི་ཡོད། ད་ཁོ་རང་གི་དམངས་གཙོ་གི་ལམ་ཁ་ནས་འགྲོ་ཡ་དང་མི་མང་ལ་ཁེ་ཕན་མང་པོ་ཅིག་བསྐྲུན་ཡ་དེ་འདྲའི་གི་ལམ་ཁ་ནས་སྐྱེས་མཆོག་ཀུན་འདུས་ཟེར་ཡ་གི་ཚོགས་པ་དེ་བཙུགས་རེད་བ། ལུང་ཤར་རྡོ་རྗེ་རྩེ་རྒྱལ་གྱིས་སྐྱེས་མཆོག་ཀུན་འདུས་ཚོགས་པ་དེ་བཙུགས་བྱས་བྱས་དེ་གི་ལམ་ཁ་ནས་ལས་ཀ་ཅིག་ལས་ཡོང་དུས་ཡང་དེའི་བར་མཚམས་ནས། ཨ་ནི་ལུང་ཤར་རྡོ་རྗེ་རྩེ་རྒྱལ་དེ། ད་རྭ་སྒྲེང་གི་དུས་ཚོད་ལ་རེད་བ། རེད་རེད། རྭ་སྒྲེང་དུས་ཚོད་རེད། རྭ་སྒྲེང་གི་དུས་ཚོད་ལ་རྭ་སྒྲེང་འཇམ་དཔལ་ཡེ་ཤེས་རྩ་ལ་ག་རེ་རེད་ཟེར་དུས་ཁྲི་སྨོན་ནོར་བུ་དབང་རྒྱལ་གྱིས་བར་མཚམས་ནས་ཧ་གོ་ཡོང་པ་རེད་བ། ལུང་ཤར་གྱིས་ད་ལས་ཀ་དེ་ཚོ་བརྩམས་ཡ་ཡིན་པའི་གི་བརྒྱུད་རིམ་དེ་ག་རེ་རེད་ཟེར་དུས་ལུང་ཤར་གྱི་སྐྱེས་མཆོག་ཀུན་འདུས་ཀྱི་ནང་ལོགས་ལ་མི་སྣ་གཅིག་གིས་གསང་ཉུལ་འདྲ་པོ་ཅིག་ཐོན་ཏེ། ད་ལུང་ཤར་རྡོ་རྗེ་རྩེ་རྒྱལ་གྱིས་དགའ་ལྡན་ཕོ་བྲང་སྲིད་དབང་སྟོབས་འབྱོར་ལོག་མཁན་རེད་ཤག་ཁོ་རས་སྒེར་གཅོད་བྱེད་མཁན་རེད་ཤག་བཀའ་བློན་ཁྲི་སྨོན་ཁྱེད་རང་ཡང་བསད་ཡ་རེད་ཤག་ད་དེ་དུས་བཀའ་བློན་གྱི་ནང་ལོགས་ནས་རིམ་པ་མཐོ་ཤོས་ཁྲི་སྨོན་རེད། ཁྲི་སྨོན་ཁྱེད་རང་ཡང་བསད་ཡ་རེད་ཤག་ཟེར་ལབ་ཡོང་བསྡད་དུས་ཙམ་པ་ལ་ཁྲི་སྨོན་གྱིས་ཡ་རྭ་སྒྲེང་ལ་སྙན་ཞུ་འདྲ་པོ་ཅིག་བརྒྱབ། ཨ་ནི་ཁྲི་སྨོན་ཁོ་རང་འབྲས་སྤུངས་ལ་ཡར་བོས་བྱས་ལུང་ཤར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཚོགས་འདུ་འདྲ་པོ་ཡོད་ཟེར་བྱས་བྱས་ད་ལྟ་རྩེ་གི་རྟ་ལམ་གོར་མོ་ཟེར་གྱི་རེད་བ། རྒྱལ་སྒོ་ནུབ་འདི་གི་མཚམས་དེ་ནས་ཀྱི་ལུང་ཤར་རྡོ་རྗེ་རྩེ་རྒྱལ་འཛིན་བཟུང་བྱས་ཏེ་ཤར་ཆེན་ནང་ལོགས་ལ་བཅུག་ཤར་ཆེན་ནང་ལོགས་ལ་བཅུག་པས་མ་ཚད་པའི་གི་འདི་གི་བར་མཚམས་ནས་ཨ་ནི། ལུང་ཤར་རྡོ་རྗེ་རྩེ་རྒྱལ་གྱི་མིག་འབྲས། དེ་གི་ལམ་ཁ་ནས་ལུང་ཤར་གྱི་སྐྱེས་མཆོག་ཀུན་འདུས་ཀྱི་ཚོགས་པ་དེ་རྦད་དེ་རྩ་མེད་བཏང་བྱས་ལྕང་ལོ་ཅན་དེ་ཡང་མཐར་ཐུག་ག་པར་རེད་ཟེར་དུས་ཀོང་པོ་རྩེ་ལ་སྒང་ལ་རྒྱང་འབུད་བཏང་བྱས། འདི་འདྲ་གི་ལས་ཀ་ལས་ཡོང་བ་རེད། ད་དེ་ནས་ཀྱི་ང་ཚོ་གི་ཡང་ཡག་པོ་ཅིག་བྱུང་བ་མ་རེད། སྲིད་སྐྱོང་གི་ལམ་ལུགས་དེ་ཕམ་ཁ་གཅིག་འདི་ཉོས་འདུག་བ། འདི་གི་བྱུང་རིམ་དེ་ཚོ་དང་བརྒྱུད་རིམ་ལ་བརྟག་པ་གལ་ཆེན་པོ་རེད། ད་དེ་ནས་ག་རེ་རེད་ཟེར་དུས་ཙམ་པ་ནོར་བུ་ལེགས་བཅོས་སྐྱིད་སྡུག་རེད། ནོར་བུ་ལེགས་བཅོས་སྐྱིད་སྡུག་དེ་སུས་བཙུགས་པ་རེད་ཟེར་དུས་ཙམ་པ་ལ། ང་ཚོ་ད་ལྟ་དང་པོ་ཐོག་མ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་སྐུ་ཚེ་གི་སྨད་ཀྱི་གཅན་གཟན་ཡོད་ན་མེད་ན་དེ་ཐུབ་བསྟན་ཀུན་འཕེལ་རེད། ཐུབ་བསྟན་ཀུན་འཕེལ་དེ་13་པ་འདས་པའི་གི་ཉེན་ཁ་དེ་ཐུབ་བསྟན་ཀུན་འཕེལ་ལ་རག་སྟེ་རྩེ་ལ་སྒང་ལ་རྒྱང་འབུད་བཏང་བ་རེད། འདིའི་རྗེས་ལ་ག་རེ་རེད་ཟེར་དུས་དེའི་གི་བར་མཚམས་ནས་ད་ལྟ་སྤོ་མདའ་ཚང་གི་སྤོ་མདའ་རབ་དགའ་རེད། སྤོ་མདའ་རབ་དགའ་དེ་ད་ལྟ་མདོ་སྨད་ཀྱི་དམག་དེ་ཚོ་སྒྲིག་འཛུགས་བྱས་ཏེ་ག་རེ་ཟེར་དགའ་ལྡན་ཕོ་བྲང་ལ་ངོ་ལོག་བརྒྱབ་པ་རེད། ག་རེ་རེད་ཟེར་དུས་ཐུབ་བསྟན་ཀུན་འཕེལ་གྱི་ཆེད་ད་ཆད་པ་བཅད་ཡག་གི་ཐད་ནས་སྤོ་མདའ་རབ་དགའ་གི་མདོ་སྨད་དམག་ཁྲིད་དེ་ཨ་ནི་ངོ་ལོག་འདྲ་པོ་བརྒྱབ་ཡོང་དུས་ཙམ་པ་སྤོ་མདའ་རབ་དགའ་གི་དམག་དེ་ཕམ་པ་རེད། དམག་དེ་ཕམ་པ་ལ་བརྟེན་བྱས་སྤོ་མདའ་རབ་དགའ་དེ་མར་རྒྱ་ནག་ལ་བྲོས་ཕྱིན་པ་རེད་བ། ཁྲུང་ཆིང་ལ། ཨ་ནི་ཐུབ་བསྟན་ཀུན་འཕེལ་དེ་རྩེ་ལ་སྒང་ལ་རྒྱང་འབུད་བཏང་བ་རེད། དེའི་རྗེས་ལ་ལུང་ཤར་གྱི་དོན་རྐྱེན་གྱི་ནང་ལོགས་ནས་ལྕང་ལོ་ཅན་དེ་རྩེ་ལ་སྒང་ལ་རྒྱང་འབུད་བཏང་། ད་ལྕང་ལོ་ཅན་དང་ཐུབ་བསྟན་ཀུན་འཕེལ་དེ་རྩེ་ལ་སྒང་ལ་ཀོང་པོ་རྩེ་ལ་སྒང་ལ་དགའ་སྡུག་བརྒྱབ་ཡོང་དུས་ཙམ་པ་ལ་ཁོ་གཉིས་རིམ་པར་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ། 14་པ་ཁྲི་སྟོན་གྱི་མཛད་སྒོ་ཟེར་བ་མ་རེད། ད་དེ་གི་བར་མཚམས་འདི་ལ་སླེབས་ཡོང་བསྡད་དུས་ཙམ་པ་ལ་བཙོན་པ་ཚང་མ་ལ་བཙོན་གྲོལ་བཏང་བ་རེད། བཙོན་པ་ཚང་མ་ལ་བཙོན་གྲོལ་བཏང་བས་མ་ཚད་པའི་གི་སྔར་གྱི་ལས་སྣེ་འདི་ཚོ་ཡང་ཁ་ཤས་ལ་སྤྲད་པ་རེད། སྤྲད་ཡོང་བའི་གི་དུས་མཚམས་འདི་གི་ནང་ལོགས་ལ་ཨ་ནི་ཁོ་གཉིས་གཉིས་ག་རེ་རེད་ཟེར་དུས་ཁོ་གཉིས་གཉིས་ལ་རྩ་བ་ཉིད་ནས་སྤྲད་ཡོད་མ་རེད། དེ་ལས་ལྷག་གི་བཙོན་གྲོལ་གྱི་ལོ་འདི་ཡང་དགོས་ཡོད་མ་རེད། ད་མདོ་ལས་ཀྱི་གསུང་བཤད་དང་པོ་འདི་གི་བར་མཚམས་ནས་ད་ལྟ་རྩེ་ལ་སྒང་གི་ཁོ་གཉིས་ཀྱིས་རྒྱ་གར་ལ་བྲོས་བྱས་རྒྱ་གར་གྱི་བཀའ་བློན་སྦུག་ལ་ཀ་སྦུག་ལ་བྲོས་འགྲོ་དུས་ཙམ་པ་ལ་སྤོ་མདའ་རབ་དགའ་བྱས། ཐུབ་བསྟན་ཀུན་འཕེལ་བྱས། དེ་ནས་གི་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལྕང་ལོ་ཅན་བྱས་ཁོང་ཚོ་གསུམ་བོད་ལ་འཛོམས་བྱས་བྱས་ནོར་བུ་ལེགས་བཅོས་སྐྱིད་སྡུག་ཟེར་ཡ་དེ་བཙུགས་པ་རེད་བ། སྲིད་སྐྱོང་གི་བྱ་གཞག་ཅིག་ཁ་འདུག་ལ། ལགས་ལགས། ཁྱེད་རང་གིས་བཀའ་མོལ་འབད་དེ་ལོ་རྒྱུས་གཞིར་འཛིན་བྱས་ཁ་ཐུག་གསུངས་པ་ཡིན་ན་མི་མང་པོ་ཅིག་གོ་ཡོད་མ་རེད། ངས་དེ་ལ་ཡ་སྟབས་བདེ་ཙམ་བྱས་འགྲེལ་བཤད་རྒྱག་གི་ཡིན་ད། རེད་བ། གོ་ཐུབ། སྟབས་བདེ་ཙམ་འགྲེལ་བཤད་རྒྱག་ཡིན་ན། ཞུ་གི་རེད། མ་རེད། སྟབས་བདེ་ཙམ་འགྲེལ་བཤད་རྒྱག་ཡིན་ན་ཁོ་རང་ཚོ་གི་བདེ་ལེགས་ཟིང་ཤ་དང་ཀོང་མོའི་ཕག་ཤ་ཟེར་ལྟད་མོ་ལྟ་མཁན་ཡོད་ཀྱི་རེད། ལྟ་མཁན་ཡོད་པས་ལ། ད་ག་རང་རེད། ད་དེའི་ནང་ལ་ཡང་མིང་འདི་ཐད་ཀར་བཏོན་ཡོད་མ་རེད་དེ། འགྲོ་སྟངས་འདི་ད་ག་ར་བོ་ར་ཅིག་ཕྱིན་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། བདེ་ལེགས་ཟིང་ཤ་གི་ཕྱག་མཛོད་དབང་ཕྱུག་གིས་རང་བསད་འགྲོ་འདུག་ག་རང་བསད་མཁན་རེད་ཤག་ད་ལོ་ཁོང་ཚོའི་གི་བི་ཇི་ཤོག་ཁག་དེ་གས་རང་བསད་མཁན་རེད་ཤག་ཟེར་བྱས། སྐུ་ངོ་རིན་ཆེན། བདེ་ལེགས་ཟིང་ཤ་དེ་སྐུ་ངོ་རིན་ཆེན་དེ། དེ་འབྲས་སྤུངས་བྲོས་སོང་ང་། འབྲས་སྤུངས་བྲོས་བྱས་ཅིག་སྐུ་ངོ་རིན་ཆེན་གྱི་སྤུ་གུ་བསད་ཡ་ར་བ་ཅིག་གནས་ཚུལ་ལྷག་སོང་ང་། ད་ག་ནང་བཞིན་གྱི་ཅིག་གི་ཁོ་རང་ཚོ་ཅིག་གི་ག་རེ་ཟེར་དགོས་རེད། དེ་རེ་ཞུ་དེ་ཕ་རྭ་སྒྲེང་ལ་ཕ་སྐྱེལ་ག་འགྲོ་དུས་ཙམ་པ་ག་རེ་བཤད་པ་རེད་ཟེར་ན། དམག་མི་དེ་འདྲ་བཏང་བྱས་ནི། དེ་བྱས་སོང་ང་ལྟད་མོ་ཡོད་རེད་པ། ད་ཁྱེད་རང་ཚོ་ཐུགས་རྗེ་རེད། ལྟད་མོ་དེ་གི་ནང་ལོགས་ནས་ངས་འགྲེལ་བཤད་རུ་ཐུག་ཅིག་བརྒྱབ་ན། ད་ལྟ་དེ་གི་ནང་ལོགས་ནས་མི་སྣ་བཞེངས་སྐྲུན་དེ་ག་རེ་ལོ་རྒྱུས་རང་མཚོན་གི་མ་རེད། དེ་ལྟད་མོ་དེ་ངས་ལོ་རྒྱུས་རང་མཐོང་གི་མེད། དེ་གི་ནང་ལོགས་ནས་ཡང་རྟོག་སྒྲུང་ཡང་མང་པོ་ཅིག་བཏགས་འདུག་ལོ་རྒྱུས་རང་ད་མཐོང་ན། ཡིན་ན་ཡང་དེ་གི་ནང་ལོགས་ནས་ཐུབ་བསྟན་དགེ་ལེགས་ཟེར་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་འདི་ཆགས་བསྡད་ཡོད་རེད། ཐུབ་བསྟན་དགེ་ལེགས་ཟེར་ཡ་གི་མི་སྣ་འདི་འདྲ་པོ་ཅིག་ཡིན་ན། ཁོ་བཞེངས་སྐྲུན་བྱེད་ས་གི་མི་སྣ་འདྲ་པོ་དེ་ཡིན་ནའང་ག་རེ་ཆགས། ཟུར་ཁང་དབང་ཆེན་དགེ་ལེགས་རེད། ཟུར་ཁང་དབང་ཆེན་དགེ་ལེགས་རེད། ད་དེ་ནས་མར་ལ་བྱས་པའི་གི་རིན་ཆེན་ཟེར་ཡ་དེ་ཁྲི་སྨོན་ནོར་བུ་དབང་རྒྱལ་ཆགས་བསྡད་ཡོད་རེད། ཁྲི་སྨོན་ནོར་བུ་དབང་རྒྱལ་ཆགས་བསྡད་ཡོད་རེད། རྩིས་དཔོན་ག་རེ་ཟེར་རྒྱལ་མཚན་ཟེར་ཡ་དེ་ལུང་ཤར་རྡོ་རྗེ་ཚེ་རྒྱལ་འདྲ་པོ་ཅིག་བཞེངས་སྐྲུན་བྱས། ཡིན་ན་ཡང་ཁོང་ཚོ་གི་བྱེད་ཡག་གི་ལས་ཀ་ཚང་མ་ལོག་དེ་འཁྲབ་ཡོད་མ་རེད། ཡང་དེ་ངས་དངོས་གནས་ལོ་རྒྱུས་ཀྱི་ནང་ལོགས་ལ་ཡོད་པ་རེད། ད་དམག་སྤྱི་གི་འགྲོ་སྟངས་རབ་དེ་འདྲའི་རབ་ཅིག་འགྲོ་བསྡད་དགོས་ཡོད་ད་ཁོ་ན་ཚོ། འགྲོ་སྟངས་རབ་ཅིག་འགྲོ་བསྡད་དགོས་རེད། གང་ལྟར་སོ་སོའི་གི་དབང་ ཡག་པོ་ཞིག་ཞུ་ནས་སྔས་མ་མངའ་བདག་དང་བྲན་གཡོག་ཟེར་ཞིག་འདུག་པ། ད་དེ་ཞག་ཡིན་ནའང་ང་ཚོ་མ་ལོངས་པ་ཅག་དངོས་གནས་སུ་སུ་སུ་དཀའ་ལས་རེ་རྒྱབ། ཀྲུང་གོ་གུང་ཁྲན་ཏང་མངའ་འོག་ལ་བསྡད་པའི་ཞིག་གོ། སྐྱེ་ས་ཐོན་མིན་དེ་ཞེ་དྲག་ལྟ་གི་མི་འདུག་ཨ་གི་ལ། དེ་ཡག་པོ་ཞིག་འདུག་དངོས་གནས། ཕོ་ད་ཁྱོ་ག་དང་ངའི་ ད་ང་ཚོ་རིགས་རུས་ཟེར་ཡ་ཅིག་འདུག་བ། ཡང་འདི་ལ་ཁྱད་ཆོས་ཅིག་ཡོད་རེད། རིགས་རུས་དེ་བོད་ཀྱི་ནང་ལོགས་ལ་རུས་བརྩི་ཡ་དེ་ནི་ཚུལ་དེ་སྔར་གྱི་དུས་ཚོད་ནས་ཡོད་རེད་དེ། ད་ཡིན་ན་ཡང་རིགས་རུས་མཐོ་དང་དམའ་ཟེར་ཡ་དེ་ལ། སྤུ་གུ་ཡིན་ན་སྐུ་དྲག་རང་བྱས། ཉམ་ཆུང་ག་སྤུ་གུ་གྲོང་ཐང་ཟེར་མཁན་གཏོང་ཡ་མི་འདུག་ག་ཡོད་མ་རེད། ཡོད་མ་རེད། དེ་བྲན་གཡོག་ལམ་ལུགས་དུ་མེད་པ་དེ་ཡག་པོ་ཞུ་རྒྱུ་རེད་བསམ་ནས་ང་རའི་ལྟ་ཚུལ་རེད་ཅིང་ད་ཡིན་ན། ཞུས་ཧྲན་ཧན་ཙི་ལགས། ཞུས་ཧྲན་ཧན་ཙི་ངས་ཁྱེད་རང་གི་བཀའ་མོལ་ཞུ་དགོས་ཨ། ཁ་སང་གོང་ལ་ཡ་སྐུ་ཞབས་ཅིག་གིས་ང་ཚད་ཁ་ཡོང་རྗེས་ག་རེ་བཤད་དགོས་རེད་ཟེར་ན། བཀའ་མོལ་འདི་སྐུ་ཞབས་ལ་ཁོ་རང་གིས་ང་བཀའ་མོལ་ག་རེ་བཤད་ཟེར་ན། ངས་ཀྱིས་ཁྱེད་རང་ཚོས་ཀྱིས་ཞེ་དྲག་ང་ཚོ་བོད་ལ་བཀྲ་ཤིས་པ་བྱས་མི་འདུག་དོན་འགྲུབ་པ་བྱས་མི་འདུག་ཟེར་ཅིག་གིས་སྐུ་དུས་ཙམ་པ་ཁོ་རང་གིས། ད་བར་དུ་ལ་བོད་ཀྱི་ང་ཚོ་སྐད་དང་རིག་གཞུང་སྐད་དང་ཡི་གེ་འདི་ང་ཚོས་སྐུ་ཞབས་ཛ་དྲག་ཨ་ནི་ཚོས་བྱས་པ་རེད་མ་གཏོགས་བྱེད་ཀྱིན་ཁྱེད་རང་ཚོ་མང་ཚོགས་ཀྱིས་བྱས་བྱས་པ་ག་རེ་ཡོད་ཟེར་བཀའ་མོལ་འདི་འདྲ་གསུངས་སོང་ང་། ད་དེར་ངས་ལན་ག་འདྲས་ཟེར་བརྒྱབ་པ་རེད་ཟེར་སོང་ན། ད་ག་རེད་ད་སྐུ་ཞབས་ལགས། ད་བར་དུ་བྱེད་མཁན་ཆ་ཚང་ཁྱེད་རང་ཚོ་རེད། ཡིན་ནའི་དེ་དུས་ཙམ་པ་ང་ཚོ་མང་ཚོགས་མི་སེར་བྲན་གཡོག་ཚོ་ལ་ཡ་ཡི་གེ་སྦྱང་ཡ་དབང་ཆ་ཁྱེད་རང་ཚོ་སྤྲད་ཡོད་མ་རེད་ད། རེད་ད་རེད་ད། དེ་ལས་ལྷག་པ་ཅིག་ལ་ཁྱེད་རང་ཚོས་ཀྱི་ང་ཚོ་དབང་ཆ་དང་ཡི་གེ་དེ་འདྲ་སྤྲད་པ་ཡིན་ན། ཡི་གེ་སྦྱང་ཡ་གི་གོ་སྐབས་སྤྲད་པ་ཡིན་ན། ང་ཚོ་མང་ཚོགས་མི་སེར་དཀྱུས་མ་ཚོ་བྲན་གཡོག་ཚོ་ལ་ཡ་དེ་ལས་ལྷག་པའི་གོ་སྐབས་ཅིག་རག་དེ་ལས་ལྷག་པའི་གྲུབ་འབྲས་ཅིག་ཐོན་གྱི་རེད་ད། ཡིན་ནའི་ད་བར་དུ་ལ་ཡ་ང་ཚོ་བོད་ཀྱི་ སྐད་ཆ་དེ་ལ་གོ་རྒྱུ་ཡག་པོ་འདུག་ལ། དངོས་གནས་ཡག་པོ་འདུག་དེ་ལས་ལྷག་པ་ཅིག་ལ། དེ་ལས་ལྷག་པ་ཅིག་ལ་ག་རེ་ཡོད་རེད་ཟེར་ན། སྔོན་མ་ཡིན་ན་དེ་འདྲ་རེད་འདུག་ག་ལ། ད་ང་ར་ད་འདྲ་བྲན་གཡོག་ད་འདྲ་བྱེད་མྱོང་མེད་ལ། ད་ང་ལོ་51་རེད། རེད་རེད། སྐྱེ་ས་ཐོན་མིན་དང་འགྲིག་བརྩི་གི་འདུག་ག་ལ། མ་རེད། སྐྱེ་ས་ཐོན་མིན་བརྩི་ཡ་ངས་ཁྱེད་རང་ཚོ་གསལ་པོ་ཞུ་ག་ངས་ཁྱེད་རང་གིས་ད་ལྟ་སྐྱེ་ས་ཐོན་མིན་དེ་ཡག་པོ་ཟེར་ཞུ་བ། སྐྱེ་ས་ཐོན་མིན་དེ་ཁོས་གྲི་བཟོ་ཐུབ་ཀྱི་ཡོད་རེད། ལྕགས་བརྡུངས་བྱས་གྲི་བཟོ་ཐུབ་ཀྱི་ཡོད་རེད། ཁོས་ཀྱི་རྫ་བཟོས་བྱས་ཅིག་གི་འཁོར་ཆས་བཟོ་ཐུབ་ཀྱི་ཡོད་རེད། ཁོ་མིས་འཚོལ་གྱི་ཡོད་རེད་ད། ཁ་གཏད་དེ་མིས་འཚོལ་གྱི་རེད་ད། ཁོ་རང་ཚོས་བཟོ་ཐུབ་ཀྱི་མ་རེད་པ། ཁོ་རང་ཚོས་འདི་བཟོས་ནས་ཡོང་མ་རེད་པ། ད་ཁོས་འདི་བཟོས་བྱས་ཡག་པོ་ཆགས་ཀྱི་ཡོད་ན། ཁོ་ཡག་པོ་ཆགས་ཀྱི་ཟེར་གྱི་མ་རེད་ད། ད་ང་ཚོ་ད་ལྟའི་ངོས་ཆ་བཞག་ན། ད་ལྟའི་ངོས་ཆ་བཞག་ན་ད། ད་ལྟའི་སྤྱི་ཚོགས་ངོས་ཆ་བཞག་ན། རྫ་བཟོ་བ་ཟེར་ཙམ་པ་ཆེད་ལས་པ་རེད། གྲི་བཟོ་མཁན་དང་མེ་མདའ་བཟོ་མཁན་མེ་སྒྱོགས་བཟོ་མཁན་དེ་ཚོ་专业རེད། 专家རེད་ཟེར་གྱི་རེད། ད་དེ་དུས་ཙམ་པ་དེ་འདྲས་བཟོས་པ་ཡིན་ན 专业专家ཟེར་གྱི་མ་རེད་ད། ཁ་ཐུག་ཁོ་ར་ལ་ཁོ་སྐྱེ་ས་ཡོད་མ་རེད། ཨོ་རེད། ཁོ་དམར་པོ་རེད། ངས་ཁྱེད་ཚོ་ལ་དེ་གི་ལམ་ཁ་ནས་གཅིག་བཤད་གོ། རིགས་རུས་མཐོ་དམན་གྱི་ལམ་ཁ་ནས་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཟེར་བ། ད་ང་ཚོ་འདི་རིགས་རུས་རྩོད་ཡ་ཅིག་འདུག་བ། ད་ང་ཚོ་རིགས་རུས་ཟེར་ཡ་དེ་རྩོད་ཡ་དེ་ག་རེ་རེད་ཟེར་དུས་གྲལ་རིམ་ཡོད་པའི་གི་སྤྱི་ཚོགས་ཅིག་ནས་གྲུབ་ཡོང་པ་རེད། དང་པོ་དེ་ང་ཚོ་འགྲོ་བ་མིའི་རིགས་བྱུང་པ་རེད། དེ་གི་ལམ་ཁ་ནས་ཅིག་ཕར་ཚུར་ཨ་ནེ་ཅིག་དབང་སྒྱུར་གྱི་གྲལ་རིམ་འདྲ་པོ་ཅིག་བྱུང་པ་རེད། གྲལ་རིམ་གྱི་ལམ་ཁ་ནས་རིགས་རུས་ཀྱི་སྐོར་དེ་བྱུང་། རིགས་རུས་ཀྱི་སྐོར་དེ་བོད་རང་གི་ད་ལྟ་རྩོད་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། ཨོ་ཡིན་དུས་དུས་ཚོད་དེ་ནས་མ་ལ་རྩོད་འགྲོ་ཡ་ཅིག་མ་ཤེས། མཐོ་དང་དམའ་ཟེར་ཡ་ཅིག་ག་རེ་ཟེར་དུས་རྒྱལ་པོ་གི་རིགས་དང་ཨ་ནེ་དཔོན་པོ་གཡོག་པོ་གི་རིགས་དེ་འདྲ་འདྲ་པོ་ཅིག་མ་ཤེས་གཞན་པའི་གལ་ཡོད་མ་རེད། ཡིན་ན་ཡང་རིགས་རུས་དེ་ཞེ་པོ་ཅིག་ང་ཚོ་གི་གཙང་བཙོག་ལག་ཤེས་ཀྱི་རིགས་རུས་འདྲ་པོ་རྩོད་བསྡད་ཡ་དེ། རྒྱ་གར་གྱི་ཆོས་ལུགས་དེ་བོད་ཀྱི་ནང་ལོགས་ལ་དར་ཡོང་དུས་ཙམ་པ་ལ་ཁོང་ཚོ་རྒྱ་གར་གྱི་ཆོས་ལུགས་ཀྱི་ནང་ལོགས་ལ་བྲམ་ཟེ་གི་རིགས་ཟེར་ཡ་དང་ཨ་ནི་གདོལ་པ་གི་རིགས་ཟེར་ཡ་དང་རིགས་ལ་མང་པོ་ཅིག་དབྱེར་འགྲོ་ཡ། རྒྱལ་རིགས་ཟེར་ཡ་འདྲ་པོ་དེ་ཚོ་དང་དེ་འདྲ་འདྲ་པོ་གི་རིགས་མང་པོ་ཅིག་དབྱེར་ཡ་ཡོད་བསྡད་དུས་ཙམ་པ་ལ། ད་ཕྱི་ལོགས་ཀྱི་རིག་གཞུང་ཅིག་གི་སྤྱི་ཚོགས་དེ་གི་ནང་ལོགས་ལ་ཡོང་བསྡད་དུས་ཙམ་པ་ལ་ཁོང་ཚོ་གི་བཙོག་པ་དེ་ཡང་མཉམ་དུ་ལ་ཡོང་ཡོང་གི་རེད་བ། དེ་གི་ལམ་ཁ་ནས་འཁྲུངས་མི་རེད། དེ་ཡང་པཎ་ཆེན་བཅུ་པ་ཆེན་པོ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ད་ལྟ་ཡུལ་བ་དགའ་བ་རྡོ་རྗེ་ལ་ཕྱག་བཏང་པའི་གི་སྐོར་བྱས། དེ་ཚོ་གི་ལམ་ཁ་ནས་ང་ཚོ་རིགས་རུས་རྩོད་བྱེད་ཡ་དེ་ཚོ་ད་གྲུབ་མཐའ་རྩོད་ཟེར་ཡ་ད་ཆོས་ལུགས་ཀྱི་ཅིག་ནང་ལོགས་ནས་ལྷ་སྲུང་མ་རྩོད་ཟེར་ཡ་དེ་ཚོ་གི་རིགས་དེ་དཔེ་མི་སྲིད་པའི་མི་རིགས་ཅིག་ཕུང་བར་བྱ་བའི་གི་གཞི་མ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་ཡོད་ཀྱི་དུས་ཚོད་ལ་ག་རེ་བཤད་དགོས་རེད། འོ། ཁོ་ག་རེ་རེད་ད་ཟེར་ལྕགས་རྡུང་གི་འདུག་ཟེར། ད་དེ་ལ་དམའ་འབེབས་ཅིག་བཏང་ཡོང་དུས་ཙམ་པ་ལ་ང་ཚོ་གི་ལག་ཤེས་ཀྱི་བཟོ་ལས་དེ་ལ་ཉམས་རྒུད་མང་པོ་བྱུང་བ་རེད། ག་རེ་མི་མང་པོ་ཅིག་དངོས་གནས་དྲང་གནས་བྱས་སོང་ན་འདི་ལ་དངོས་གནས་དྲང་གནས་ལག་ཤེས་ཡོད་བསྡད་པ་དེ་ལ་ཅིག་རིན་ཐང་འདྲ་པོ་དང་མངོན་འདོད་འདྲ་པོ་ལ་བརྩི་ཡོང་ན་ཨ་ནི་མང་ཚོགས་མང་པོ་ཅིག་གིས་དེ་ལ་སློབ་སྦྱོང་བྱས་འགྲོ་གི་རེད། དེ་གི་ལས་ཀ་དེ་ལས་ཡོང་དུས་མི་མང་པོ་ཅིག་གིས་མཉམ་དུ་ལ་ལས་ཡོང་ན་ང་ཚོ་གི་ལག་ཤེས་ཀྱི་བཟོ་ལས་དེ་ཚོ་དར་ཁྱབ་ཡོང་གི་འདུག་རེད། ད་དེ་ནས་མ་ལ་ག་རེ་ཡོད་རེད་ཟེར། ཡང་ཆོས་ལུགས་ཀྱི་དགེ་སྡིག་གི་རྣམ་གཞག་འདྲ་པོ་བཤད་ཅེས་བྱ། ཁོ་ཟོག་བསད་མཁན་རེད་ད་ཟེར། བཤས་པ་རེད་ད་ཟེར། ད་ཁོ་བཙོག་པ་རེད་ཟེར། རུས་ནག་པོ་རེད། ཁོ་བཙོག་པ་རེད། རྡོག་རྡོག་བྱས་ན་ཤ་དེ་ཁྱོད་རའི་ཟ་ཡག་གི་ཆེད་དུ་ལ་ཁོས་བསད་ཡོད་རེད་བ། ཁོ་གི་འདི་གི་ལག་ཤེས་དེ་ཡོད་པ་ལ་བརྟེན་བྱས་ཁྱོད་རའི་ཟ་ཡག་གི་ཆེད་དུ་སྐད་བཏང་བྱས་བསད་ཡོད་རེད། འདི་ལ་ཡང་དམའ་འབེབས་འདྲ་པོ་ཅིག་དང་ད་ང་ཚོ་གི་ག་རེ་རེད་ཟེར་དུས་ལྷ་བདུད་ནོར་འགྲོ་བ་རེད། ལྷ་ག་རེ་ཡིན་པ་བདུད་ག་རེ་ཡིན་པ། ང་ཚོ་ལ་ཉེར་མཁོ་གི་མཁོ་ཆས་བཟོ་མཁན་དེ་ཚོ་སུ་ཡིན་བསྡད་པ། ང་ཚོ་ལ་མཁོ་ཆས་དེ་ཚོ་སྒྲུབ་མཁན་སུ་ཡིན་བསྡད་པ་དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་བ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གཅིག་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཆོས་ལུགས་ཀྱི་སྡེ་ཁག་ནང་ལོགས་ལ་ཤུག་པའི་ཤུག་གུ་ལ་གཅིག་ཞེ་པོ་ཅིག་རེད་ཟེར། འདི་ལས་ལྷག་ཙམ་ཅིག་མེད་བསྡད་པ། ད་གཞན་གྱི་ག་རེ་རེད་ཟེར་དུས་མང་ཚོགས་ཀྱི་འཚོ་གནས་ཀྱི་ཉེར་མཁོ་གི་མཁོ་ཆས་བཟོ་བསྡད་མཁན་དང་ཉེར་མཁོ་གི་ལས་ཀ་ལེན་བསྡད་མཁན་དེ་ཚོ་ཚང་མ་ལོ་དེ་བཙོག་པ་རེད། སྡུག་པོ་རེད། དེ་འདྲ་གི་ཐ་སྙད་འདྲ་པོ་ཅིག་སྦྱར་ཅིག་སྦྱར་བ། དེ་འདྲའི་འདྲ་པོ་ཅིག་བྱས་ཅིག་ད་ང་ཚོ་གི་མི་རིགས་དེ་ཕུང་ཡག་གི་གཞི་མ་འདི་ཆགས་ཡོང་གི་རེད་ད། དེ་ད་གིན་ད་ལྟ་བོད་མི་ཞིག་གིས་ཅིག་ལབ་སོང་། ག་རེ་རེད་ཟེར་དུས་འདི་ལ་ངས་འདི་ཉན་ནས་ཅིག་ལབ་བཞག་ཡོད་ཡ། སྡུག་གུས་འདི་བཤད་མ་ཡོང་ཨ་ཟེར་ཡ་ཕྱི་ཉིན། ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་རྦད་དེ་སྡུག་གུས་འདི་དངོས་གནས་དྲང་གནས་གཏམ་ཨ་ཕས་བཏང་ཡ་ཨ་མས་ཁྱི་བདག་པོས་དགའ་ཡ་མགྲོན་པོས། བོད་གངས་ཅན་གྱི་ལྗོངས་ཀྱི་མི་མང་དེ་གས་ཀྱི་ལོ་ངོ་1300་ལྷག་ཙམ་ཅིག་གི་ནང་ལོགས་ལ་ཉིན་མོ་མི་དང་མཚན་མོ་ཁྱི་བྱས་བྱས་ཨ་ནི་རབས་ཆད་ཀྱི་དེ་གས་གསོས་བསྡད་པ་རེད་བ། དེ་གསོས་ཆོག་སའི་བཀའ་དྲིན་དེ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། ཉི་མ་གཅིག་ཁོང་ཚོ་ཞིང་ཁ་བཏབ་པར་ཕྱིན་པ་རེད། ཉི་མ་གཅིག་ཟོག་འཚོ་བར་ཕྱིན་པ་རེད། མི་མང་འདི་ཚོ་གི་ཉིན་མོ་མི་དང་མཚན་མོ་ཁྱི་བྱས་ཏེ། དཔེར་ཆ་བཞག་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་ཚོ་ལ་ཡིན་ན་ལས་དགུན་ཤེད་ལ་མི་མང་ག་ཚད་ཡོད་རེད། མི་མང་འདི་གས་ཀྱི་དཀའ་ལས་འདི་གས་རྒྱབ་བྱས་ཁོང་ཚོ་གི་ཁ་དེ་གསོ་བསྡད་ཡོད་རེད། མི་མང་འདི་གས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདི་ག་བ་ཡོད་རེད། ཁོང་ཚོ་ཁ་གསོ་དགོས་རེད། སོ་སོ་གི་ཁ་འབུར་ཁུང་འདི་གསོས་པས་མ་ཚད་པའི་གི་རབས་ཆད་ཀྱི་དེ་གི་འབུར་ཁུང་འདི་གསོ་དགོས་རེད། འབུར་ཁུང་འདི་གསོ་ཡོང་དུས་ཙམ་པ་ལ་ཁ་འབུར་ཁུང་འདི་གསོ་ཡོང་དུས་ཙམ་པ་ལ་ཨ་ནི་དཀའ་ལས་རྒྱབ་བཞག་རྒྱུ་དེ་གས་ཡར་སྐྱེལ་དགོས་རེད་བ། སོ་སོ་གི་ཁ་དེ་གསོ་ལ་མ་གསོ་ཡིན་ན་ཡར་སྐྱེལ་ཡ་དེ་ཁ་ཐུག་མ་སྐྱེལ་བའི་གཞུག་ག་ཁྲིམས་ཆད་བཅད་ཡོང་དགོས་རེད་བ། ཁྲིམས་ཀྱི་ཁྲིམས་ཐག་འདྲ་པོ་ཅིག་བཅད་ཡོང་རྗེས། ཨ་ནི་ཁོང་ཚོ་ལ་ལས་ཀ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་རྒྱལ་ཁྲིམས་འདྲ་པོ་དེ་ལྟོ་ར་མོ་ར་དེ་བཏོན་བསྡད་ཡ་མ་གཞི་གཞན་པའི་ག་གེ་ཡོད་མ་རེད། ཁོང་ཚོ་གིས་ད་བར་དུ་ཀ་མད་སུམ་ཅུ་དང་དབྱངས་བཞི་གི་བདག་ཉིད་ཅན་གྱི་རིག་གཞུང་དེ་ཞེ་པོ་ཅིག་གསུངས་པ་ཡིན་ཟེར་ཚུར་སྡུག་ཡུས་ཞེ་པོ་ཅིག་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ཁོང་ཚོ་གིས་འདི་རིག་གཞུང་འདི་སྲུང་ཡག་གི་ཨ་ནི་ཅིག་ཆ་རྐྱེན་འདྲ་པོ་དེ་སུས་བསྐྲུན་ཡོང་པ་རེད། མི་མང་གིས་བསྐྲུན་ཡོང་པ་རེད། མི་མང་གིས་དཀའ་ལས་རྒྱབ་བྱས། ཡིན་ན་ཡང་ཁོང་ཚོ་གིས་ཀ་མད་སུམ་ཅུ་དང་དབྱངས་བཞི་གི་བདག་ཉིད་ཅན་དེ་གསུངས་ན་ཡང་ག་རེ། མི་མང་གི་འཚོ་གནས་ལ་ཕན་པའི་གི་རིག་གཞུང་གཅིག་ཡོད་པས། འཚོ་བ་དངོས་ལ་སྦྱར་བྱས་བྱས། དངོས་གནས་ཞིང་ལས་བྱེད་སྟངས་ཀྱི་ཐད་ནས་ཨ་ནི་རིག་གཞུང་གཅིག་ཡོད་པས། བཟོ་ལས་བྱེད་སྟངས་ཀྱི་ཐད་ནས་རིག་གཞུང་གཅིག་ཡོད་པས། གྲོང་ལས་གཉེར་སྟངས་ཀྱི་ཐད་ནས་རིག་གཞུང་གཅིག་ཁོང་ཚོས་རྩ་བསྒྲིགས་བཞག་པ་ཡོད་པས། ཡང་དག་པ་ཅིག་རྩ་བ་ཉིད་ནས་མེད་པ། ག་རེ་བྱ་སྒྲུང་བྱེད་སྒྲུང་རྐྱང་རྐྱང་བྱས། ག་རེ་ཟ་ཅིག་རྟག་པ་ཡོད་མ་རེད། བདེན་པ་ཡོད་མ་རེད། ཅིག་རྒྱུ་དཔལ་འབྱོར་ལ་སྙིང་པོ་ཡོད་མ་རེད་ཟེར་ཡ་འདྲ་པོ་དང་ཅིག་རྐྱང་རྐྱང་ཅིག་མ་ཤེས། ཚིག་འདི་འདྲས་རྐྱང་རྐྱང་མ་ཤེས། མི་མང་ལ་དངོས་སུ་རང་གི་ཁོང་ཚོ་གི་ཡང་དག་པའི་དངོས་གནས་འཚོ་གནས་ལ་ཕན་པ་དང་། མི་རིགས་ལ་ཕན་པ་དེ་མི་ཡོད་མ་རེད། ད་ཆོས་ལུགས་ཀྱི་ཁོང་ཚོ་གི་བཀའ་བསྟན་འདི་གས་ཀྱི་ནང་ལོགས་ལ་མི་རིགས་ཀྱི་སྐོར་རྩ་བ་ཉིད་ནས་ཚིག་སྣ་གཅིག་བྲིས་ཡོད་མ་རེད། ད་ག་རེ་སངས་རྒྱས་ཀྱི་བསྟན་པ་དེ་ལྷག་པ་ཡིན་བསྡད་པ། དེ་ལས་ལྷག་ས་ཅིག་མེད་བསྡད་པ། རྒྱ་གར་འཕགས་པའི་གི་ཡུལ་ཡིན་བསྡད་པ། ད་དེ་ནས་ཀྱང་ཡར་སྒྲུབ་ཡོང་པ་ཡིན་བསྡད་པ། དེ་འདྲ་རྐྱང་རྐྱང་ཅིག་མ་ཤེས། ཨོ་ཟེར་བོད་གངས་ཅན་གྱི་ལྗོངས་ཀྱི་མི་རིགས་དེ་རྒྱུན་ནས་རྒྱུན་དུ་གནས་དགོས་པ། རྒྱུན་ནས་རྒྱུན་དུ་གནས་པ། དེ་བས་ཀྱང་རྒྱུན་ནས་རྒྱུན་དུ་ལ་བོད་གངས་ཅན་གྱི་ལྗོངས་ཀྱི་མི་རིགས་འདི་གི་ཆབ་སྲིད་དང་དཔལ་འབྱོར་རིག་གནས་དེ་དག་གི་སྒྲོམ་གཞི་གི་འགྲོ་སྟངས་དེ་འདྲ་དེ་འདྲ་འགྲོ་དགོས་ཀྱི་ཡོད་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། ཐམས་ཅད་ཁོང་ཚོ་གི་ད་ལྟ་ཆོས་ལུགས་ཀྱི་ནང་ལོགས་ལ་ག་རེ་བྲིས་བཞག་ཡོད་ན་འདྲ། ཚང་མ་ལོག་དེ་ག་རེ་རེད། རྒྱ་གར་གྱི་སྔར་རོ། རྒྱལ་པོ་དེ་ཚོ་གིས་གཅིག་བཤད་འཕྲོས་ཅིག་ལོ་ངོ་2500་ལྷག་ཙམ་ཞིག་གི་ནང་ལོགས་ནས་རྒྱ་གར་ལ་དགོས་མཁོ་མེད་པའི་གི་རིག་གཞུང་ཅིག་བོར་ཚར་བའི་གི་མི་རིགས་འདིའི་ནང་ལོགས་ལ་བོར་ཚར་བའི་གི་རིག་གཞུང་དེ་ལ་ག་རེ་ཟ་དཔྱད་པ་ཡིན་ན་ཅིག་རྒྱབ་བཞག་ཡོད་ཟེར་དེ་འདྲས་རྐྱང་རྐྱང་ཅིག་རེད། ཕྱི་སྟོང་པ་ནང་སྟོང་པ་སྟོང་པ་ཉིད་ཁ་སྦྱར། མི་རིགས་སྟོང་པ་རིག་གཞུང་སྟོང་པ། ཆབ་སྲིད་དང་བཅས་ཏེ་བ་དེ་སྟོང་པ་ཟེར། ད་རྡོག་རྡོག་ར་བོ་བྱས་ན་སྟོང་པ་འོ་དེ་བཟོས་པ་རེད། འདི་དག་གི་རིགས་རེད་མ་གཞི་གཞན་པའི་ཡ་ཀ་མད་སུམ་ཅུ་དང་དེ་གི་ཐད་ནས་ག་རེ་བྲིས་ཡོད། མི་རིགས་རང་ལ་ཕན་ཐོགས་པའི་གི་མི་རིགས་ཀྱི་བདེན་དོན་རྩོད་ཡ་དང་མི་རིགས་ཀྱི་དངོས་གནས་དྲང་གནས་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་འདས་ད་ལྟ་མ་འོངས་པ་ཟེར་ན་འདྲ། ད་མ་འོངས་པའི་གི་ཁ་ཕྱོགས་དེ་ཚོ་བསྟན་བཞག་པ་ཅིག་ཡོད་པས། མ་འོངས་པ་ལ་ག་རེ་ཟ་ཐར་པ་ཡིན་ན་ཅིག་ཐོབ་དགོས་རེད། ཅིག་ཤི་སོང་ན་ཞིང་ཁམས་ཡིན་ན་ཅིག་ལ་འགྲོ་དགོས་རེད་ཟེར་ཡ་འདྲ་པོ་ཅིག་དང་ཅིག་རྐྱང་རྐྱང་མ་གཞི། དེ་བས་ཀྱང་ཁོང་ཚོ་གི་ཁ་གཅིག་ནས་བཤད་ཡོང་དུས་འདོད་པ་ཆུང་ལ་ཆོག་ཤེས་པ་ཡིན་ན་ཅིག་དགོས་རེད་ཟེར། འདོད་ཆུང་ཆོག་ཤེས། མི་ཡུལ་འདིའི་གི་ད་ལྟ་རྒྱུ་དངོས་པོ་དེ་ཚོ་ལ་འདོད་ཆགས་སྤང་དགོས་རེད། ང་ཚོ་ག་རེ་རེད་ཟེར་དུས་དགེ་ཆོས་ཀྱི་ད་ལྟ་ཚ་སྒང་བློ་གྲོས་དཔལ་ལྡན་ལབ་པ་ནང་བཞིན་ཐད་ཀའི་དཀྱིལ་ལ་འདུག་པའི་མི་ཡུལ་དེ་ང་ཚོ་རང་ལ་དབང་བའི་འཇིག་རྟེན་ཡིན། ངེས་འབྱུང་ཐལ་རྡུལ་ཞིག་གི་རྗེས་འབྲངས་ཏེ་གནས་དེ་ངོ་ལོག་རྒྱབ་གཏོད་བྱེད་དོན་མེད། ཨོ་ད་ང་ཚོ་ཐད་ཀའི་དཀྱིལ་ལ་འདུག་པའི་གི་མི་ཡུལ་འདིའི་སྒང་ལ་ཡོད་བསྡད་པའི་གི་ད་ལྟ་དངོས་གནས་དྲང་གནས་བདེ་སྐྱིད་དང་ལོངས་སྤྱོད་ཕུན་ཚོགས་འདི་དག་ཐམས་ཅད་དེ་ག་གེ་ཆོག་མ་རེད་ཟེར་ལབ། ད་འདི་ལས་འདོད་པ་ཆེ་ལ་དཀོན་མཆོག་གསུམ་སྡུག་བསྔལ་ཅི་ཡང་མེད་པ། དཔེ་བདེ་བ་རྐྱང་རྐྱང་ཅིག་ལ་འགྲོ་དགོས་ཡོད་ད། དེ་འདྲས་ཀྱི་ཐབས་ཇུས་ད་ཧམ་པ་བ་འདི། འདོད་པ་ཆེ་ན་འདི་བྱེད་ཀྱི་རེད། ཧམ་པ་ཆེ་ན་འདི་བྱེད་ཀྱི་རེད། དེ་རེད་ཡ། དཔོན་ཕྲུག་ལགས། ལའོ་ལའོ། ད་འདུག་སེ་རེད་ཤག་ག་འདྲས་ཞུ་རེད། མདང་ཐོག་མ་ནས་ཁོ་རང་ཚོས་བྱས་པའི་མ་འཇོག་རེད་བ། ད་ཡོང་ཡ་ཡོང་མ་རེད་བ། གང་ལྟར་མི་གཅིག་གི་ཁ་ལ་ཉན་དགོས་ཡོད། ཕྱོགས་གཅིག་གི་ཁ་ལ་ཉན་དགོས་ཡོད་ཟེར་བྱས། བོད་མི་ས་ཡ་དྲུག་ཆ་ཚང་ལོག་གི་ཁོ་རང་ཚོ་མི་གཅིག་ཚོགས་པ་གཅིག་གི་ཁ་ལ་ཉན་དགོས་ཡོད་ཟེར་བཀའ་མོལ་དེ་འདྲ་གསུངས། ད་དེ་ཡང་དག་པ་ཅིག་མ་རེད་ཤག་སུ་སུ་ཡིན་ན་སོ་སོའི་བསམ་ཚུལ་བཤད་ཆོག་པ། སོ་སོའི་ལྟ་ཚུལ་བཤད་ཆོག་པ། ད་ནི་ཁྱེད་རང་དགོངས་ཚུལ་ནང་བཞིན་ལྕོག་གསུམ་པ་ཆེན་པོའི་གི་མཛད་པ་དེ་ཚོ་བླ་ན་མེད་པ་རེད་ད། ད་ཡིན་ནའི་ང་ཚོ་མཛད་པ་དེ་ཚོ་བསྐྱངས་བཅུག་གི་མ་རེད། རྒྱུ་མཚན་ག་རེ་ན་ཁོ་རང་ཚོའི་གི་ལྟོ་གོས་དང་འབྲེལ་བ་ཤུགས་ཆེན་པོ་ཤོར་འགྲོ་གི་རེད། རེད་བ། འོ་དེ་འདྲས་ཀྱི་ཅིག་ཤོར་འགྲོ་གི་རེད། རེད་བ། གཉིས་པ་ཡིན་པ་ཆ་བཞག་ན་འདིར་བྱ། ད་ལྟ་ཁྱེད་རང་གིས་གསུང་ཡག་གི་འདི། ཅིག་ཁོ་ཚོ་ཞེ་པོ་ཅིག་ཆོས་ག་ས་ཅིག་གི་བྲན་གཡོག་སྐོར་ལ་བཀོད་པ་དེ་རེད་བ། ད་ད་ལྟ་ཁ་སང་གོང་ལ་སྐུ་ཞབས་ལགས་ཁོང་ང་གསུངས་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་ཁྱེད་རང་གིས་གསུངས་པའི་བཀའ་མོལ་དང་ང་གཉིས་སྐད་ཆ་འདྲ་པོ་ར་གནས་འདུག་སྐུ་ཞབས་ལགས་ཀྱིས་ཁྱེད་རང་བོད་མི་ཤེས་ཁྱེད་རང་ད་བར་དུ་ལ་ཡ་ཅིག་སྤྱི་ཚོགས་སྒང་ལ་ཕན་བདེ་ག་རེ་བསྒྲུབས་བཞག་ཡོད་པ། བྱ་གཞག་ག་རེ་བསྒྲུབས་བཞག་ཡོད་པ། ང་ཚོ་ནང་ཆོས་དགོས་མཁན་གྱི་རྒྱུད་བྱས་པ་ཡིན་ན་ཞེ་དྲག་བྱས་བཞག་ཡོད། ཀ་མད་30་ཐམ་པ། བོད་ཀྱི་རིག་གཞུང་ཡི་གེ་ཆ་ཚང་ང་ཚོས་ཀྱི་ད་བར་དུ་བདག་པོ་བརྒྱབ་པ་ཡིན་ད་གསུངས་རེད། ད་ནི་ད་ངས་ཀྱི་སྐད་དེར་ཡང་ལན་ཞེ་དྲག་མང་པོ་ཞེ་དྲག་བརྒྱབ་མེད་རེད། ད་ང་ཚོ་ད་ག་ས་རེད། བྲན་གཡོག་གི་སྤུ་གུ་རེད། ང་ཚོ་ལས་ཀ་བྱེད་དགོས་དེ་ག་རེ་ཡོད་ཟེར་ན་ཞིང་ཁ་བཏབ་ཡ་དང་ལུག་འཚོ་ཡ། འདི་གས་རེད། དེ་འདི་གས་གཙོ་འདི་གས་བཏབ་བྱས་བྱས་ནས་ཁྱེད་རང་ཚོ་གསོ་ཡ་གི་ལས་ཀ་དེ་ང་ཚོའི་ལས་ཀ་རེད། ཁྱེད་རང་ཚོ་ལས་ཀ་དེ་གསོ་བྱས་ནས་ཁྱེད་རང་ཚོ་དེ་གས་བྱེད་མ་ཐུབ་ཡིན་ན་ཁྱེད་རང་ཚོ་ཟ་རྒྱག་པ་རེད་ད། ངས་སྐུ་ཞབས་ལ་བཀའ་མོལ་འདི་ཞུས་པ་ཡིན། དེ་བས་ཀྱང་ནས་ང་ཚོ་བོད་ད་ལྟའི་གི་ཅིག་གི་59གི་གོང་ལ་ཡ་ང་ཚོ་མི་སེར་ཚོ་ལ་ཡི་གེ་སྦྱང་ཡག་གི་གོ་སྐབས་སྤྲད་མྱོང་ཡོད་པས། ང་ཚོ་མི་སེར་ཚོ་ལ་ཡ་ཅིག་རིག་གནས་སྦྱང་ཡག་གི་གོ་སྐབས་སྤྲད་མྱོང་ཡོད་པས། ཚང་མ་ཁྱེད་རང་ཚོ་མ་ཟ་གོ་ཟ་འདི་གས་ཀྱི་དབང་ཆ་བྱས་བྱས་བསྡད་པ་ཡིན་པ། གོ་གནས་ཡོད་པ་དང་དབང་ཆ་ཡོད་པ་དེ་ལ་ཁྱེད་རང་ཚོས་དམངས་མདུན་རང་མདུན་རེད། ཁོང་ཚོ་བྱེད་བཅུག་ང་ཚོ་མི་སེར་ཚོ་ལ་བྱེད་བཅུག་མེད་པ་དེ་ང་ཚོ་བྱེད་མ་བཅུག་ན་ང་ག་རེ་བཀའ་དང་བཀའ་ནས་ཨ་བ་ཤེས་ཀྱི་མེད་དེ། ང་མ་བྱེད་མ་བཅུག་ན་ག་རེ་ཤེས་དགོས་རེད། ལས་མ་ཤེས་ན་ག་རེ་ལས་དགོས་རེད་ཟེར། དེ་འདྲ་ཅིག་བཀའ་མོལ་གསུངས་ནས་ཁོ་རང་ཁ་རྐྱང་པོ་རང་ཅིག་བྱུང་ཡོད་ས་རེད་ཤག་ཨ་ནི་ད་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་གྱི་རེད་གསུངས་བྱས་ཁོ་རང་ཕར་ཐད་སོང་། ཨ་ནི་བཀྲ་ཤིས་པ་ཞེ་པོ་བྱུང་། འོ་དེ་འདྲའི་རེ་ཞིག་འགྲོ་བསྡད་ཀྱི་འདུག་རེད་ལ། ད་ང་ཚོ་དོ་དགོང་དེ་ཡང་མི་292འདུག་ཚང་མ་ལ་ཀོན་ཊོལ་མེད་ཀྱོག་དེ་གས་ཀྱི་ཀོན་ཊོལ་རེ་རེ་གསོལ་རས་གནང་རོགས་གནང་། དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚུལ་འཆལ་ཀུན་ཉེས་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་བྱུང་བ་དེབ་ཐེར་ད་ལྟ་ཁྲ་འགུ་དགོན་པ་གི་མཁས་མིང་འཛིན་པ་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་སྔར་2005་6གི་དུས་ཚོད་ནས་བརྩམས་ཡོང་བའི་གི་བརྩམས་ཆོས་འདྲ་པོ་ཅིག་རེད། ཡིན་ད་དེའི་དུས་མཚམས་གཅིག་ནས་ཆོས་ལུགས་པ་ཁོ་རང་ཚོས་ཀྱིས་ཨ་ནི་གཏེར་ལ་སྦས་པ་རེད། མེ་ལ་བསྲེགས་ས་མེ་ལ་བསྲེགས། དེ་འདྲའི་འདྲ་པོ་ཅིག་བྱས་བཞག་རྒྱུ་གི་དེབ་དེ་རེད། ད་དེ་ཡི་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡོད་ན་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ངས་འཕྲུལ་དེབ་བཟོས་བཞག་ཡོད། དེ་ཡིན་དུས་ཙམ་པ་ལ་འཕྲུལ་དེབ་ཚང་མ་ལ་ང་ཚོ་གི་ཡི་གེ་རེ་རེ་བྱས་བདག་འཛིན་རྒྱབ་བྱས་བླུགས་པ་ཡིན། འདི་ལ་ཡིན་ན་དཀའ་ལས་ཨོ་ཙི་རྒྱབ་བཞག་ཡོད། དེ་ཁྱེད་རྣམ་པ་དགོས་མཁོ་ཡོད་ཀྱོག་ཡོད་ན་ངེད་ཀྱི་རྒྱབ་ལོགས་ཀྱི་ད་ལྟ་བརྩམ་བྱ་དང་པོ་དེའི་སྒང་ལ་སྐད་འཕྲིན་ཨང་གྲངས་ཡོད་རེད། དེའི་སྒང་ནས་སྐད་འཕྲིན་འདོམས་ཕེབས་རོགས་གནང་། ཨ་ནི་དེའི་མཚམས་ནས་ཨ་ནི་ང་ཚོ་དོ་དགོང་དེ་འདྲའི་བྱས་ནས་ཐད་གཏོང་དེ་མཚམས་བཞག་གི་ཡིན། ཡང་ང་ཚོ་ཕྱི་པོ་ཞེ་པོ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཡང་གཟུགས་པོ་ད་ཆ་ཏག་ཏག་དེ་ཡིན་མ་རེད། དེ་ཡིན་དུས་ཨ་ནི་སང་ཉིན་ནས་ང་ཚོ་མུ་མཐུད་སང་ཉིན་དགོང་དག་ནས་ཅིག་ལོ་ལོ། ཚེ་ལོ་ལགས། ཁྱེད་རང་ལ་ཡ་ད་ལྟ་ངའི་རོགས་པ་ཅིག་གི་ཡི་གེ་ར་བ་ཅིག་རིག་གནས་ཨོ་ཙི་ཡིན་མགྱོགས་ཀྱི་ཅིག་བོད་ཀྱི་རིག་གཞུང་ལ་དགའ་པོ་ཡིན་མགྱོགས་སྤུ་གུ་ཅིག་ཡོད། རོགས་པ་ཅིག་ཡོད། ཁོས་ཀྱི་བཤད་ཚུལ་བྱས་ན་ཁྱེད་རང་ལ་ཡ་ཅིག་གི་ང་ཚོ་སྤྱི་ཚོགས་སྒང་ལ་རྩོམ་མ་ཆོག་པའི་དེབ་དང་སྤྱི་ཚོགས་སྒང་ལ་འདོན་ཡ་མེད་པའི་གི་དེབ་དེ་དེབ་རྙིང་པ་མང་པོ་ཅིག་ཡག་པོ་ཞེ་པོ་འདྲ་འདུག་གསུངས་རེད། དེ་གོ་སྐབས་བྱུང་ན་ཅིག་གཡར་རོགས་ཅིག་གནང་ན་ཞུ་ཡ་ཡིན། ལགས་སོ་ལགས་སོ། ང་མང་ཆེ་སར་དེ་དེབ་འདྲ་པོ་དེ་ཚོ་ཉར་ཚགས་བྱེད་ཡ་དང་དེ་ཚོ་གི་རིགས་དེ་ལ་དགའ་ཞེན་འདྲ་པོ་བྱེད་བྱེད་སླད་ཚེ་ཅི་ཉར་བསྡད་ཀྱི་ཡོད་ལ། ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་དེའི་གོང་ལ་ཡ་ཁྱེད་རང་ལ་ཡ་གདེང་འཇོག་དེ་ཙམ་ཅིག་མེད་ལ། དེའི་གོང་ལ་ཡ་ཇི་ལྟར་ཅིག་གི་དོ་སྣང་མ་བྱུང་། ཡིན་ན་ཡང་ཅིག་གི་ད་ལྟ་ངའི་རོགས་པས་གི་བཤད་ཚུལ་བྱས་ན་ཁྱེད་རང་ལ་ཡ་དེབ་དེ་ཚོ་ཡག་པོ་ཞེ་པོ་འདྲ་ད་ལྟ་སྤྱི་ཚོགས་སྒང་ལ་འདོན་མེད་པ་ང་ཚོ་འཚོ་བའི་ཁྲོད་ལ་དེ་བ་མེད་པའི་གི་དེབ་ཡག་པོ་རྙིང་པ་དེ་དེབ་རྙིང་པ་སོང་མ་རེད། ད་ཅིག་གི་དངོས་གནས་དྲང་གནས་གི་ཅིག་གི་དེབ་ཡག་པོ་འདྲ་འདུག་གསུངས་རེད། དེ་སོང་ཙང་དུས་ཚོད་ཁོམ་པོ་བྱུང་སོང་ན་དེབ་དེ་གཡར་རོགས་གནང་ཞུ་གི་ཡིན་ལ། ད་ག་ནང་བཞིན་ང་ཚོ་ཐད་གཏོང་ནང་ཡོད་པའི་མི་དེ་ཚོ་ལ་ཡང་དེབ་དེ་གཡར་རོགས་གནང་ཞུ་ཡ་ཡིན་ལ། ང་ཚོ་དེབ་དེ་ཚོ་ཅིག་བལྟས་པ་ཡིན་ན་ཅིག་གི་མ་འོངས་པ་ལ་ད་འདས་ཟིན་པ་འདས་ཟིན་པ་རང་རེད། ད་དེ་འདྲས་རེད་ཅེས་རེད་བ། རེད། འདས་ཟིན་པའི་གི་ལོ་རྒྱུས་ལ་ལྟ་ཡ་དེ་མ་འོངས་པའི་ཁ་ཕྱོགས་ཟེར་ཡ། སློབ་སྦྱོང་བྱས་བྱས་མ་འོངས་པ་ལ་ང་ཚོ་ག་འདྲས་ཅིག་འགྲོ་དགོས་ཀྱི་འདུག་ཅིག་ལྟ་ཡ་ཅིག་གི་བསམ་ཚུལ་དང་ལྟ་ཚུལ་ཅིག་ང་ཚོ་མི་སྒེར་སོ་སོ་ཚང་མ་ལ་ཅིག་གི་ཡོད་པའི་གི་འགན་འཁྲི་ཅིག་ར་ཅིག་རེད་ཤག་བསམ་གྱི་འདུག་གཅིག་བྱས་ན་སོ་སོའི་གི་འཚོ་བ། གཉིས་བྱས་ན་མི་རིགས་ཀྱི་ཅིག་གི་འགྲོ་སྟངས། གསུམ་བྱས་པ་ཡིན་ན་སྤྱི་ཚོགས་ཁྱོན་ཡོངས། བཞི་བྱས་པ་ཡིན་ན་ང་ཚོ་ཅིག་གི་རྒྱལ་ཁབ་ཆེན་པོ་དེ་ལ་བསམ་བློ་བཏང་བྱས་ནས་འགྲོ་སྟངས་དེ་ཅིག་ང་ཚོ་འོབ་ཙམ་ཤེས་ན་བསམ་བྱས་ནས་ཁྱེད་རང་རེད། ད་དང་པོ་ཐོག་མ་དེ་ག་རེ་རེད་ཟེར་དུས་ཙམ་པ་ངས་ནམ་རྒྱུན་ནས་ལབ་ཀྱི་ཡོད། དཔེ་དེབ་དང་ཉེ་ན་མཁས་པ་དང་ཉེ། ཀློག་པའི་དཔེ་དེབ་རི་བོ་ལས་ཀྱང་མཐོ། སྦྱངས་པའི་ཡོན་ཏན་རྒྱ་མཚོ་ལས་ཀྱང་ཟབ། ང་ཚོ་དཔེ་ཀློག་ཟེར་ཡ་དེ་སྤྱི་ཚོགས་གང་གི་ནང་ལོགས་ལ་དཔེ་ཀློག་ཡོད་ན་སྤྱི་ཚོགས་དེ་ལ་དངོས་གནས་དྲང་གནས་ཡར་ཐོན་ཡོང་གི་རེད། དཔེ་ཀློག་ཟེར་ཡ་དེ་གལ་འགངས་ཆེན་པོ་ཅིག་ལ་བརྩི་གི་ཡོད། ག་རེ་རེད་ཟེར་དུས་ཙམ་པ་དཔེར་ཆ་བཞག་ན་ཡང་དག་པའི་གི་མི་རིགས་ཟེར་ཡ་དེ་ཚོ་གཅིག་ཞེ་པོ་ཅིག་རེད་ཟེར་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོ་ག་ནས་གྲུབ་ཡོང་གི་ཡོད་རེད་ཟེར། དཔེ་ཀློག་ནས་གྲུབ་ཡོང་གི་ཡོད་རེད། ད་ཁོང་ཚོ་གི་མི་རིགས་དེ་རི་པིན་ཟེར་ཡ་དེ་ཞེ་པོ་ཅིག་རེད་ཟེར། ག་རེ་རེད་ཟེར་དུས་དཔེ་ཀློག་གི་ལམ་ཁ་ནས་ཁོང་ཚོ་གཉིས་བསད་ཡོང་གི་ཡོད་རེད། ག་རེ་རེད་ཟེར། མཁས་པའི་རྣམ་དཔྱོད་དང་མཁས་པ་དེ་དངོས་སུ་མཇལ་དགོས་ཡོད་ན་དངོས་སུ་མི་དེ་ཐུག་དགོས་མ་རེད། མི་དེ་གས་བྲིས་པའི་གི་བརྩམས་བྱ་དེ་གའི་ནང་ལོགས་ལ་ཁོ་རང་གི་འདོད་ཚུལ་ལྟ་ཚུལ་ཚང་མ་ཁོ་བསྒྲིགས་བཞག་པ་རེད། འདི་ཡིན་དུས་ཙམ་པ་དཔེ་ཀློག་ཟེར་ཡ་དེ་གལ་འགངས་ཆེན་པོ་ཅིག་མཐོང་གི་ཡོད། ང་ཚོ་དངོས་གནས་གཉིས་གཅིག་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་དང་པོ་ཐོག་མར་སྤྱི་ཚོགས་ཅིག་ལ་དཔྱད་བརྗོད་བྱེད་པར་བྱ་བ་དང་སྤྱི་ཚོགས་འདི་གི་ནང་ལོགས་ལ་གཏམ་བརྗོད་ཅིག་སྤེལ་བར་བྱ་བ་ལ་ག་རེ་རེད་ཟེར་དུས་དང་པོ་ཐོག་མར་འདི་དཔེ་ཀློག་གི་རྒྱབ་ལྗོངས་འདི་ལས་ཙི་ཅིག་གོ་བསྡད་ཀྱི་འདུག་བསམ་གྱི་འདུག་ང་དངོས་གནས་ད་ང་ཚོ་ག་རེ་རེད་ཟེར་དུས་ཡི་གེ་ཡོན་ཏན་ཀུན་གྱི་གཞི་རེད། རོ། ཡི་གེ་ཟེར་ཡ་དེ་ཡོན་ཏན་ཐམས་ཅད་ཀུན་གྱི་གཞི་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར། ཡི་གེ་ཆགས་བསྡད་ཡོད་རེད། ཡོན་ཏན་ཅི་རིགས་ཤིག་སྦྱང་དགོས་ཡོད་ན་ཡང་འདི་གི་གཞི་མ་དེ་ཡི་གེ་འདྲ་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཁོ་རིག་གནས་དང་འབྲེལ་བའི་གི་ཐོག་ནས་སྤྱི་ཚོགས་ལ་དཔྱད་བརྗོད་བྱས་ན་འདྲ། འཚོ་གནས་དང་འབྲེལ་བའི་གི་ཐོག་ནས་སྤྱི་ཚོགས་ལ་དཔྱད་བརྗོད་ཅིག་བྱས་ན་ཡང་ག་རེ་ཞར་དང་ཞོར་ལ་ང་ཚོ་གི་དཔེ་ཀློག་བྱེད་ཡ་དེ་དང་ཡོན་ཏན་ཀུན་གྱི་གཞི་མ་དེ་ལ་ལྟ་ཡ། འདི་དངོས་གནས་དྲང་གནས་གལ་འགངས་ཆེན་པོ་ཆེ། ང་ཚོ་གི་མི་རིགས་ཀྱི་ཞིང་ད་ང་ཚོ་དཔེར་ཆ་བཞག་སོང་ན་ང་ཚོ་སྔར་གྱི་དུས་ཚོད་ལ་ཡིན་སོང་ན་རོ། ང་ཚོ་གི་ད་ལྟ་ལྷ་ས་གྲོང་ཁྱེར་གཅིག་ལ་ང་ཚོ་གི་བསམ་བློ་གཅིག་བཏང་ཞུ་ད་དེབ་ཁང་ག་ཚད་འདུག་དཔེ་ཁང་ག་ཚད་འདུག་དཔེ་དེབ་ཁང་དེ་ཚོའི་ནང་ལོགས་ལ་འགྲོ་བསྡད་མཁན་དེ་སུ་རེད་འདུག་ མང་ཆེ་ས་ལོ་རྒྱུས། ག་ཚོད་འདུག་ཁ་བའི་སྟེང་ག་ཚོད་འདུག་ནང་མི་ག་ཚོད་འདུག་དེ་ཚོ་ནང་ལ་ཏག་ཏག་འགྲོ་གི་རེད། ད་འདི་ང་ཚོ་བོད་རིགས་མི་བསམ་བློ་བཏང་ན་ད། ད་འདི་ང་ཚོ་བོད་རིགས་མི་གི་བསམ་བློ་བཏང་ན་ལྟ་བ་ཁྱེར་ཆོག་རེད་ད། ཉ་ལ་ཉ་ལ་ཉ་ལ་ད་ང་ཞི་མ་ཞུགས་མེད་ཉ་ལ་སྙིང་རྗེ་མེད་པས། དེ་འདྲ་འདྲ་པོ་དེ་རེད། ཨ་ནི་དོ་དགོང་འདི་ཙམ་ནས་ང་ཚོ་ཐད་གཏོང་འདི་བཞག་ཨ་ནི་ཁྱེད་རྣམ་པ་འཕྲུལ་དེབ་འདི་དགོས་མཁོ་ཡོད་ན་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་འཕྲུལ་དེབ་འདི་རེད། འདི་གི་ནང་ལོགས་ལ་བཀའ་བརྒྱུད་པ་གི་ཞྭ་མོ་གི་རྩོད་པ་དེ་ཚོ་གི་ང་ཚོའི་མི་རིགས་ལ་འཁྲུག་གཞི་ག་འདྲ་ཅིག་བསླངས་ཡོད་མེད་ཚང་མ་ལོ་འདི་ཡོད་རེད་ལ། ནི་དེ་བས་ཀྱང་ཨ་ནི་ང་ཚོ་འདིའི་རྗེས་ལ་ད་ལྟ་གསེར་རྟ་གི་འཇིགས་མེད་ཕུན་ཚོགས་དང་ཡ་ཆེན་གྱི་ཨ་མཆོད་བླ་མ་འདི་ཚོ་གི་དགེ་ལུགས་པ་གི་ཨ་ནི་མེ་ཚ་བའི་གི་སྒང་ལ་ཤིང་གི་གཤག་པ་བརྒྱབ་པའི་གི་ལོ་རྒྱུས་འདི་གའི་ཚང་མ་ཡོད་རེད། སྲུང་མ་གི་རྙོག་དྲ་ལྷ་བདུད་ཀྱི་རྣམ་གཞག་འདྲ་པོ་ཅིག་བཤད་ཅིག་བྱས་རོ། དེ་འདྲ་གི་ལམ་ཁ་ནས་ཨ་ནི་དེ་ཚོ་གི་ལས་ཀ་ནི་མང་པོ་ཅིག་ལེན་བཞག་པ་དང་དེ་ཚོ་གི་སྐོར་དེ་ཚོ་མང་པོ་ཅིག་ཡོད་རེད། ཨ་ནི་ཆོས་མིན་ཆོས་ལ་འཛུལ་ཅིག་བྱས། ཆོས་ཡང་དག་པ་བྱེད་མཁན་མ་ཡིན་པ་ལ་ཆོས་མིན་གྱི་ཆོས་དུ་འཛུལ་ཏེ་དེ་ཚོ་གི་ལམ་ཁ་ནས་མི་རིགས་དེ་ལ་དངོས་གནས་དྲང་གནས་ཕོག་ཐུག་ཇི་ལྟ་བུ་ཞིག་བཏང་ཡོད་པ་དང་དེ་ཚོ་གི་ལམ་ཁ་ནས་མི་མང་ལ་མགོ་སྐོར་ག་འདྲ་ག་འདྲ་བཏང་གི་ཡོད་པ། དེ་ཚོ་གི་སྐོར་དེ་ཚང་མ་ལོ་ཅིག་ཀྱང་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་དེ་ཚོ་གི་ལམ་ཁ་ནས་དགོས་མཁོ་ཡོད་བསྡད་པ་ཡིན་ན་སྒེར་ལ་འབྲེལ་བ་གནང་ཤོག་ཟེར་བ། སྐད་འཕྲིན་སྡོམ། སྐད་འཕྲིན་དེ་ག་རེ་རེད་ཟེར་ངའི་བརྩམས་བྱ་དང་པོ་དེ་གང་འདྲ་ཡོད། སྐད་འཕྲིན་གྱི་ཨང་གྲངས་ཡིན་ན་136919763ཟེར་ཡ་ཅིག་ངའི་བརྩམས་བྱ་དང་པོ་དེ་གང་འདྲ་ཡོད། དེ་གི་སྒང་ནས་སྐད་འཕྲིན་སྡོམ་ཅིག་ཨ་ནི་སྒེར་ལ་འབྲེལ་བ་གནང་རོགས་གནང་། ཨ་ནི་དོ་དགོང་འདི་ཙམ་ནས་ཨ་ནི་ང་ཚོ་ཐད་གཏོང་འདི་བཞག་གི་ཡིན། དེ་ནས་ཨ་ནི་ཁྱེད་རྣམ་པ་ལ་འཕྲུལ་དེབ་དེ་ཡོད་པའི་གི་ཞོར་ཐོག་ཏུ་ག་རེ་རེད་ཟེར་འབྲི་གུང་དཔལ་བརྩེགས་ཀྱིས་བྲིས་པའི་གི་ད་ལྟ་ཆོས་དང་ཆོས་མིན་དབྱེ་འབྱེད་ཟེར་ཡ་གི་འཕྲུལ་དེབ་དེ་མཉམ་དུ་ལ་བྲིས་ཀྱི། ད་ལྟ་དེབ་དེ་ཡང་དཔེ་མི་སྲིད་པའི་ཡག་པོ་ཅིག་བྲིས་འདུག་ད་མི་ཚོ་ཡང་མོ་ཊ་ད་འདི་གི་འདུག་ཁྱེད་རང་དེབ་ཅིག་བྲིས་ཚེ་ག་བ་ཡོང་གི་རེད། མི་ཚོ་མོ་ཊ་ད་ཡོད་མ་རེད། ང་ཚོ་ལ་མོ་ཊ་བལྟས་ཡ་ད་དེ་ཚོ་ཉན་འཇུག་ད་ཆ་ལོ་ལོ། ཨ་ནི་དོ་དགོང་ཐད་གཏོང་འདི་འདྲ་ཅིག་བཞག་གི་ཡིན་ལ། ཨ་ནི་སྤྲོ་པོ་བྱུང་། ཨ་ནི་སང་ཉིན་དགོང་དག་ནས་བུ་མེ་ཤི་ལགས་དང་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཕེབས་རོགས་གནང་། ཨ་ནི་ང་ཚོ་འདི་གའི་ལམ་ཁ་ཡང་འཛོམས་འཛོམས་དུས་ཚོད་ཁོམ་ཡོང་དུས་ཙམ་པ་ཡོང་བྱས་ཡང་ཕར་ཚུར་བགྲོ་གླེང་འདྲ་པོ་ཅིག་བཟོས་ན་ཆོག་གི་འདུག་བ། བགྲོ་གླེང་ཅིག་གོ་ས་རེད་ཤག་ད་ནི་སང་ཉིན་ལས་ཀ་ཞེ་དྲག་ཡོད། སང་ཉིན་ལས་ཀ་ཞེ་དྲག་ཡོད་ད། ལོ་ལོ། སང་ཉིན་ག་རེ་ཟ། ང་ཚོ་གི་ལིང་འདྲེ་གི་རྟ་ཧོང་སྒྲོལ་མ་ལ་ལྷ་སར་ཕེབས་བྱས་བུ་མེ་ཤིང་འཚོལ་ག་ཡོང་གི་ཡིན་ཟེར་བརྩམས་བྱ་མང་པོ་ཅིག་བསྐུར་འདུག་ག་ད་ང་འཚོལ་དགོས་རེད་ད། ད་ང་འཚོལ་ན་ད་ཁྱེད་རང་ཅི་ད་སྐྱག་པ་ལག་ཆགས་ཆགས་རེད། ད་ཅི་ད་ལྟ་ཉན་ཞེ་དྲག་བསྡད་གི་མ་རེད། རེད་རེད་ལ། ལོ་ལོ། ད་དེ་འདྲ་ཅིག་བཀའ་མོལ་འདུག་དེ་འགལ་མི་འདུག་ནས་དེ་ཚང་མ་ལ་ཅིག་གི་ང་ཚོ་ཁྱོན་ཡོངས་ཀྱི་བསམ་བཏང་རྒྱུ་རྐྱང་རྐྱང་རེད་མ་ཤོར་ཅིག་གི་ང་མི་སྒེར་གཅིག་ཁེ་ཕན་བསམ་བཏང་རྒྱུ་མེད་ཙང་། ཞེད་དགོས་དེ་སྐྲག་དགོས་དེ་རྩ་བ་ཉིད་ནས་མི་འདུག་ད་དེ་མ་གཞི་ཁོ་རང་ཚོ་ཕེབས་ན་ངས་དེ་ཕྱིན་ནས་ཁོ་རང་ཚོ་མང་པོ་ཅིག་ཞུས་པ་ཡིན། ཨོ་ཕེབས་ཡིན་ན་བཀྲ་ཤིས་བདེ་ལེགས་རེད། ཨ་ནི་ཅིག་གི་ངོ་ཐུག་བྱས་བཀའ་མོལ་ཡག་པོ་ཞིག་གནང་ན་བཀྲ་ཤིས་བདེ་ལེགས་རེད་པ། རེད་རེད། ད་དེ་ཕྱིན་ཁོ་རང་ཚོ་བརྩམས་བྱ་ར་ཅིག་བཟོས་བྱས་དོ་དགོང་ཆུ་ཚོད་9པ་ཡ་ཐད་གཏོང་བྱས་བྱས་ནི་ང་ཚོ་ཅིག་གི་བུ་མེ་ཤིང་གི་སྐོར་ལ་གླེང་གི་ཡིན་ཟེར་དུས་ཙམ་པ་ཅིག་གི་ཡང་དཔེ་མི་སྲིད་པའི་གི་མི་མང་པོ། ཐད་གཏོང་ནང་མི་མང་པོ་ཞེ་དྲག་སླེབས་ཀྱི་འདུག་ག་ཨ་ནི་མིན་གཅིག་ནས་ཁོ་རང་ཚོ་ལ་དགོས་ཡག་གི་དེ་ཡིན་གྱི་རང་ཉིད་ནས་ང་རང་ལ་ཕན་ཞེ་པོ་ཐོགས་བྱུང་། རེད་བ། རེད་རེད། མི་མང་ཚོ་ཁུངས་རེད་བ། ཨོ་འདི་འདྲ་རེད་འགྲོ་བསྡད་ཀྱི་འདུག་ད་དེ་འདྲ་བྱས་ད་གཙོ་བོ་འདིར་བཞག་ང་ཚོ་ད་ལྟ་ཐད་གཏོང་གི་བགྲོ་གླེང་གཙོ་བོ་དེ་ཡིན་པ་བྱས་ན་གཅིག་གི་ལོ་རྒྱུས་ཀྱི་གཅིག་གི་བགྲོ་གླེང་ར་གཅིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ཁྱེད་རང་ཚོ་སོ་སོ་སོའི་གི་ལྟ་བ་ཅིག་ཡོད་རེད་བ། སོ་སོ་སོའི་བསམ་བློ་ཅིག་དེ་ཡིན་གཅིག་མིན་གཅིག་བརྟན་པོ་ཞེ་པོ་བསྡད་དགོས་རེད་ད། ཨོ་ད་རེས་དེ་འདི་སེང་འབྲུག་གིས་ཆོས་ཨ་ལས་རེད་ཟེར་གི་ཆོས་ཨ་ལས་རེད། སང་ཉིན་སྐུ་ཞབས་བླ་མ་ལ་མ་དེ་ཆོས་ཡག་པོ་རེད། ཆོས་ཡག་པོ་རེད། དེ་འདྲའི་རྩ་བ་ཉིད་ནས་ཐད་མ་གནང་རོགས་གྱིས། ངས་ང་རའི་རེ་བ་ར་བ་ཡིན། རྒྱུ་མཚན་སོ་སོ་སོ་ལྟ་བ་དང་སོ་སོ་སོ་དམིགས་ཡུལ་སོ་སོ་སོ་བྱ་སྤྱོད་སྐོར་རེད། ཡིན་གཅིག་མིན་གཅིག་ལྟ་བ་བརྟན་པོ་ཞུ་རོགས་གནང་ཤོག་བསྟན་འཛིན་སེང་འབྲུག་ཆོས་ཨ་ལས་རེད་ཟེར་ཨ་ལས་ཡིན་གྱི་མ་རེད་ལ། ཁོ་རང་ཚོ་བླ་མ་མཁན་པོ་དེ་ཚོ་གི་ཆོས་ཡག་པོ་རེད་ཟེར་ཡག་པོ་ཡང་ག་འདྲ་ཡིན་མིན་དེ་ཁྱེད་རང་ཚོ་གི་ཡག་པོ་ག་རེ་སྒུག་དགོས་རེད་ཟེར་དུས་ཙམ་པ་ལ་ངས་དེ་གའི་ལབ་པ་རེད། སོ་སོས་བརྟག་དཔྱད་གནང་རོགས། ང་ཚོ་བརྟག་དཔྱད་ཟེར་ཡ་ཅིག་འདུག་བ། བརྟག་དཔྱད་ཟེར་ཡ་དེ་བརྟག་དཔྱད་ཟེར་ཡ་དེ་གཅིག་གིས་གཅིག་ལ་བཤད་ན་འགྲིག་པ་རེད། གཅིག་གིས་གཅིག་དང་གཅིག་གི་བར་དུ་ལ་སྐད་ཆ་བཤད་ན་འགྲིག་པ་རེད། དེ་ནས་མ་ལ་གསུམ་གྱི་མཉམ་དུ་གྲོས་ན་བརྟག་དཔྱད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་བླང་དོར་གྱི་གནས་ཟེར་བ། བླང་དོར་གཅིག་ཡིན་བསྡད་པ་དེ་མི་གཅིག་ཚད་མ་ལ་བཞག་བྱས་བྱས་ངས་ཡང་ལབ་ཀྱི་ཡོད། ང་ཚད་མ་ལ་བཞག་དགོས་ཡོད་ཟེར་རྩ་བ་ཉིད་ནས་བཤད་ཀྱི་མེད། ཡིན་ན་ཡང་ངས་རྒྱབ་ལྗོངས་འདི་ལ་ག་རེ་ཟེར་ལོ་རྒྱུས་ཀྱི་དེབ་ཐེར་ཅིག་ཁྱེར་བྱས་བྱས་དཔང་པོ་གཅིག་བཙུགས་བྱས་བྱས་དེ་ནས་མ་ལ་བཤད་ཡོང་གི་ཡིན་ན་ཡང་ངས་བཤད་པའི་གི་སྐད་ཆ་གི་ཁྲོད་དུ་ཡིན་ན་ཡང་ཁྱེད་རྣམ་པ་གིས་བརྟག་དཔྱད་བཏང་དགོས་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ཨོ། ག་རེ་རེད་ཟེར་དུས་ཙམ་པ་བླང་དོར་ཟེར་གི་འདུག་ང་ཚོ་ག་རེ་ཟེར་མི་གཅིག་གིས་དེ་ནས་མ་ལ་ག་རེ་ཡིན་ཟེར་ན་འདྲ། བླ་མ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ་རོ། མི་སུ་གིས་སྐད་ཆ་ག་རེ་བཤད་ཡོང་ན་ཡང་སྐད་ཆ་དེ་གི་ནང་ལོགས་ནས་ཨ་ནི་བརྟག་དཔྱད་ཅིག་བཏང་སྟེ་བླང་དོར་བྱེད་དགོས་རེད། ཨོ་ཟེར་ད་སྐད་ཆ་དེ་དེ་དེ་དངོས་གནས་དྲང་གནས་ཡིན་ས་རེད་ནོ། དེ་དེ་དེ་དངོས་གནས་ཡག་པོ་བཤད་འདུག་དེ་ཚོ་དངོས་གནས་དྲང་གནས་ང་ཚོ་ལ་གཅིག་ཕན་གི་འདུག་བསམ་ན་འདི་ཡག་འདུག་ཨ་ནི་དེ་དེ་དེ་ཨོ་བརྟག་དཔྱད་ཅིག་བཏང་དགོས་ས་རེད། དེ་དེ་དེ་ག་འདྲས་ཡིན་ན། ཨོ་ཁོ་གི་དེབ་དེའི་ནང་ལ་ཡོད་རེད་ཟེར་གི་འདུག་དེ་ཡིན་དུས་སོ་སོ་གིས་གཅིག་བལྟས། ཨོ་ད་མི་འདུག་ཁོས་བསྟན་འཛིན་ཞིག་ཀྱང་ཨོ་དེ་དེ་དེ་ཡིན་ས་མ་རེད། དེ་འདྲས་ཀྱི་བརྟག་དཔྱད་ཀྱི་གཞི་མ་གཅིག་དགོས་ཡ་དེ་གལ་འགངས་ཆེན་པོ་རེད། ང་ཚོ་ག་རེ་བླང་དོར་གནས་ལ་མཁས་པ་ཟེར། མཁས་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ག་འདྲས་ཅིག་ལ་མཁས་པ་ཟེར་དགོས་རེད་ཟེར། ཨོ་ཟེར། བོད་སྐད་ཡིག་མཁས་པ་ཙམ་ཅིག་གིས་མཁས་པ་མ་རེད་ལ་ནི་གཞན་གྱི་རིག་གཞུང་ག་གེ་མོ་སྣ་གཅིག་མཁས་པ་ཙམ་གྱིས་མཁས་པ་མ་རེད། མཁས་པ་གི་མཚན་ཉིད་དེ་ག་རེ་བཤད་དགོས་རེད་ཟེར། བླང་དོར་གནས་ལ་མཁས་པ། དེ་བ་ཡིན་ད། བྱེད་རུང་བ་ཅི་ཡིན་བསྡད་པ། བྱེད་མ་རུང་བ་ཅི་ཡིན་བསྡད་པ། ཨོ་ཟེར་ཁོ་གི་སྐད་ཆ་ཅིག་བཤད་ཡོད་ན་ཡང་འདི་གི་ནང་ལོགས་ནས་ཨོ་བླང་བྱ་ག་རེ་རེད་འདུག་དོར་བྱ་ག་རེ་རེད་འདུག་འདི་གཉིས་ཀྱི་གནས་ལུགས་དེ་རྟོགས་བསྡད་ན། གཞི་ནས་ག་རེ་མཁས་པ་གི་མཚན་ཉིད་རེད། བླང་དོར་གནས་ལ་མཁས་པའི་མཁས་པ་ཟེར་ཏེ་མཁས་པ་གི་མཚན་ཉིད་གཙོ་བོ་དེ་རེད། ལྷུན་གྲུབ་ལགས་ངས་སྐད་གསལ་པོ་ཞུ། ཁོ་རང་ཚོར་སྐད་གསལ་པོ་ཞུ་ག་སྐད་ཆ་ཁ་གསལ་པོ། ང་ནམ་རྒྱུན་ནས་སྐད་ཆ་ཁ་གསལ་པོ་དང་གོ་ཐུབ་ཞེ་དྲག་ཞིག་རེད། ཁྱེད་རང་ཚོ་མང་པོ་ཅིག་བསྟན་འཛིན་བསམ་གྲུབ་ལ་མཉེས་པོ་ཡོད་ཅེས་ཚུར་འཕེན་རྒྱུ་རེད་བ། བསྟན་འཛིན་བསམ་གྲུབ་ཀྱི་སྐད་ཆ་དེ་ཚོ་ཕན་ཐོགས་པའི་སྐད་ཆ་དེ་ག་ཚུར་སྒྲུག་ཕན་མ་ཐོགས་དེ་ག་ཕར་གཡུག་རོགས་གནང་། དེ་བས་ཀྱང་ཁྱེད་རང་ཚོ་ཡང་ཅིག་ཡང་བླ་མ་གྲྭ་པ་དགེ་བཤེས་མང་པོ་ཅིག་གི་བཀའ་མོལ་ཉན་མཁན་ཡོད་ཀྱི་རེད། ད་གསན་མཁན་ཡོད་ཀྱི་རེད། ཡིན་ནའི་ན་དེ་ཚོ་ཚང་མ་ལ་གོ་བ་དེ་ག་ཚུར་ཉན། མ་གོ་དེ་ག་ཕར་གཡུག་ཨ་ནི་མདོར་ན་སོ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 འི་གི་ལྟ་ཚུལ། སོ་སོ་སོ་སོའི་གི་བསམ་བློ། སོ་སོ་སོ་སོའི་གི་ཅིག་གི་གོ་རྟོགས་ཡོད་པ་ཅིག་གནང་རོགས་གནང་ཞུ་མ་ཞུ། བློན་པོ་ཆུ་སྣེ་ག་དུས་ནང་བཞིན་གི་ཅིག་གི་མགོ་སོ་སོའི་ལག་གི་ཀླད་པ་མི་ལ་སྤྲད་ཡ་གི་ཕྱག་ལས་དེ་རྩ་བ་ཉིད་ནས་མ་གནང་རོགས་ཞུ་ཡ་ཡིན། ད་མི་བསྟན་འཛིན་བསམ་གྲུབ་ཡག་པོ་རེད་ཟེར་ངས་གི་བཤད་གི་མེད་ལ། བསྟན་འཛིན་བསམ་གྲུབ་སྡུག་ཅག་རེད་ཟེར་ངས་བཤད་གི་མེད། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཆོག་ཡོད་རེད་བ། དེ་ག་ཁྱེད་རང་ཚོ་ག་ཡིན་གཅིག་མིན་གཅིག་ཅིག་གི་ཡག་པོ་ཅིག་གསན་དགོས་རེད། ད་ཡིན་གཅིག་མིན་གཅིག་ཡག་པོ་གསན་དགོས་རེད། ད་ང་ཚོ་གཙོ་བོ་རྡོག་རྡོག་ར་བོ་དེ་ག་རེ་རེད་ཟེར། མི་ག་གེ་མོ་གཅིག་གིས་བཤད་བཞག་རྒྱུ་གི་རྐུབ་ལ་རྒྱུག་ཡག་གི་ཆེད་དུ་མ་རེད། ང་ཚོ་བགྲོ་གླེང་ཟེར་ཡག་དེ་ག་འདྲས་ཅིག་རེད་ཟེར་དུས་བརྗོད་གཞི་གཅིག་གཏན་ལ་ཕབ་པའི་གི་ཆ་ནས་བགྲོ་གླེང་དེ་བཟོ་ཡོང་བསྡད་དུས་ཙམ་པ་ལ། ཨོ་ཕར་ཕྱོགས་ཀྱིས་ལྟ་མྱོང་པ་དང་ཕར་ཕྱོགས་ཀྱིས་ཤེས་བསྡད་པའི་གི་ཤེས་བྱ་དེ་མར་གཅིག་བཤད་ཡོང་། ཚུར་ཕྱོགས་ཀྱིས་ཨ་ནི་སོ་སོ་གི་ལྟ་ཚུལ་དང་སོ་སོ་གི་ཤེས་བྱ་དེ་ཕར་བཤད། ཕན་ཚུན་གཉིས་ཀྱི་བར་རུ་ནས་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཕར་ཕྱོགས་དེ་གི་རྩ་ནས་སོ་སོ་གི་དགེ་མཚན་ག་ཚད་ལེན་ཐུབ་མ་ཐུབ་དེ་རེད། ཕར་ཕྱོགས་རྩ་ནས་དགོས་མཁོ་ཡོད་པ་དེ་གས་ཕར་ལེན། ཨ་ནི་གཞན་པ་དེ་གས་ཕར་གཡུག་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་བར་རུ་ལ་བློ་སྐྱེད་གསར་པ་ཅིག་བློ་གསར་པ་ཅིག་བློ་རྒྱ་གསར་པ་ཅིག་རོ། སྔར་གོ་མ་མྱོང་ཡ་ཅིག་གོ་ཡ། སྔར་མ་ཤེས་པའི་གི་ཤེས་བྱ་ཅིག་ཤེས་ཡ། སྔར་མ་རྟོགས་པའི་གི་གནས་ལུགས་ཅིག་རྟོགས་ཡ། དེ་ཚོ་འདྲེས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་རིགས་དེ་ཡིན་ན་དྲག་ཤོས་བྱུང་ན་ང་ཚོ་ཡག་ཤོས་དེ་ག་རེ་རེད་ཟེར། དཔེ་ཀློག་གི་ལམ་ཁ་རེད། དཔེ་ཀློག་གི་ལམ་ཁ་ནས་ང་ཚོ་ངའི་ཐད་གཏོང་འདྲ་པོ་ཅིག་ཡིན་ན་སྤྱིར་སྤྱི་ཚོགས་ལ་དཔྱད་བརྗོད་བྱས་པའི་གི་བརྒྱུད་རིམ་ཟེར་ན་འདྲ། དེ་ཚོ་གི་ལམ་ཁ་ནས་ག་རེ་རེད། གཙོ་བོ་རྡོག་རྡོག་དེ་རིག་གཞུང་ག་གེ་མོ་ཅིག་རྒྱབ་རྟེན་ལ་བཞག་བྱས། དཔེར་ན་ང་ཚོ་ལོ་རྒྱུས་ཀྱི་རིག་པ་ཟེར་ཡག་གི་རིག་གཞུང་དེ་ཚོ་ཡིན་ན་འདྲ། དེ་ཚོ་གི་རིག་གཞུང་ག་གེ་མོ་གཅིག་དེ་དཔང་པོ་ལ་བཞག་རིག་གཞུང་དེ་ཡང་འདི་གི་ནང་ལོགས་ནས་མི་སྣ་ག་གེ་མོ་གཅིག་གིས་བྲིས་བཞག་པའི་དེབ་གཅིག་རང་གཅིག་དེ་ཚད་མ་ལ་བཞག་ཡ་དེ་ངས་ཡང་བཞག་གི་མེད། ག་རེ་ཟེར། ཨོ་ཟེར་དཔེར་ཆ་བཞག་ན་ང་ཚོ་ཨོ་དཔའ་ཚུལ་པ་སངས་དབང་འདུས་ལགས་ཀྱིས་བྲིས་ཀྱོག་གི་དེབ་དེའི་ནང་ལོགས་ལ་དེ་འདྲས་ཅིག་ཐོན་ཡོང་གི་འདུག་འདི་གི་བར་མཚམས་ནས་རྒན་ནོར་བུ་བསམ་འཕེལ་གྱིས་བྲིས་པ་འདི་གི་ནང་ལོགས་ལ་དེ་འདྲ་ཅིག་ཐོན་ཡོང་གི་འདུག་འདི་གི་ལམ་ཁ་མཁར་རྨེའུ་བསམ་གཏན་རྒྱ་མཚོ་གི་འདོད་ཚུལ་དེ་འདྲས་འདྲ་པོ་ཅིག་འདུག་ཡང་མིན་ན་དེ་ནས་མར་དུང་དཀར་བློ་བཟང་འཕྲིན་ལས་ཀྱི་འདོད་ཚུལ་དེ་འདྲས་འདྲ་པོ་ཅིག་བྱུང་ཤག་དེ་ནས་མར་ལ་དགེ་འདུན་ཆོས་འཕེལ་གྱི་འདོད་ཚུལ་དེ་འདྲས་ཡོད། ད་འདི་གའི་ལམ་ཁ་ནས་ག་རེ་འགྲོ་འོ། ང་ཚོ་ཡག་པའི་གི་ཕྱོགས་སྡུག་པའི་གི་ཆ་ཚང་མ་ལོག་ལ་ལྟ་ཡོང་ན་གཞི་ནས་ག་རེ་ཟེར་དུས་དེབ་ཐེར་མང་པོ་ཅིག་ལ་བལྟས་ཡོང་ན་གཞི་ནས་དེ་སོ་སོས་དེ་བེད་སྤྱོད་བཏང་དགོས། ད་རྡོག་རྡོག་དེ་སོ་སོས་དེ་བེད་སྤྱོད་བཏང་སྟེ་སོ་སོ་སྐྱིད་དེ་ལ་འདུག་འགྲོ་ཐུབ་དགོས་ཤིག་སོ་སོའི་གི་བསམ་བློ། སོ་སོའི་གི་ལྟ་ཚུལ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཁྱེར་ཤོག་ཨ། ང་རའི་གི་ཤ་ཚའི་གི་སྐད་ཆ་ར་ཡིན། སོ་སོའི་ལྟ་ཚུལ་དང་སོ་སོའི་གི་བསམ་བློ་དེ་ཡིན་གཅིག་མིན་གཅིག་ཁྱེར་ཤོག་ཨ། གཅིག་གི་འོག་ལ་འབག་རྫས་རྒྱག་ག་བྱས་པ། གཅིག་གི་ད་ག་ནང་བཞིན་གི་གཅིག་གི་ཡང་གཅིག་གི་འོག་དེ་བ་ཡང་མཛུབ་གུ་མར་རྒྱག་ཡ་འདྲ་པོ་གཅིག་གི་འདྲ་མ་ར་གནང་གི་རེད། ཡིན་ནའི་ན་ལས་དེ་ཚོ་ཚང་མ་ལོག་གཅིག་གི་བློན་པོ་ཆུ་སྣ་ག་རི་ར་ཅིག་རེད། དེ་ཚོ་ག་རེ་དེ་ངས་སྔོན་མ་ནས་གཅིག་བཤད་པ་ཡིན། ག་རེ་ཡོད་རེད། ཡིན་གཅིག་མིན་གཅིག་ངེས་པར་དུ་སོ་སོའི་བསམ་བློ་ཁྱེར། སོ་སོའི་གི་ལྟ་ཚུལ་ཁྱེར། སོ་སོའི་གི་གཅིག་གི་བྱ་སྤྱོད་ངོ་མའི་གི་ཐོག་ནས་ཨ་ནི་གཅིག་གི་སྤྱི་ཚོགས་དེ་ལ་ཕན་ཐོགས་ཀྱི་ཡོད་མེད། ཨ་ནི་དང་ཐོག་མ་དེ་ག་འདྲ་ཞུ་ཟེར་ན། སོ་སོའི་གི་ཉེ་འཁོར་ཨ་ཅེ་སྤུ་གུ་སྤུན་ཀྱག་དེ་གར་ཕན་ཐོགས། དེ་ནས་གི་ཨོ་བྱུང་སོང་ན་གཅིག་གི་སོ་སོའི་སྤྱི་ཚོགས་དེ་ལ། བོད་ཁ་བ་གངས་ཅན་ལྗོངས་དེ་ལ། དེ་ནས་ཨོ་བྱུང་ན་མི་རིགས་གཅིག་བྱུང་། ཨོ་དེ་ནས་ཡག་བྱུང་ན་འཛམ་བུ་གླིང་འདི་བསམ་བློ་ཁྱེར་ཏེ་ལས་ཀ་བྱེད་དགོས། འབག་རྫས་དང་ཐོ་ཤལ་ཁ་ལ་གཞུ་ཡ་དེ་ཚོ་བློན་པོ་ཆུ་སྣ་ག་རི་རེད་ལ། དེ་བས་ཀྱང་ནི་གཅིག་གི་མགོ་སོ་སོའི་ལག་གི་ཀླད་པ་མི་ལ་སྤྲད་མཁན་དེ་ཚོ་གི་ལས་ཀ་ར་ཅིག་རེད། སོ་སོའི་བསམ་བློ་སོ་སོ་གཙོ་བོ་རྡོག་རྡོག་དེ་ག་རེ་ཟེར། ཙམ་པ་སློབ་གསོ་ཟེར་ཡ་དེ་གས་སུ་གང་ཅིག་ལ་འགྲོ་གི་མ་རེད། གཅིག་གིས་གཅིག་ལ་སློབ་གསོ་རྒྱག་ས་ཅིག་འགྲོ་གི་མ་རེད། ཡིན་ན་ཡང་ག་རེ་ཟེར་དུས་ང་ཚོ་དུས་ཚོད་ཀྱི་ནང་ལོགས་ལ་བཤད་ཡོང་དུས་ཙམ་པ་ལ་སོ་སོ་གི་རང་གི་ལྟ་བ། རང་གི་བསམ་ཚུལ། རང་གི་འདོད་ཚུལ་དེ་དག་དེ་ཕན་ཚུན་བར་རུ་ལ་འཇོག་ཡ་དེ་གི་ལམ་ཁ་ནས་ཨ་ནི་གཅིག་གནས་ལུགས་གཅིག་རྙེད་ཀྱི་འདུག་དང་མི་འདུག་ལྟ་ཡ་རེད། མ་གཞི་ཡང་ཁ་ཐུག་ཁ་ཐུག་དཔེར་ཆ་བཞག་ན་ཨོ་ཟེར་ད་དེ་དེ་འདྲ་དེ་འདྲ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་དེ་འདྲ་དེ་འདྲ་འགྲོ་དགོས་རེད། ད་དེ་འདྲ་ཨོ་བསྟན་འཛིན་བསམ་གྲུབ་བཤད་པ་དེ་དངོས་གནས་རེད་ཤག་བསྟན་འཛིན་བསམ་གྲུབ་ད་དྲང་པོ་རེད་ཤག་བཤད་ཡོད་མ་རེད་ད། བསྟན་འཛིན་བསམ་གྲུབ་ཡག་ཤོས་རེད། བསྟན་འཛིན་བསམ་གྲུབ་དྲང་པོ་རེད། བསྟན་འཛིན་བསམ་གྲུབ་བདེན་པ་རེད་བཤད་ཡོད་མ་རེད་ད། ཨ་མ་ད་མ་ད་མཁན་པོ་དེ་གས་གསུངས་པ་དེ་དངོས་གནས་ད་མཁན་པོ་དེ་གས་སྤྲུལ་སྐུ་དེ་གས་གསུངས་པ་དེ་བདེན་པ་རེད་ད་བཤད་ཡོད་མ་རེད། གཙོ་བོ་ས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 ོ་མགོ་ན་སོ་སོའི་ཀླད་པ་ཡོད་རེད་བ། སོ་སོས་དཀྲུགས་བྱས་ཡག་ག་དེ་དཀྲུགས་སྡུག་ག་དེ་གཡུག་ཡག་ག་དེ་དཀྲུགས་སྡུག་ག་དེ་གཡུག་བྱས་ད་ཨ་ནི་ང་ཚོ་ཡག་པོ་ཞེ་པོ་ཆགས་འགྲོ་གི་རེད། སྐུ་ཞབས་ད་ལྟ་ཞོགས་དུང་གི་བག་ཆགས་སྡོང་གྲོགས་འདི་ཚོ་ལྟ་དགོས་རེད། དེ་ཚོ་དངོས་གནས་དྲང་གནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་དཔེ་ཀློག་མེད་པའི་གི་ཁྲོམ་གཞི་རེད། མ་གཞི་ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ་དཔྱད་བརྗོད་བྱས་དེ་ནས་ཚ་སྒང་བློ་གྲོས་དཔལ་ལྡན་ཚ་བ་མདའ་སྨྱུག་ད་གཅིག་ཞེ་པོ་བཤད་བསྡད་ཀྱི་ཡོད་རེད། དེ་ད་དང་པོ་ཐོག་མར་གྱི་རིག་པ་གི་གོ་ཆ་ད་ལྟ་དེ་ཆེ་ཡག་གི་ལྟ་གྲུབ། ང་ད་ཡང་ཚ་བ། ངས་དགེ་འདུན་ཆོས་འཕེལ་ལས་ལྷག་ཙམ་གཅིག་གི་སུ་ཡོད་ཟེར་དུས་ཙམ་པ་ལ་དངོས་གནས་དྲང་གནས་ད་ལྟ་བག་ཆགས་སྡོང་གྲོགས་དེ་མཐོང་གི་ཡོད། བག་ཆགས་ང་ཡང་ཚ་བ་མདའ་སྨྱུག་ད་ཡང་ལྟ་ཡ་དགའ་པོ་ཡོད། ཚ་བ་མདའ་སྨྱུག་ཁོ་རང་ཚོ་ཤེས་ཀྱི་འདུག་གི་ལྟ་ཡ་དགའ་པོ་ མདའ་སྨྱུག་གི་དེབ་ད་ལྟ་ལོག་རྟོག་ཕྱིར་རྟོག་དཔེར་ཆ་བཞག་ན་ལོག་རྟོག་དང་ཕྱིར་རྟོག་ཨ་ནི་ཟླ་བ་གཞོན་ནུ་གི་འཁྲི་ཤིང་ག་རེ་བལྟས་ཡོང་ནས་ལས་ཀྱི་དང་པོ་ཐོག་མ་འདི་བག་ཆགས་སྡོང་གྲོགས་ཅིག་ལྟོས་ཤོག་ད་རྡོག་རྡོག་ར་བོ་མདའ་སྨྱུག་གི་ལྟ་བ་ཚང་མ་ལོག་དེ་བག་ཆགས་སྡོང་གྲོགས་ནས་ཆད་ཡོང་རྒྱུ་རེད། བསམ་གྲུབ་ལགས་ངས་སྐད་ཆ་སྟབས་བདེ་ཙམ་བཤད་དགོས་ཨ། ང་ཚོའི་གི་གཤིས་ཀ་ཡོད་རེད་བ། ང་ཚོའི་གཤིས་ཀ་ཡོད་དེ་འདྲ་ཡོད་ད། ང་ཚོ་བོད་རིགས་ཟེར་དེ། ག་གང་ཟེར་གཤིས་ཀ་དེ་འདྲ་ཡོད་ད། དང་ཐོག་མ་དེ་ལ་ཡ་ལུང་ཤར། ད་ཁོང་ཚོ་ཅིག་གི་ཡག་པོ་མ་རེད། ཅིག་བྱས་པ་རེད་མ་བྱས་པ་རེད་ཟེར་ལབ་སོང་ང་། ཁོ་རང་ཚོ་བསད་སོང་ང་། བསད་ཚར་ནས་ད་ཡག་པོ་རེད་བཤད་གི་འདུག་ག་དེ་ནས་དེའི་རྗེས་ལ་ཡང་ང་ཚོ་ཅིག་གི་དགེ་འདུན་ཆོས་འཕེལ་དེ་ཚོ་ཡག་པོ་མ་རེད། དངུལ་ལུགས་རྫུན་མ་བཟོས་པ་རེད་ཟེར་ལྟ་བ་ཟེར་མི་ཉན་ཅིག་ག་ད་མིང་སྡུག་ཅག་ཅིག་གཡོག་བྱས། ག་ད་མི་འཇོན་ཐང་ཡིན་རྒྱུ་མ་ཕུད་སོང་ང་། ད་ཁོ་རང་ཚོ་བཀྱག་ཚར་རྗེས་ཡང་གཞི་ནས་ཡག་པོ་རེད་ཟེར་ཡག་ཅིག་བཀྱག་སོང་ང་། ད་ཡང་དེ་ནས་ཕར་ལ་ཚ་བ་འདི་ཉོ། ང་ཚོ་འདི་ཚ་བ་འདི་ཉོ་ད་ཉེ་བའི་ལོ་རྒྱུས་རེད་བ། ཚ་བ་འདི་ཉོ་སོང་ཉེ་བའི་ལོ་རྒྱུས་རེད་བ། ད་ཚ་བ་འདི་ཉོ་འདི་དུས་ཙམ་པ་སྡུག་ཅག་རེད། ཁྲམ་པ་རེད། ལྟ་ལོག་རེད་ཟེར་བྱས་དམའ་འབེབས་བཏང་ན་ད་འདི་ཤ་ཚ་བ་འདི་ཉོ་དེབ་དེ་ཚོ་རེད། གོང་ཐང་ག་ཚོད་སླེབས་ཀྱི་འདུག་གས། ད་ད་ག་ནང་བཞིན་གྱི་མ་འོངས་པ་ལ་ཡ་བསྟན་འཛིན་བསམ་གྲུབ་དང་ཤིས་ཙང་བལ་ཡང་། ད་ག་ནང་བཞིན་ཀུན་མཁྱེན་ཁྲི་ཀ་ལ་སོགས་པའི་གི་ང་དེ་ཚོ་དང་ཐོག་དམའ་འབེབས་ཨོ་བཏང་གི་རེད། ད་བཟོད་སྒོམ་བྱེད་དགོས་རེད། ཡིན་ནའི་མ་འོངས་པ་ལ་ང་ཚོ་བྱིས་རོགས་ཚོས་ལྟ་དུས་ཙམ་པ་དེ་ཚོའི་བསམ་བློ་དེ་ཚོ་ཡང་ཞེ་པོ་ཅིག་ཡིན་བཤད་གི་རེད། ང་དེ་ང་ཚོ་བོད་རིགས་གཤིས་ཀ་རེད། ད་དེ་བོད་རིགས་གཤིས་ཀ་རེད་མ་གཏོགས་ང་མི་གཅིག་བཤད་མྱོང་ད་གཅིག་གི་ང་ཚོ་ད་ལྟ་བསྡད་བསྡད་པའི་གི་བོད་རིགས་དེ་ཚོ་སྐད་ཆ་མ་རེད། ད་མ་འོངས་པ་ལ་སྐད་ཆ་དེ་བཤད་གི་རེད་ད། དེ་དུས་ཙམ་པ་དེ་འདྲའི་སྣང་ཚུལ་དེ་འདྲ་བྱུང་བ་རེད། བསམ་ཚུལ་དེ་འདྲ་བྱུང་བ་རེད། དེ་དུས་ཙམ་པ་2000་བརྒྱ་མེད་བཅུ་མེད། 2000་བརྒྱ་མེད་བཅུ་མེད། 2026་ལོ་ལ་ཡ་བསྟན་འཛིན་བསམ་གྲུབ་ཀྱིས་ཐད་གཏོང་བྱས་རྗེས་གནས་ཚུལ་དེ་འདྲ་ལྷག་པ་རེད། ལོ་10་གི་རྗེས་ལ་ཡ་གནས་ཚུལ་དེ་རང་འཇགས་ཐོན་གྱི་རེད། འདི་ང་ཚོའི་བོད་རིགས་མིའི་གཤིས་ཀ་རེད། འདི་བོད་རིགས་མིའི་རང་གཤིས་རེད། འདི་བཅོས་ཐབས་ཡོད་མ་རེད། དེ་དུས་ཙམ་པ་ལ་ནི་མཐོང་ཆུང་དམའ་འབེབས་འཕྱ་སྨོད་ཟུར་ཟ་སྲོག་ཐོག་གཏོར་ཡག་བ་འདི་གས་བྱས་ཕྱི་ཚ་ནས་ཆེན་པོ་ཅིག་རེད་ཟེར་བཤད་དེ་ཁོང་ཚོའི་རང་གཤིས་རེད་ད། བོད་རིགས་མིའི་རང་གཤིས་རེད་ད། ད་ལྟ་ང་ཚོ་ལ་ག་རེ་གོ་བསྡད་ཀྱི་འདུག་ཟེར་དུས་ཙམ་པ་ལ་དང་པོ་ཐོག་མ་འདི་ལ་ངེད་ཀྱི་ལྟ་བ་ཅིག་ཡང་ཡོད། བསམ་བློ་ཅིག་ཡང་ཡོད། སྒེར་ཚུགས་ཀྱི་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ངས་ནམ་རྒྱུན་ནས་ལབ་བསྡད་ཀྱི། མི་ལ་ལས་ང་རང་ཡག་ཅིག་ཟེར། མི་ལ་ལས་ང་རང་སྡུག་ཅིག་ཟེར། ང་ཡག་ན་ཆོག་ལ་སྡུག་ཀྱང་རུང་རང་ལ་མཚོན་ན་རང་གི་རིན་ཐང་ཡོད། འདི་འདྲ་པོ་གི་རིན་ཐང་གི་ལྟ་གྲུབ་ཅིག་ཁྱེར་བྱས་བྱས་ལྟ་གྲུབ་འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་བདེན་པ་གི་གནས་དང་སུས་འགལ་ན་ཡང་དེ་ལ་དགག་པ་རྒྱག་ཡ་དང་བདེན་པ་གི་གནས་དང་སུས་མ་འགལ་ན་ཡང་དེ་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་བསྟོད་པ་ཕུལ་ཡ། བདེན་པ་གི་གནས་ལུགས་བཤད་མཁན་ཅིག་ཡོད་ན་ངས་རྗེས་སུ་ཡི་རང་ཞུ་བ་ཙམ་གྱིས་མ་ཤེས། མིང་དོན་ཁེ་གྲགས་དེ་དག་གསུམ་འདི་ཨ་ནི་བྱེད་རྒྱུ་འདྲ་པོ་བྱེད་རྩ་བ་ཉིད་ནས་མི་བཟོ་ཡ་དེ་ངའི་མི་ཚེ་འདི་གི་དམ་བཅའ་འདྲ་པོ་ཅིག་ཡིན། དེ་བས་ཀྱང་འདི་གི་ལམ་ཁ་ནས་ང་ཚོ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ངེད་ཀྱི་ལྟ་གྲུབ་ཅིག་གི་ནང་ལོགས་ནས་ཡར་ཞུགས་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ལ་ཤུགས་རྐྱེན་ཆེན་པོ་ཅིག་རང་སྡེ་རིགས་ལ་ཞེན་པ་དཀའ་བའི་དང་རང་བྱུང་སྙིང་གི་དབུས་སུ་གནས་པ་དེ་རང་རིགས་ཁ་བ་ཅན་གྱི་མི་རྣམས་ལ་རང་གི་ནུས་པས་སྲི་ཞུ་ཅུང་ཙམ་སྒྲུབ་ཟེར་ཡ་གི་ད་ལྟ་དགེ་འདུན་ཆོས་འཕེལ་གདམས་ངག་འདི་ཚོ་འདྲ་པོ་ཅིག་ཡིན་སོང་ན་ད་ལྟ་ཁོ་རང་འདས་ཚར་བ་རེད་དེ། ད་ཡིན་ན་ཡང་ང་ཚོ་གི་རྗེས་རབས་རྣམས་ཀྱི་སེམས་ཀྱི་ནང་ལོགས་ལ་ཉར་དགོས་པ་ཅིག་དཔེར་ཆ་བཞག་རྩམ་པ་ཟས་པའི་རྩམ་རིན་དུ་ར། ལན་མ་ཚིག་གི་བརྡ་ཅིག་སྤྲོད་ཐུབ་ན་ཡང་དེ་འདྲ་པོ་ཅིག་སྤྲད་ཡག་གི་འདུ་ཤེས་ཅིག་ཡོད། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཚ་སྒང་བློ་གྲོས་དཔལ་ལྡན་གྱི་ཨ་ནི་དམ་ཚིག་འདྲ་པོ་དེ་ཚོ་ལ་ཡིན་ན་རྗེས་སུ་ཡི་རང་མང་པོ་ཅིག་ཞུ་བསྡད་ཀྱི་ཡོད། ག་རེ་རེད་ཟེར་དུས་ཙམ་པ་ལ། ཚ་སྒང་བློ་གྲོས་དཔལ་ལྡན་གྱི་ཡོད་རེད། ལྟ་ལོག་ལྟས་ངན་ཟེར་ནས་སྨད་ཀྱང་རུང་། བསྟན་དགྲ་དམ་ཉམས་ཟེར་ནས་འདེད་ཀྱང་ཆོག་ནག་ཅན་ཁྲིམས་འགལ་ཟེར་ནས་བསད་ཀྱང་སླ། དྲང་གཏམ་ཐད་ཀར་སྨྲ་བའི་དམ་བཅའ་འཇོག་ཟེར་ཡ་ཅིག་དྲང་པོ་གི་གཏམ་དེ་ཐད་ཀར་སྨྲ་བའི་གི་དམ་བཅའ་ཅིག་འཇོག་གི་ཡིན། ད་དེ་འདྲའི་འདྲ་པོ་ཅིག་གི་ལམ་ཁ་ནས་ང་ཚོ་གི་འཇོག་དགོས་ཡ་འདྲ་པོ་ཅིག་ད་དེ་ཚོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་ལམ་ཁ་དེ་དེ་ཡང་ག་རེ་རེད་ཟེར་དུས་རྒྱལ་ཁབ་ཀྱི་ཁྲིམས་ནས་བཅད་བྱས་བྱས་ཁྱོད་འདི་བཤད་མཁན་ལ་བཀོད་བཞག་ཆོག་ཡ་མ་རེད། ང་ཡི་གི་ངོ་ཐོག་ནས་རྩིས་བཏང་ན། དེ་བས་ཀྱང་ཁྱིམ་ཚང་གི་གནོན་ཤུགས་ཀྱིས་བཏགས་པའི་གི་དེ་གི་ལམ་ཁ་ནས་བཤད་དགོས་ཡ་གི་ང་ཁྲིམས་གཏན་ལ་ཕབ་རྒྱུ་ཅིག་ཡང་མ་རེད། ཡིན་ན་ཡང་སོ་སོ་སྒེར་གྱི་རིན་ཐང་གི་ལྟ་བ་ཟེར་ཡ་ཅིག་སོ་སོ་སྒེར་གྱི་རིན་ཐང་གི་ལྟ་བ། ང་ཚོ་ལྟོ་འགྲངས་འབའ་ཞིག་དོན་གཉེར་བ་སྤུ་མེད་དཔའ་ཡི་འཕགས་པ་འདྲ་ཟེར་ཡ་ཅིག་ད་ལྟ་དེ་ཡོད་པ། ས་པཎ་གྱིས་གསུངས་ཅིག་ག་རེ་ཟེར་དུས་ཙམ་པ་ལ་ང་ཚོ་གྲོད་ཁོག་རྒྱགས་ཙམ་ཅིག་དང་སོ་སོ་ཐར་ཙམ་ཅིག་གི་ལས་ཀ་རྐྱང་རྐྱང་ཅིག་ལེན་ཡོང་ན་ཡོང་གི་མི་འདུག་བསམ་བསམ། སྤྱི་ཚོགས་འདི་གི་ནང་ལོགས་ལ་བཤད་ཐུབ་པ་ཅིག་གིས་བཤད་ན་ཡང་འགྲིག་གི་འདུག་སྨྲས་ཐུབ་པ་ཅིག་གིས་སྨྲས་ན་ཡང་འགྲིག་གི་འདུག་བརྗོད་ཐུབ་པ་ཅིག་གིས་བརྗོད་ན་ཡང་འགྲིག་གི་འདུག་ད་ལྟའི་གི་ད་ཡོད་ཀྱི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་ཁྱོད་རང་ཚོ་བོད་མི་རིགས་ཀྱི་ཞབས་འདྲེན་རེད་ཤག་ཁྱོད་རང་ཚོ་བོད་མི་རིགས་ཀྱི་ལྟས་ངན་རེད་ཤག་ད། རེད་ལ། བོད་མི་རིགས་ཀྱི་ཞབས་འདྲེན་རེད། བོད་མི་རིགས་ཀྱི་ལྟས་ངན་རེད། བསྟན་དགྲ་དམ་ཉམས་ཟེར་ན་སྨོས་ཀྱང་ཆོག་གི་རེད། དངོས་གནས་ད་ལྟ་ལོག་བསྟན་བཤིག་ཟེར་ན་བསད་ཀྱང་སླ་པོ་རེད། ཡིན་ན་ཡང་ག་རེ་ཟེར་དུས་ཙམ་པ་ལ་ང་ཚོ་གི་ཁ་ནས་བཤད་པའི་གི་སྐད་ཆ་ད་ལྟ་དཔེ་ཆ་བཞག་ན་བརྗོད་པར་བྱ་བའི་གི་བརྗོད་བྱ་དེ་ཚོ་གི་ལམ་ཁ་ནས་ཁྱེད་རང་གིས་ཅིག་བཤད་ཐུབ་ན་ཡག་པོ་འདུག་མ་གཞི་ང་ཚོ་བགྲོ་གླེང་བཟོ་ཟེར་ཡ་དེ་ཚོ་གི་ལམ་ཁ་དེ་ག་རེ་ལ་འགྲོ་འགྲོ་དགོས་རེད་ཟེར་དུས་བགྲོ་གླེང་ཟེར་ཡ་དེ་རིག་གཞུང་གི་རྒྱབ་ལྗོངས་ཅིག་འཁྱེར་བའི་གི་རྣམ་པ་གི་ཐོག་ནས་རོ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ལྟ་བ་ཅིག་གླེང་དགོས་ཀྱི་ཡོད་ན་ལྟ་བ་ཟེར་ཡ་དེ་རྣམ་དཔྱོད་དང་ཤེས་རབ། ལྟ་བའི་ལྟ་གྲུབ་ཀྱི་འགྲོ་སྟངས་ག་ལ་གང་འཚམ་ཅིག་ཡོད་བསྡད་པ་གི་གླེང་བསྡད་ཡ་ཅིག་རེད། མ་གཞི་སྐྱག་ཐང་ནང་ལོགས་ལ་ལུས་བསྡད་པའི་གི་ཕག་པ་འདྲ་པོ་ལ་དེ་འདྲ་པོ་གི་རྣམ་གཞག་ཅིག་ཡོད་མ་རེད། དེ་བས་ཀྱང་མི་རིགས་ཟེར་ཡ་དེ་ཁ་སྒེར་བྱེད་ཡ་ཅིག་མ་རེད། མི་རིགས་ཟེར་ཡ་དེ་གི་མི་རིགས་ཀྱི་ད་ལྟ་ཡབ་མེས་རྣམས་ཀྱི་དུས་ཚོད་ནས་མཁས་པ་རྣམས་ཀྱིས་མཛད་བཞག་པའི་གི་ཀ་མད་30་དང་དབྱངས་བཞི་གི་བདག་ཉིད་ཅན་ནས་བཀོད་བསྡད་པའི་གི་ཨ་ནི་དེ་ནས་མ་ལ་ཡོད་བསྡད་པའི་གི་ང་ཚོ་གི་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོ་ལོ་རྒྱུས་ཀྱི་འདས་པའི་ལོ་རྒྱུས་སློབ་གསོ་བ་ལེན་ཏེ་མ་འོངས་པའི་ཁ་ཕྱོགས་བཙལ་ཡ་དང་། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གཞུང་ལུགས་ག་གེ་མོ་ཅིག་གི་རིག་གཞུང་ དཔེར་ཆ་བཞག་ན་ང་ཚོ་ཚད་མ་རིག་པ་སྒྲ་རིག་པ་བཟོ་རིག་པ་གསོ་བ་རིག་པ་ད་དེ་ཚོ་གི་རིགས་ཀྱི་མང་པོ་ཅིག་ཡོད་རེད། ནང་རིག་པ་ད་དེ་ཚོ་གི་ནང་ལོགས་ནས་སློབ་སྦྱོང་འདྲ་པོ་ཅིག་སླེབས་ཚེ་ཅིག་ད་ནང་རིག་པ་དེ་བོད་པ་རང་གི་ཡིན་དང་མིན་དེ་མི་ཤེས་རེད་བ། བོད་པ་རང་གི་རིག་གཞུང་ཡིན་ཟེར་ནས་བཤད་ཡ་ཟེར་གལ་ཡོད་མ་རེད། ནང་ཆོས་ལུགས་ཟེར་ཡ་དེ་མི་རིགས་ག་གེ་མོ་ཅིག་ལ་བདག་དབང་ཡོད་མ་རེད། མི་ག་གེ་མོ་ལ་བདག་དབང་ཡོད་མ་རེད། ཆོས་ལུགས་ཟེར་ཡ་དེ་སྤྱི་ཁྱབ་རང་བཞིན་གྱི་སུས་ཀྱིས་ཨ་ནི་ཡར་བླངས་ན་ཡང་འགྲིག་གི་རེད། སུས་ཀྱིས་བོར་ན་ཡང་འགྲིག་གི་རེད། འདི་འདྲ་པོ་གི་རིག་གཞུང་ཅིག་ཆགས་བསྡད་ཡོད་རེད། རིག་གཞུང་འདི་ག་རེ་རེད་ཟེར་ཚད་གྲུབ་ཀྱི་རིག་གཞུང་ཅིག་རེད། ཁོ་ལ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་དཔེར་ཆ་བཞག་ན་བོད་ཀྱི་གསོ་བ་རིག་པ་ཟེར་དུས་ཙམ་པ་ཚད་གྲུབ་ཀྱི་རིག་གཞུང་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ཁོ་ལ་ཚད་གཞི་ཅིག་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་མི་རིགས་འདི་གི་ནང་ལོགས་ནས་གྲུབ་ཡོང་པ་ཡིན་ཟེར་ཡག་གི་ཚད་གཞི་ཅིག་དང་མི་རིགས་འདི་ལ་བདག་པའི་གི་བདག་དབང་ཅིག་རྩོད་ཡག་གི་ཚད་གཞི་ཅིག་ཡོད་རེད། ཡིན་ན་ཡང་ནང་རིག་པ་ཟེར་ཡག་དེ་ཚད་མེད་རིག་པ་རེད། ཚད་མེད་ཀྱི་རིག་པ་ཟེར་ཡག་དེ་ཚད་གཞི་བརྒལ་ཚར་བ་རེད། ཁོ་རང་ཁ་ཕྱེ་ན་ད་ཁོ་རང་ལ་བཀའ་མོལ་གསུང་ཡ་ཨོ་ཡོད་ཀྱི་ཟེར། ཡག་པོ་མ་རེད་མ་རེད། ད་ཅིག་ཡག་པོ་ཞིག་གསུངས་ཡག་པོ་ཞིག་ང་གྲོགས་ཡ་ལྟོགས་བྱུང་། མ་རེད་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 ཡོང་ཡ་ཡོང་མ་ད་ཡིན་གཅིག་མིན་གཅིག་མ་རེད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 ། འོ་དེ་མི་ཞིག་འདུག་ཨེ། ཡག་པོ་གསུངས་བྱུང་བ། མ་རེད་མ་རེད། ད་ལྟ་པཱ་ལགས་ཀ་དེ་ག་བཤད་གི་ཡོད་མ་རེད། ད་འོ་དེ་ལ་མི་ག་ཕིང་ལུས་ན་ད་ག་སེ་བཤད་དེ་ཉན་དེ་འདྲ་ཡོད་རེད། ད་དེ་འདྲ་ད་ང་ལ་གང་བཤད་ཡོང་། ཁོ་རང་བཀའ་མོལ་ཡག་པོ་ཞིག་གསུང་གི་འདུག་དེ་ཡིན་གཅིག་གསུངས་བཅུག་ད་མ་རེད་མ་རེད། བཀའ་མོལ་ལ་རྒྱུ་མཚན་དང་ལུང་དང་ལུང་འདུག་ལྟོ་བཤད་བཅུག་རེད་ལ་དེ་ནང་ལོགས་ལ་མི་འདུག་བ། རྒྱུ་མཚན་དང་ལུང་མེད་པ་ཡིན་ན་ནི་མ་རེད་ད། ཁ་སྟོང་པ་ཁ་སྟོང་པ་ལ་མ་རེད་ད། ཅིག་བཤད་བསྡད་པ་དང་ཁོ་མ་ས་མ་རེད་མ་རེད། ཡོང་ཡ་མ་ད། དེ་རང་གི་ད་ལྟ་བརྟག་དཔྱད་མེད་པའི་གི་གཞི་མ་འདྲ་བོ་ཆགས་རེད། ད་ལྟ་པཱ་ལགས་ལགས་ཀྱིས་ལབ་པ་མ་རེད། སྐད་ཆ་དེ་ལབ་ཉན་དེ་འོག་ནས་ད་ག་སེ་ཕིང་ལུས་ནང་ལོགས་ཅིག་བཤད་དེ་ནས་ཡོད་རེད། ཡར་ཤོག་ཟེར་ན་ཡོང་གི་མ་རེད། ཁོང་ཚོས་རྩ་བ་ཉིད་ནས་སྐད་ཆ་བཤད། མ་རེད་མ་རེད་མ་རེད། ནས་པཱ་ལགས་ཀྱིས་ཅིག་གསུང་གི་འདུག་ག་དེ་ཁོང་གིས་རྩ་བ་ཉིད་ནས་ཅིག་བཤད་མ་སོང་ཚིག་གཅིག་མ་རེད། ད་ཁོ་རང་སྐད་ཆ་མ་རེད། འོག་ནས་ཕིང་ལུས་རྒྱབ་སྐྱོར་དེ་སླེབས་ད་ཨ་ནི་ཕིང་ལུས་འོག་ལ་ཡི་གེ་སྐད་ཆ་བཤད་ཉན་དེ་འདྲ་འདུག་ག་དེ་ཚོའི་སྐད་ཆ་སླེབས་ད་ཨ་ནི་ཡར་གོ་ཡོང་གི་རེད། ཨ་ལེ། དེ་རེད་མ་གཞི་ཁོ་རང་གིས་བཤད་ཡོད་མ་རེད། ད་འོ་དེ་གཅིག་གིས་ད་ག་སེ་མི་ཁྱོད་མི་རིགས་ཀྱི་ལྟས་ངན་རེད་ཞབས་འདྲེན་རེད་ཟེར་ལབ་བསྡད་ཉན་དེ་འོ་དེ་གར་ས་བོད་མི་རིགས་ཀྱི་ཞབས་འདྲེན་རེད་ཤག་ཁྱོད་རང་ཚོ་བོད་མི་རིགས་ཀྱི་ལྟས་ངན་རེད་ཤག་ད། འདུག་སེ་ལོས་ཡོང་རྒྱུ་རེད། ད་དེ་ཚོ་ཡ་ཆེ་ཡ་ཟེར་བ་མ་རེད་ལ། ད་དེ་གང་ལ་ཤོག་ཟེར་བཤད་ཡ་ཡོད་མ་རེད། ག་གེ་ཡོད་མ་རེད། མི་རིགས་ངས་སྐད་ཆ་དྲང་པོ་ད་མ་ནི་མ་ད་སེང་འབྲུག་ལགས་ངས་སྐད་ཆ་ཡག་པོ་བཤད་གོ། ད་མ་རེད། མི་རིགས་མིའི་ནང་གི་སེམས། ཨོ་ཡ་ད་ངས་ཁྱེད་རང་ལ་སྐད་ཆ་ཡག་པོ་བཤད་གོ། ད་འདི་གི་སྐད་ཆ་ངས་འདུག་གས། ཁྱེད་རང་ལ་ཡག་པོ་བཤད་གོ། དོན་རྡོག་རྡོག་ངོས་ནས་ཆ་བཞག་ན་ད་ལྟའི་སྤྱི་ཚོགས་འདི་གི་སྟེང་ལ་ཡ་གཅིག་གིས་དྲང་པོ་བཤད་ཕོད་མཁན་དང་བདེན་པ་བཤད་ལུས་མཁན། ད་ག་ནང་བཞིན་གཅིག་གིས་ག་རེ་ཟེར་དགོས་རེད། དྲང་བདེན་གྱི་མི་གཅིག་ཡིན་པ་ཡིན་ན་སྐད་ཆ་བཤད་ཡག་གི་དབང་ཆ་བོད་རིགས་མི་གིས་སྤྲད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་བོད་རིགས་མི་དེ་མགོ་བརྙན་ནས་མི་གིས་གླེང་ཚར་འགྱོ་རེད་བ། ཡིན་ནའི་རྒན་གོག་གཞན་པ་ལ་ཡ་མི་རིགས་གཞན་པ་ལ་ཡ། སྐད་ཆ་བཤད་དབང་ཆ་ཡོད་རེད་འདུག་ཞུ་བ་ཡིན། དང་པོ་དེ་དེ་ཡིན། གཉིས་པ་དེ་ཡིན་པ་ཆ་བཞག་ན། ཁྱེད་རང་ལྟ་བུའི་མི་དེ་མགོ་བོ་སོ་སོའི་མཇིང་པའི་སྒང་བཞག་བྱས་ཀླད་པ་མི་ལ་སྤྲད་མཁན་མི་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་སྐད་ཆ་བཤད་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ཞུ་བ་ཡིན། དོན་དངོས་པོའི་གི་འཇོན་ཐང་རིག་གནས་ཡོད་ན་ད་ལྟ་དེ་ཡ་སྟོང་པ་རྐུབ་བཀྱག་སྟོང་པ་ཁ་ཤས་ཅིག་བསྡད་ཤག་དེ་གའི་སྒང་ཡར་ཡོང་བྱས་དོན་དངོས་ཀྱི་ཅིག་གི་བདེན་པ་དང་གནས་ལུགས་བཤད་ཡ་ཡོད་པ་ཡིན་ན་ང་དང་སེང་འབྲུག་གཉིས་ཀ་གིས་ལགས་སེ་ལོ་ཞུ་གི་ཡིན་རེད་པ། ལགས་སེ་ལོ་ཞུ། དོན་དངོས་ཀྱི་བདེན་པ་དང་གནས་ལུགས་བཤད་ཡ་མེད་པ་ཡིན་ན་ཁྱེད་རང་གིས་འོ་དེ་ལ་ཡ་ཁྱེད་རང་བོད་ཀྱི་ཞབས་འདྲེན་རེད། ངས་བོད་ཀྱི་ཞབས་འདྲེན་ག་རེ་ཞུས་སོང་། ངས་ང་གཉིས་བོད་ཀྱི་ཞབས་འདྲེན་ག་ག་རེ་ཞུས་མིན། ཆོས་ཀྱི་ཞབས་འདྲེན་ག་རེ་ག་རེ་ཞུས་མིན་ཁྱེད་རང་གིས་ཁ་གསལ་པོ་ཅིག་གསུང་དགོས་རེད། དེ་ཐད་ལ་ཁྱེད་རང་ཚོ་མགོ་བོ་སོ་སོ་གི་ཀླད་པ་མི་ལ་སྤྲད་མཁན་མི་དེ་ཚོ་ལ་ཡ་ང་ཚོ་དེ་བས་ཀྱང་ནས་ཡ་བྱེད་ཀྱི་མ་རེད་ལ། མ་འོངས་པ་ལ་ཡ་བྱེད་ཀྱི་མ་རེད། འདས་ཟིན་པ་ལ་སུ་ཞིག་ལ་ཡ་བྱེད་ཀྱི་མེད་ཞུ་ཡ་དེ་ཡིན་རེད་བ། ལོ་ལོ་ལོ། ཨ་ནི་དེ་ནས་ད་ང་ཚོ་ཐད་གཏོང་གི་བཞག་ད་དོ་དགོང་གྲོད་ཁོག་ལྟོགས་བྱུང་། ཞུ་ལྟོགས་བྱུང་ད། ཐད་གཏོང་བཞག་ལྟོ་ཟ་ངུ་རེ་མེད། ལྟོ་ཟ་ངུ་རེ་མེད་ཉལ་དགོས་ཡོང་། ས་ཆ་ཕྱི་ལོགས་ད་ལྟོ་ཅིག་ཟ་ག་ཕྱིན་དེ་ཆེའུ་མི་འགྲོ། ད་ཡང་ང་དེ་དྲི་བ་བྱེད་ས་ལོགས་ཀ་རེད། ས་ཆ་ནང་ནང་ད་དྲི་བ་བྱེད་ས་ལོགས་ཀ་རེད། དེའི་ནང་ལོགས་ལ་ང་ཚོ་དེབ་ཁ་སང་ཨ་ནི་སྐད་ཆ་རྡོག་རྡོག་བཤད་དང་། ཁ་སང་རང་གི་མིའི་གི་སྐུ་ཞབས་ལ་ཞིབ་ཅིག་དཀར་འདུག་ག་དེབ་སྟོན་ཡ་མི་འདུག་ཀྱེ། ཁ་སང་སྐུ་ཞབས་ལགས་ཁྱེད་རང་ཞིབ་ཅིག་དཀར་འདུག་ག་ག་ས། ཁྱེད་རང་ག་རེ་བྱེད་མཁན་ཡིན། ཁྱེད་རང་སྦྱིན་པ་སྦོམ་མདོག་སྦོམ་མདོག་ཁ་པོ། མཆོད་མཇལ་ཞུ་མཁན་སྦྱིན་པ་སྦོམ་དེ་འདྲ་བྱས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 ། ཁྱེད་རང་མིའི་སྐུ་ཞབས་ཞིབ་ཅིག་དཀར་བྱས། མིའི་སྐུ་ཞབས་ལོག་འགྲོ་གི་འདུག་ག་འདྲ་མ་བྱེད་མ་ཞུ། ལགས་སོ་ལོ་ལོ། སྐུ་ཞབས་ལགས་དེ་ཁོ་ཚོས་བོད་རིགས་སྐད་ལ་ཚོད་མ་སོང་། དམར་པོ་ཡིན་ས་རེད་ཟེར་ན་ང་ཚོ་བཤད་དབང་ཚད་ཡོད་མ་རེད་ད། དམར་པོ་རྩ་བ་ཉིད་ནས་མེད་པ་ཤ་དམར་མོ་དེ་ཞིག་འདུག་ང་ཚོ་མི་སྐྱེ་རེད་པ། གུ་ལོག་དམར་པོ་གྱོན་ཚར་རྒྱུ་ལ་བཤད་དབང་ཚད་ཡོད་མ་རེད་ད། གཞུག་གུ་ཁ་སང་ཁྱེད་རང་གི་མི་གི་སྐུ་ཞབས་དཀོན་གཉེར་ལ་དཔེ་ཆ་དེ་ར་བ་ཟེར་སྐུ་ཞབས་དཀོན་གཉེར་ལ་བོད་དཔེ་འོག་སྐད་འདུག་ག་དེ་འདྲ་མ་ཤོད་མ་ཤོད། ལགས་སོ་ལགས། ད་ང་ཚོ་དེ་ནས་ཨ་ནི་མཚམས་འདི་བཞག་ཨ་ནི་ང་ཚོ་ཐད་གཏོང་དེ་བཞག་གི་ཡིན། ཡང་ཕྱི་པོ་ཕྱི་པོ་བྱས་ན་ཡང་ལོག་འགྲོ་གི་རེད། ང་ལོག་ད་འདི་ཐག་རིང་པོ་རེད་ཤོར་རེད། མ་འོངས་པ་ལ་ཅིག་གི་གནས་ལུགས། ཨ་ནི་ང་ཚོ་དེ་བས་ཀྱང་འདི་ཅི་ཡོད། ཁྱེད་རྣམ་པ་གང་མགྱོགས་ཨ་ནི་དྲ་བའི་ཁ་ནས་ཡིན་ན་ད་ཅིག་བཏང་གི་ཡིན། ག་རེ་རེད་ཟེར་དུས་ཙམ་པ་ལ་ཉེ་རབས་ལོ་རྒྱུས་དུས་གསལ་མེ་ལོང་ཟེར་ཡ་ཅིག་ད་ལྟ་ངས་ དེ་འདྲའི་མང་པོ་ཅིག་མཉམ་དུ་ལ་ཕྱོགས་སྒྲིག་འདྲ་པོ་ཅིག་བྱས་བཞག་ཡོད། དེབ་དེ་ད་ཕལ་ཆེར་ད་རེས་ཟླ་བ་འདི་གི་ཟླ་མཇུག་དུ་བ་ལ་བན་ཆོན་དེ་རག་མི་འགྲོ། བན་ཆོན་རག་ན་པར་ཡག་རང་དེ་ཁྱུག་ཟེར་བ། དེ་ཨ་ནི་བཀྲམ་དགོས་བསམ་སོང་། ད་ཨ་ནི་དུ་བ་ལས་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་ལེགས་ལེགས་གནང་རོགས་གནང་། ད་བདེ་པོ་ར་ཅིག་བཟོས་བཞག་ཡོད། ཕར་ཚུར་ཕྱོགས་སྒྲིག་བྱས་བྱས། ཡིན་གཅིག་མིན་གཅིག་ལྟ་བདེ་པོ་བཟོས་ཤོག་ད་འདུག་སེ་ག་ལ་དེབ་ཅིག་བཟོས་ཡོད། དེ་ནས་ད་ལྟ་ད་ལྟ་ང་ཚོ་ སུས་བྱས་སྐུ་ཉིད་ད་གའི་ལྟ་བདེ་པོ་ཞིག་བཟོས་བཞག་ཡོད། བོད་ཀྱི་ལོ་རྒྱུས་ཟེར་འདྲ་པོ་ཁ་ས་མི་རབས་གཅིག་མ་རེད་གཅིག་གཅིག་ལས་བྱེད་ཚོ་དེ་ཚོ་སྤྱིར་བཏང་གི་རིག་གནས་ཞེ་དྲག་མེད་པ་ཡིན་ན་ཁོ་ཚོའི་དེ་ཚོ་གོ་བ་ལེན་ཡ་མང་པོ་འདུག་ག་དེ་བཏང་རྒྱུ་མི་འདུག་ང་རའི་བསམ་ཚུལ་ཡིན་ད། སྟབས་བདེ་པོ་ཆེ། སྟབས་བདེ་པོ་ཆེ། གོ་བདེ་པོ་ཆེ། འོ་དེ་བཟོས་ད། ཨ་ནི་ང་ཚོ་མང་ཚོགས་མང་པོ་ཅིག་ལྟ་ཐུབ་ཀྱི་རེད་བ། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་སྐད་ཡིན་མིན་དང་སྐུ་སྐད་ཡིན་མིན་ཧ་གོ་གི་རེད་བ། བཀྲ་ཤིས་བདེ་ལེགས་ཡོང་ས་རེད་ཤག་རེད་ལ་ལོ་ལོ། ད་ཨ་ནི་ང་ཚོ་དེ་ནས་ཟིང་ཆ་གནང་དང་། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཀོན་ཀྲུ་མེ་སྒྱོགས་དེ་གའི་ཀོན་ཀྲུ་གནང་། དེ་ནས་མ་ལ་དེབ་ཉོ་མཁན་དེ་གའི་དེབ། རྒྱབ་ལོགས་དེ་ཉིད་ཀྱི་བརྩམས་ཆོས་དང་པོ་དེ་ག་འདི་སྐད་འཕྲིན་ཨ་ནི་སྐད་འཕྲིན་དང་འདི་ནང་ཤོག་ཨ་ལ། ཨ་ནི་ཚང་མ་ལོ་སེམས་ས་འདས་སེ་དམ་པ་ཁྱོད་ཀྱི་ཉིད་ལ་ཉེ་ཞོ་རང་རེ་རེ་ཉ་ལ་ཉ་དང་ཉ་ཉ་ཚོ་དེ་ལ་དེ་དག་གི་ཡོད་ཉེ་ཁོ་ར་ལྟ་བ་ལ་མ་འབད་བ་ཡོད་ཟེར་བའི་བར་དུ་ཡོང་ཡོད་ཉེ་ཡོད་གང་དུ་འཇོག་རོལ་ཡོད། རྒྱལ་དབང་དེ་ཉིད་དུ་ད་བསྟན་འཛིན་བཟང་འགྲོ་འགྲོ་གྱུར་ཅིག་འགྲོ་བ་ཅི་ཀྱང་མ་ལུས་པ་འདི་འཁོད་པར་ཤོག་ད་དེ་ཀྱེ་སྨོན་ལམ་དེ་འདྲ་རྒྱག་མ་འོ་དོ་ག་དོ་དགོང་སྙིང་སྐྱིད་པོ་ཉལ་ས་སྙིང་ཞོགས་ཀས་ཡར་ལངས་བྱས་ཨ་ནི་ཚོང་རྒྱག་མཁན་ཡིན་ན་ཚོང་ཡག་པོ་བྱུང་པ་ཤོག་ཨ་ནི་ལས་ཀ་བྱེད་ལས་ཀ་ཡག་པོ་བྱུང་པ་ཤོག་སྨོན་ལམ་རྒྱག་མ་ཤོག་རྒྱག་པ་སྟོང་པོ་དེ་འདྲའི་འདི་ག་ས་ཅིག་གི་དམྱལ་བ་དང་བར་དོ་དང་དེ་འདྲའི་དམྱལ་བ་བར་དོ་སུས་ཕྱིན་པ་རེད། སུ་ཅིག་བཤད་ཚུལ་ཐིང་ཡང་མ་ད་ཁ་ཁ་དེ་བ། ལགས་སོ། འོ་དེ་བཀྲ་ཤིས་བདེ་ལེགས། དེ་སང་ཞོགས་ཀས་ཡར་ལ་འོ་ད་ཕན་ཚང་མ་ལྷིང་འཇགས་བཅུག་གི་སང་ཉིན་ཞོགས་ཀས་ཡར་ལངས་བྱས་ཨ་ནི་སེམས་སྐྱིད་པོ། དགའ་པོ། ད་ནི་ལས་ཀ་ཡག་པོ་རག་ཤོག་ལ། དངུལ་མང་པོ་རག་ཤོག་དངུལ་ཡག་པོ་རག་པ་ཡིན་ན་གོ་བ་ཕྱིན་ནས་དྲ་པིན་དྲ་རྒྱ་བཙུགས་ཀྱི་རེད། དངུལ་ཡག་པོ་མ་རག་པ་ཡིན་ན་ཞན་པོ་ནང་བཙོག་གི་རེད། བཀྲ་ཤིས་བདེ་ལེགས་ཡ་ང་། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།